སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། འོ་ད་ང་ཚོ་མར་ཤེས་དྲིན་དྲན་མ་ཤེས་ན་ད་མར་ཤེས་བྱས་ནས། མར་ཤེས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་ཡས་ལ། འོ་རེད། ཨ་ལས་དང་འདི་ཞུ་དགོས་འདྲ། ད་ཡང་འདི་བྱང་ཆུབ་སེམས་སྒོམ་ཡས་དང་སྟོང་ཉིད་ལྟ་བ་སྒོམ་ཡས་ལ་ཁྱད་པར་གཅིག་གསུངས་པ་རེད། ད་ཅི་ཁྱད་པར་འདི་ཡིན་པ། སྟོང་ཉིད་ལྟ་བ་བློ་སྦྱོང་རྒྱ་ཆེན་པོ་ཞིག་བྱེད་དགོས་ཡོད་རེད། བློ་སྦྱོང་རྒྱ་ཆེན་པོ་མ་བྱས་ན་ཨ་ནི་སྟོང་ཉིད་སྒོམ་ཡས་ཁོ་རང་ཡོད་མ་རེད། ད་བློ་སྦྱོང་རྒྱ་ཆེན་པོ་ཞིག་བྱས་པ་ཡིན་ན་ཨ་ནི་སྟོང་པ་ཉིད་དངོས་གཞི་ག་ཚོད་རེད། ད་ག་ནས་ཉམས་མྱོང་སྐྱེས་པའི་དབང་དུ་བྱེད་ཀྱི་ཡིན་ན་སྟོང་པ་ཉིད་མགྱོགས་པོ་ཅིག་ད་རྟོགས་པ་ཟེར་ན་དེ་ག་རེ་ཟེར་ན་གང་ཆགས་མོ་མ་གཏོགས་ག་ནས་སྟོང་པ་ཉིད་གོ་བ་ཆགས་ཡ་དེ་མགྱོགས་པོ་ཆགས་ཀྱི་རེད། སྟོང་པ་ཉིད་ཉམས་མྱོང་འདྲ་བོ་ཞིག་སྐྱེ་ཡ་དེ་ད་རྟོགས་ཟེར་ཚད་ཐུབ་མི་འགྱུར་བ། ཉམས་མྱོང་འདྲ་བོ་མགྱོགས་པོ་སྐྱེ་གི་རེད་གསུངས་རེད། ད་བྱང་ཆུབ་སེམས་འདི་ཅིག་གོ་བ་ཆགས་ཡ་འདྲ་བོ་འདི་གོ་བ་ཆགས་པ་སོགས་རེད། འདི་བྱང་ཆུབ་སེམས་བློ་སྦྱོང་བྱས་ཏེ་ཞེ་དྲག་ཅིག་མ་བྱས་པ་ཡིན་ནའི་ད་བྱང་ཆུབ་སེམས་འདི་དགོང་དག་དེ་འདྲ་དེ་འདྲ་རེད་ཤག་བསམ་པ་རེད། ལམ་སང་གོ་བ་ཆགས་ཡིན་པ་ཞིག་ཉམས་མྱོང་སྐྱེ་ཡ་དེ་དཔེ་མི་སྲིད་འགོར་གི་རེད། འདི་ཁྱད་པར་གཅིག་བྱས། ད་ཡང་ཁྱད་པར་གཅིག་དེ་འདྲ་ཞིག་ཡོད་རེད། བྱང་ཆུབ་སེམས་འདི་ལ་བྱས་པའི་བྱང་ཆུབ་སེམས་སྒོམ་པའི་སྐབས་ལ་བྱང་ཆུབ་སེམས་འདི་གི་ད་ཉམས་མྱོང་བོགས་འདོན་བྱེད་ཡ་དང་། དེ་ཉམས་མྱོང་དེ་ལ་ང་རང་ཚོ་མི་ཚེའི་ནང་ལ་ཉམས་མྱོང་མང་པོ་ཡོད་རེད། མི་ཚེའི་ནང་ལ་བརྩེ་བའི་ཉམས་མྱོང་། འོ་བརྩེ་བའི་ཉམས་མྱོང་ཡོད་བསྡད་པ་དེ་ཚོ་འདི་ནས་ཡར་སྤུངས་ཐུབ་དགོས་ཡོད་རེད། བྱང་ཆུབ་སེམས་ད་སོ་སོའི་གང་ལྟར་ཡིན་གཅིག་མིན་གཅིག་ད་ལྟ་གཅིག་གི་སློབ་ཁྲིད་བྱས་ད་གང་ལྟར་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་ཟེར་ནས་སྐྱེས་བུ་དམ་པ་ཚོས་ད་སངས་རྒྱས་བཅོམ་ལྡན་མར་བཀའ་གནང་ཨ་རྗེས་ལ་ཀྱང་འདི་རྒྱ་གར་བོད་ཀྱི་མཁས་པ་ཚོས་ཨ་ནི་ཅིག་འགྲེལ་པ་བསྐྱོན་གནང་བ་འདི་གཞུང་ཤིང་འདི་རང་འཇགས་བཞག་དགོས་རེད་བ། གཞུང་ཤིང་འདི་རང་འཇགས་བཞག་གཞུང་ཤིང་འདི་རང་འཇགས་བཞག་ནས་འདི་ག་སྣོན་པ་རྒྱབ་ཡས་དང་སྣོན་པའི་རུ་རྒྱབ་བྱས་སོ་སོའི་ཉམས་མྱོང་ཐོག་ནས་དེབ་ཀློག་པ་དང་མིག་མཐོང་བ་དང་ཨ་ནི་དེ་ག་ནས་སོ་སོའི་ཉམས་མྱོང་བྱུང་བ་དང་དེ་ཆ་ཚང་འདི་ན་སྤུངས་དགོས་ཡོད་རེད། ད་ག་ཚོད་སྤུངས་ཐུབ་ཐུབ་སྤུངས་དགོས་ཡོད་རེད། ད་དེ་ནས་སྟོང་པ་ཉིད་ལྟ་བ་དེ་ལ་ཡང་ཞེ་པོ་ཅིག་འདི་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། དེ་སོ་སོའི་ཅིག་སུ་རེད། རང་བཟོ་རུ་ཞེ་པོ་ཅིག་ཡར་མར་འཁྱེར་ཡོང་ཡ་འགྲོ་དེ་འདྲ་ཞེ་དྲག་བྱེད་རྒྱུ་མེད་རེད་ཟེར་བ་སྟོང་པ་ཉིད་དེ་ལ། ག་ཚོད་སྟོང་པ་ཉིད་དེ་ང་རང་ཚོ་མི་ཚེའི་ནང་བྱས་པས་ན་སྟོང་པ་ཉིད་དེ་ཉམས་མྱོང་མེད་པ་ཡིན་ཙང་། སྟོང་པ་ཉིད་དེ་བས་དངོས་གནས་སྐྱེས་བུ་དམ་པ་ཚོས་བཀའ་གནང་བ་འདི་ད་ག་རང་ག་འགྲོ་བ་རེད། ཡང་ང་རང་ཚོ་རང་བཟོ་ཞེ་པོ་བྱས་དེ་ན་སྟོང་པ་ཉིད་འཁྱོག་འགྲོ་གི་ཡོད་རེད། ལམ་ཁ་དེ་གསར་པ་ཅིག་འགྲོ་གི་ཡོད་པ་ཡིན་ཙང་སྟོང་པ་ཉིད་འཁྱོག་འགྲོ་གི་ཡོད། སྟོང་པ་ཉིད་ཏག་ཏག་རེད་ཀྱི་ཡོད་མ་རེད། ད་དེ་ཅི། ད་སྟོང་པ་ཉིད་ལ་ཁྱོན་ནས་གཞུང་ཚད་ལྡན་གསུངས་བཞག་པ། ཨ་ནི་ཅིག་ངས་ཁ་སང་ཞུས་དེ་རེད། ཨ་ནི་སྟོང་པ་ཉིད་ཨོ་ཐེབས་ཀྱི་ད་དེ་རིང་སང་གནའ་སྔ་མོའི་བོད་ཀྱི་མཁས་པ་ཚོ་ཡིན་པ་ནི་ཏོག་ཙམ་མི་འདྲ་ཡོད་རེད། གནའ་སྔ་མོའི་བོད་ཀྱི་མཁས་པ་ཚོ་ཡིན་པ་ཡིན་ན་དངོས་གནས་སོ་སོ་གདེང་ཚོད་རེ་ག་ཆེན་སླེབས་ནས་ནི་བྱེད་འགྲིག་རེད་མ་གཏོགས། གདེང་ཚོད་ཡོད་ལ་མེད་ལ་ལ་མེད་ལམ་སང་ཁོ་རང་བལྟས་ཙམ་ཚོ་ཁོ་ལམ་སང་འགྲིག་མ་རེད་བ། ད་དེ་རིང་སང་ནང་ལོགས་ཤིག་ད་ད་ལྟ་བྱས་པས་ན། དེ་ག་ཟེར་དེ་གཙུག་ལག་སློབ་གཉེར་ཁང་ནང་ལ་PhD་དེ་བྱེད་པའི་སྐབས་ལ་ད་སློབ་ཕྲུག་ཚོས་ཡིན་གཅིག་མིན་གཅིག་བྲིས་དགོས་ཡོད་རེད་ད། བྲིས་དགོས་ཤིག་དང་བྲིས་དགོས་དེ་དཔེ་ཡག་པོ་རེད་ཤག་ཧ་ལས་པ་རེད་ཤག་ཨ་ནི་མཁས་པ་དཔེ་ཡང་རྩེར་སོན་པ་དེ་ཚོས་ད་མ་འོངས་པ་བྲིས་རེད་བ། ད་ང་ཚོ་དཀྱུས་མ་ཚོ་ལ་གོ་སྐབས་མེད་མཁན་འདྲ་ཆགས་རོགས་བྱས་བྱུང་བ་ཡང་། PhD་བྱེད་རོགས་བྱས་པ་ན་ཁོ་མཁས་པ་ཡང་རྩེ་ཡིན་ནའི་བྲིས་ཀྱི་རེད། ཡང་རྩེ་མ་ཡིན་ནའི་བྲིས་དགོས་ཀྱི་ཡོད་རེད་ད། བྲིས་ཀྱི་བྲིས་ཀྱི་དེ་ཡར་རྒྱས་འགྲོ་གི་འདུག་བ། ཁོ་མི་གཅིག་ཡར་རྒྱས་འགྲོ་གི་ཡོད་རེད། དཔེ་རྩ་ཆེན་པོ་རེད་བ། ད་རེད་དེ་ཡིན་ན་ཡང་འདིའི་དེབ་རིགས་འདི་ཨ་ནི་ཁྲོམ་ལ་ཞེ་པོ་ཞིག་མང་འགྲོ་བཞག་དུས་མི་དཀྱུས་མའི་དེབ་ཚད་ལྡན་དང་དེབ་ཚད་ལྡན་མ་ཡིན་པ་ཚོ་དབྱེ་བ་འབྱེད་མ་ཐུབ་ཡ་གི་འདི་ཉེན་ཁ་ཞིག་འདུག་བ། འོ་འདི་ཡང་གཟབ་གཟབ་ཞིག་གནང་དགོས་ཡོད་རེད། ལྷག་པར་དུ་སྟོང་པ་ཉིད་སྒང་ལ་བྱས་པ་ཡིན་ན། སྟོང་པ་ཉིད་སྒང་ལ་བྱས་པ་ཡིན་ན་ནི་དེབ་ཚད་ལྡན་ཞིག་དགོས་ཡོད་རེད་མ་གཏོགས། ཨ་ནི་དང་པོ་ཉིད་ནས་ང་རང་ཚོ་དུག་ལོག་ཚོས་བརྒྱབ་པའི་སྐབས་ལ་དུག་ལོག་ཚོས་ཉག་ཉོག་ཞིག་བརྒྱབ་བཞག་གི་ཡིན་ན། ད་དེ་ནོར་ཤག་ཨ་ཁ་ད་ང་ཚོས་གཞན་པ་ཞིག་རྒྱག་དགོས་འདུག་ཟེར་ན་ཉག་ཉོག་བརྒྱབ་ཚར། ད་ཁོ་སྟོན་དཔེ་ཁག་པོ་རེད་བ། ཨ་སོང་དང་པོ་ཉིད་ཚོས་བརྒྱབ་པའི་སྐབས་ལ་ཚོས་དེ་སྤུས་དག་པོ་ཞིག་རྒྱག་དགོས་ཡོད་རེད་ཟེར། ད་བྱང་ཆུབ་སེམས་ལ་ཡིན་པ་ཡིན་ན་ང་རང་ཚོས་ཕྱག་དེབ་ཀློག་ཡོང་དུས་མི་ཞིག་བྱང་ཆུབ་སེམས་སྐོར་བྲིས་ཡོད་པ་ཡིན་ན་ཀློག་ཡོང་དུས། ཁྱེད་རང་གི་ཕྱག་བྱང་ཆུབ་སེམས་ཕྱག་དང་གཞན་པ་ཞིག་པའི་ཚད་ལྡན་དེ་འདྲའི་རྒྱལ་སྲས་ཐོགས་མེད་བཟང་པོའི་ལྗགས་རྩོམ་དང་འདྲ་བ་དེ་འདྲ་དང་། ད་ཀུན་བཟང་བླ་མའི་ཞལ་ལུང་དང་དེ་འདྲ་མཇལ་ནས་ཨ་ནི་གཅིག་གཞན་པ་ཅིག་མཇལ་བའི་སྐབས་ལ་ད་འདི་ལྟ་བུ་ཁོ་ནས་རགས་པ་རགས་པ་ཁ་ཡོད་ཞིག་རེད་ཤག་བསམ་བློ་བསམ་དགོས་རེད། ད་སྟོང་ཉིད་ལྟ་བ་དེ་ཧ་གོ་མ་རེད། སྟོང་ཉིད་ལྟ་བ་ཚད་ལྡན་ཞེ་པོ་ཅིག་བྲིས་བཞག་པ་ཅིག་དང་མི་སྐྱེ་བོ་མགོ་མ་ཚོས་ཅིག་གིས་བྲིས་བཞག་པ་གཉིས་ང་རང་ཚོ་གིས་བལྟས་པ་ཡིན་ན་ཞེ་དྲག་ཞེ་དྲག་དབྱེ་བ་འབྱེད་མ་ཐུབ་ཡོད་ཤག་རེད། འོ་དེ་འདྲའི་སྐབས་ལ་ནི་ཉེན་ཁ་ཞེ་པོ་འདུག་བ། སོང་ཙང་ཅིག་ག་ཚོད་རེད། འདི་ད་སྟོང་པ་ཉིད་དེ་ལ་ང་ཚོ་རང་བཟོ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། གཞུང་ཕྱག་དཔེའི་ནང་དུ་གསུངས་བཞག་པ་དེ་གཞི་བཞག་གི་ཡོང་འདི་སྒོམ་ན་ཨ་ནི་ཅིག་སློབ་སྦྱོང་འདི་སོ་སོའི་གི་ག་ད་ཡིན་ཅིག་ག་ཚོད་རེད། སྒོམ་རྒྱག་ནང་ལ་འདང་གི་མི་འདུག་ན་ཨ་ནི་ཡང་ཐོས་པ་རྒྱ་ཆེ་རུ་བྱེད་དགོས། དེ་ཡང་ནི་དཔེ་ངས་སང་ཞུས་ཡིན་པ། ད་ཕྱག་དཔེ་མང་པོ་ཞུ་རྒྱུ་ཡོད་རེད་དེ། སློབ་དཔོན་ཟླ་བ་གྲགས་པའི་ཕྱག་དཔེ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་རེད། དབུ་མ་འཇུག་པ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་ཐབས་ཤེས་གནང་དགོས་རེད། དབུ་མ་འཇུག་པ་དེ། ད་འཇུག་པ་དེ་ཨ་ནི་གནང་གི་གནང་གི་ལ་ཨ་ནི་རྩ་བ་ཤེས་རབ། ག་ལ་རྩ་བ་ཤེས་རབ་ད་གཞུང་མང་པོ་ཆགས་ཀྱི་ཡོད་རེད། གཞུང་མང་པོ་ལ་གཞུང་ཨ་མ་འདྲ་ཆགས་ཀྱི་ཡོད་རེད། སྟོང་ཉིད་ལྟ་བའི་ཐོག་ལ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་དཀའ་འགྲེལ་ནང་བྱས་པ་ནི་དཀའ་འགྲེལ་མཆོག་ཏུ་གྱུར་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཆགས་ཀྱི་ཡོད་རེད། རྩ་བ་ཤེས་རབ་ད་ག་ན་ཡིན། གཙོ་བོ་དེ་དབུ་མ་འཇུག་པ་རྐང་བྱས། དབུ་མ་འཇུག་པ་ནི་ཨ་ནི་ཡ་གི་རྩ་བ་ཤེས་རབ་ཡར་འགྲོ་ཐུབ་པ་བྱེད་དགོས་ཡོད་རེད། ད་དེ་ལམ་སང་ཁོ་རང་རྩ་བ་ཤེས་རབ་བྱས་ན་གོ་ཁོ་རང་མ་རེད། ག་གོ་ཅིག་གོ་མ་རེད། ཧ་ལམ་ཧ་ལམ་ཅིག་གང་ཚོད་སེམས་ཤུགས་ཆག་ཡ་རེད་བརྗོད་རེད། ཟབ་དྲགས་ནས་ག་རེ་གསུང་དགོས་མིན་ཧ་གོ་གི་མ་རེད་པ། ད་དེ་ལས་དབུ་མ་འཇུག་པ་དེ་སློབ་སྦྱོང་བྱེད་པ་གལ་ཆེན་དགོས། ད་ཡིན་ནའི་དབུ་མ་འཇུག་ཀློག་མ་སོང་ད་ཧ་གོ་མ་རེད། ད་ཡིན་གཅིག་མིན་གཅིག་འགྲེལ་པ་འགྲེལ་རྒྱག་མཁན་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་ཞིག་འགྲེལ་བཤད་ཅིག་བརྒྱབ་ནས་ཨ་ནི་དབུ་མ་འཇུག་པ་གལ་ཆེན་རྐང་འགྲོ་འགྲོ་འོང་དུས་ཨ་ནི་ཡ་གི་དབུ་མ་རྩ་བ་ཤེས་རབ་ག་ལེ་ག་ལེ་བྱེད་དགོས་ཀྱི་ཡོད་རེད། འོ་འདི་ད་ངས་ཞུ་བ་འདི་ཡིན་ལ། ཅིག་ག་ཚོད་རེད། སྟོང་ཉིད་ལྟ་བ་འདི་ལ་རང་བཟོ་ཞེ་དྲག་བྱས་ཡོད་མ་རེད། ཅིག་འོ་ད་དེ་འདྲའི་མིན་འགྲོ་དེ་འདྲའི་མིན་འགྲོ་ལབ་ཡ་ཡོད་མ་རེད། ད་སྟོང་ཉིད་ལྟ་བ་ལྟར་བའི་གཞུང་ཚད་ལྡན་ནང་ལ་གསུངས་བཞག་པ་དེ་ཨ་ནི་སོ་སོའི་ཉམས་མྱོང་དང་སྦྱར་གྱི་སྦྱར་གྱི་སྦྱར་གྱི་འགྲོ་དགོས་རེད། ད་བྱང་ཆུབ་སེམས་དེ་ལ་ཨ་ནི་སོ་སོའི་རང་བཟོ་རང་མ་རེད་པ། ད་ག་ནི་སོ་སོའི་ཉམས་མྱོང་བྱུང་བ་དང་དེ་ཚང་མ་ཚུར་སྤུངས་བཞག་འགྲིག་གི་ཡོད་རེད། ད་ག་ཚོད་སྤུངས་སྤུངས་པ་ཡིན་ནའི་ཨ་ནི་བྱང་ཆུབ་སེམས་ཅིག་ག་ཚོད་རེད། ཉམས་མྱོང་ཚོར་བ་དེ་ཤུགས་ཆེ་བ་འདྲེན་ཡག་གི་དེ་འདྲའི་དགེ་མཚན་ཡོད་རེད་གསུངས་པ་རེད། ད་དེ་རིགས་པ་བཤད། ད་རྒྱུ་འབྲས་མན་ངག་བདུན་ནང་བཤད་དུས་སྔོན་འགྲོ་དེ་བཏང་སྙོམས་དགོས་འདི་རེད་སོང་། བཏང་སྙོམས་ཟེར་ནས་ད་བཏང་སྙོམས་རིགས་པ་བཤད། ད་དེ་ནས་མར་ཤེས་དྲིན་དྲན་དྲིན་གཟོ་བྱས་ནས་ད་དང་པོ་མར་ཤེས། ད་མར་ཤེས་དེར་བྱས་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་ད་ཅིག་ང་རང་ཚོ་ད་ཕྱོགས་རིས་མཛད་ཡོད་དུས་ཙམ་པར་མར་ཤེས་གསུངས་པ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་སྐབས་ལ་སེམས་ཅན་ཐམས་ཅད་རང་གི་ཕ་བྱས་པ་དང་མ་བྱས་པ་དང་བུ་བྱས་པ་དང་བུ་མོ་བྱས་པ་དང་སློབ་དཔོན་བྱས་པ་དང་དེ་འདྲ་བའི་ཐོག་ད་མཐའ་ཡས་པ་ཅིག་ཡོད་རེད་བཀའ་གནང་བ་རེད། དེ་སུ་ཡིན་ད་སོ་སོ་ལ་ཡང་ང་རང་ཚོ་མང་ཆེ་ལ་ད་མ་དེ་ཞེ་པོ་ཅིག་དྲིན་ཆེན་པོ་ཞིག་དང་དྲིན་མོ་ཆེན་པོ་ཡོད་པ་སོ་སོ་དངོས་སུ་ཧ་གོ་བསྡད་ཡ་ཅིག་མངོན་གསལ་དོད་པོ་ཡོད་པ་ཡིན་ཙང་འདི་ག་ནི་མར་ཤེས་ལབ་རེད་པ། དེ་མ་གཏོགས་ཡང་མི་འགའ་ཤས་ཡང་སོ་སོའི་ཕ་དེ་དྲིན་ཆེ་བ་དང་སོ་སོའི་ཕ་དེ་སེམས་ཐག་ཉེ་བ་དེ་འདྲ་ནས་ཕ་སྦྱར་རེད། ཡང་སོ་སོའི་ཕ་དང་མ་གཉིས་ཀ་ཡིན་པ་ཡིན་ན་ཡང་སྐབས་རེ་སྐབས་རེ་ཕ་ལ་སྦྱར་སྐབས་རེ་སྐབས་རེ་མ་ལ་སྦྱར་རེད། ཡང་སོ་སོའི་ཅོ་ཅོ་དེ་ཞེ་པོ་བཀའ་དྲིན་ཁ་ཤས་ཡིན་འདུག་པ། ཡང་ཅོ་ཅོ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ཁ་ཤས་ཨ་ཅག་བཀའ་དྲིན་ཁ་ཤས་རྨོ་མོ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་འདུག་པ། ཁ་ཤས་ང་རྨོ་མོ་གསོས་རེད་ཟེར་མཁན་དེ་ཡིན་འདུག་པ། དེ་ཚོ་ནི་རྨོ་མོ་དྲན་རོགས་དེ་འདྲ་དང་འོ་དེ་འདྲ་བྱས་ན་ད་ག་ནས་སོ་སོ་ལ་དྲིན་ཆེ་བ་སུ་འདྲ་བྱིན་པ་ཡིན་ནའི་འོ་དེ་འདྲ་ཅིག་སོ་སོའི་ཚེ་འདི་གི་ ད་ག་ནས་ཕ་དང་མ་དང་སྤུན་དང་ད་སྲིང་མོ་དང་ག་རེ་ཡིན་པ་ནས་འོ་དེ་འདྲ་ཅིག་དགོངས་པ་བཞེས། ད་དེ་ནས་ད་དེ་སོ་སོའི་ད་འདི་ཡོད་བསྡད་པར་བྱས། དེ་ནས་དགྲ་གཉེན་བར་མ་གསུམ། དགྲ་གཉེན་བར་མ་གསུམ་ད་ག་ནས་དགྲ་དང་བར་མར་སྦྱར་བ་ཡིན་ནའི། ད་སྐྱེ་བ་སྔོན་མ་ངས་ཚེ་འདི་གི་མ་འདི་གི་དྲིན་ཆེན་པོ་ཞེ་པོ་བྱས་པ་ནང་བཞིན་སྐྱེ་བ་སྔོན་མ་ངས་ད་ལྟ་དགྲ་འདི་སྐྱེ་བ་སྔོན་མ་ངས་མ་བྱས་མྱོང་རེད་པ། དེ་དྲིན་ཆེན་པོ་རེད་པ། ད་འདི་ཨ་ནི་ང་ཚོའི་བསམ་བློ་འདི་རེད་པ། ཚེ་འདི་ལ་བསྡད་མ་བསྡད་པ་བྱས། ཨ་ནི་སྐྱེ་བ་ཕྱི་མ་སྐབས་ཅིག་ལ་ངས་གཉེན་བྱེད་པའི་སྐབས། ངས་ཨ་མ་བྱེད་པའི་སྐབས། དགྲ་དེ་ངས་གཉེན་བྱེད་པའི་ངས་ཨ་མ་བྱེད་པའི་སྐབས་ལ། ཨ་ནི་དེའི་དུས་ཚོད་དེར་དེ་སྐྱེ་བ་དཔེར་ན་སྐྱེ་བ་10་སྔོན་ལ་ཡིན་པ་ན། སྐྱེ་བ་100་སྔོན་ལ་མ། སྐྱེ་བ་100་སྔོན་གྱི་དུས་ཚོད་ཅིག་ལ་འགྲོ་བའི་གི་བསམ་བློ་ཞིག་བཏང་། འགྲོ་ཞིག་ད་དེ་འདྲའི་ཞིག་སྐབས་ཤིག་དུས་ཚོད་བྱུང་བྱུང་བ་རེད། ད་དེ་ག་ངས་ཨ་མ་བྱས་པ་རེད། ད་དུས་དུས་ཨ་ནི་ཚོར་བ་ག་འདྲ་ཞིག་ཡོད་རེད། ད་འདི་ཨ་མ་དེ་གིས་བྱས་པ་ནང་བཞིན་ག་རེ་ནས་བློས་བཏང་ཐུབ་ཡ། སོ་སོའི་དུས་ཚོད་བློས་བཏང་། སོ་སོའི་དཔེ་ཁོ་ནི་ཅིག་ག་ཚོད་རེད། གཟུགས་པོ་འཕྲོད་བསྟེན་བློས་བཏང་གི་འདུག་ཨ་མ་དེ་ཚོས་དཔེ་ཧ་ལས་པ་རེད་པ། དཔེ་དེ་འདྲ་མོ་མཐོང་ཡོང་མཁན་དེ་ཅིག་ག་ཚོད་རེད། རྒྱ་གར་ནང་ལ་བྱས་པ་ཡིན་ན་དེ་ག་ཚོད་རེད། ཨ་ལས་བུ་མོ་དེ་དང་པོ་ག་རེ་སྨན་པའི་སློབ་སྦྱོང་བྱས། ཌོག་ཊར་བྱས། ཌོག་ཊར་སློབ་སྦྱོང་ལོ་དེ་དཀའ་ལས་བརྒྱབ་རེད། ད་ཡོད་པའི་སྐབས་ལ་དཔེ་ཁོ་རང་སློབ་སྦྱོང་རྩེ་གྲ་རྩེ་གྲ་དེ་འདྲ་བྱས་ན་སློབ་སྦྱོང་ཆ་ཚང་ཞིག་ཐོན། ཐོན་ཙང་ཌོག་ཊར་ཆ་ཚང་བྱས། ཐོན་ཚར་ནས་ཨ་ནི་དེ་སྤུ་གུ་སྐྱེས། ད་སྤུ་གུ་སྐྱེས་ནས་སྤུ་གུ་དུས་ཚོད་བཏང་ཐུབ་ཡོད་མ་རེད། སྤུ་གུ་དུས་ཚོད་བཏང་མ་ཐུབ་ན་ཌོག་ཊར་སྨན་པའི་ལས་ཀ་དེ་གཡུག་བཞག་ད། སྨན་པའི་ལས་ཀ་གཡུག་བཞག་ད་ལོ་དེ་ག་དཀའ་ལས་རྒྱག་ད་སོ་སོའི་མི་ཚེ་བློས་བཏང་གི་ཡོད་རེད། དོན་དག་ཐོག་ཏུ་སྤུ་གུའི་དོན་དག་ལ། སྤུ་གུ་སུ་རེད། ང་རང་ཚོ་རེད་རེད་པ། ང་ཚོ་རེ་རེ་རེད་པ། ད་ང་ཚོ་རེ་རེ་རེད་པ། སོ་སོའི་ཕ་མ་དེ་ཁོ་སོ་སོ་ལ་ག་ནས་ལྟ་རྟོག་བྱས་མེད་པ་ཞིག་ལྷག་བྱས་དེ་བྱས་པ་ཡིན་ན། མོ་རང་གི་ལས་ཀ་དང་ཁ་རིང་བློས་ལས་ཀ་ཤུལ་ལས་ཀྱི་དེ་ཐེ་ཚོམ་མེད་པ་ཞིག་བྱེད་ཀྱི་འདུག་པ། འོ་དེ་མི་ཚེ་དེ་ཚོ་ཡར་དྲན་ནས་ད་དུས་ཚོད་ག་ན་ཡིན་དུས་སྔོན་མ་ཅིག་བྱས་རོགས། སྔོན་མ་སྔོན་མ་དེ་མ་བྱས་པ་བྱས། སྔོན་མ་རེད། སྔོན་མ་དུས་ཚོད་ཕར་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། བསམ་བློའི་ངོས་ནས་སྔོན་མ་དུས་ཚོད་འགྲོ་ཐུབ་པ་བྱས། སྔོན་མ་དུས་ཚོད་དེ་འདྲ་བྱུང་བ་རེད་པ། དུས་ཚོད་དེ་སྐབས་ལ་ནི་འདི་ངའི་ཨ་མ་རེད་པ། ངའི་ཨ་མ་དེ་གིས་ད་ང་དུས་ཚོད་ང་དཀའ་ངལ་ན་བའི་སྐབས་དུ་ག་རེ་བྱེད། ལམ་སང་པང་ལ་ཅིག་འཐམ་འགྲོ་རེད། གྲོད་ཁོག་ལྟོགས་པ་ལམ་སང་ཅིག་སྤྲད་ཡོང་བ་ལ་ཅིག་སང་སྤྲད་ཡོང་གི་རེད། ཨ་ནི་དངོས་སུ་ག་རེ་བྱས་སོང་ཟེར་གད་མོ་ཤོར་ནས་འདི་བྱེད་ཀྱི་རེད། དཔེ་སེམས་གསོ་བཏང་གི་རེད། འོ་དེ་འདྲ་བྱས་ནས་འདི་དེ་ཚོ་དྲན་ཐུབ་བྱེད་རོགས། དེ་འདྲ་བྱས་ན་རྒྱ་ཆེ་རུ་ཆེ་རུ་ཆེ་རུ། དགྲ། བར་མ། བར་མ་ཡིན་པས་ནི་ད་ལྟ་ད་བར་མ་རེད་དེ། ད་ལྟ་བར་མ་ནི་ད་ཁོ་ལ་ཡག་པོ་བྱུང་ནའི་ཡག་པོ་རེད། སྡུག་ཅག་བྱུང་ནའི་ད་ག་ནས་དེ་ཞེ་དྲག་ཁྱད་མི་འདུག་ཟེར། ཡལ་བར་དོར་བ་ཟེར་དེ་ཡོང་གི་རེད་པ། ད་དེ་ཡང་བར་མ་དེ་སྐྱེ་བ་སྔོན་མ་ཡང་སོ་སོའི་ཨ་མ་བྱས་ཡོང་བ་རེད། ཡང་ཨ་མ་བྱུང་བ་ག་ཚོད་བྱས་བྱུང་བཀའ་དྲིན་ཆེན་པོ་ཞིག་རེད། དཔེར་ན་སྲོག་ཆགས་དེ་ཚོ་བལྟས་པ་ཡིན་ནའི། ཤིང་ནགས་ཀྱི་ལ་གཅན་གཟན་དེ་ཚོ་ལ་བུ་ཨ་མའི་བློས་བཏང་བ་དེ་ཞེ་པོ་ཅིག་རེད་འདུག་ངོ་མ་ད་དེ་རིང་སང་དེ་ལས་སླ་པོ་ལྟ་ཡ་འདུག་ངོ་མ་དེ་ཁ་དེ་འདྲ་ཞིག་ལབ་གི་འདུག་དེ་ད་དེ་ཁ་ཚིག་རྐྱང་ཟེར་བ་ད་རྐྱང་རྟ་ཁྲ་དེ་ཤིང་ནགས་ཀྱི་ཛེབ་ར། ད་དེ་ཨ་མ་དེ་གལ་ཏེ་མོ་རང་གཅིག་པོ་དེ་ཁ་ཚོ་གཟིག་དང་དམ་སྲི་དང་དེ་འདྲའི་མཉམ་དུ་འཕྲད་སོང་ན་ལམ་སང་ཁོ་རང་མགོ་ཐག་ཤུགས་ཡོད་ས་རེད་པ། ད་ཤི་ཡས་རང་བཞིན་བློས་བཏང་ནས། ད་བློས་བཏང་གི་ཡོད་རེད། ད་མོ་རང་མཉམ་དུ་སྤུ་གུ་དེ་ཡོད་ན། སྤུ་གུ་མོ་ཆུང་ཆུང་དེ་ཡོད་ན་ད་མོས་བེད་ཁོ་རང་ནས་ཅིག་མཐའ་ལ་མ་ཐུག་བར་དུ་བེད་ཁོ་རང་ནས་འཛིང་གི་འདུག་བ། བེད་ཁོ་རང་ཅིག་དམ་སྲི་མཉམ་འཛིང་གི་འདུག་ཐོབ་ཡས་ཡོད་མ་རེད། ཡོད་མ་རེད་དེ། ཡིན་ན་ཡང་མོ་བེད་བློ་ཁོག་ཞེ་པོ་ཅིག་ཡོད་རེད། སྤུ་གུ་སྐྱབས་པའི་དོན་དག་ད་ང་ད་སྲོག་འགྲོ་ནས་འགྲོ། སྤུ་གུ་དེ་ང་བེད་ཁོ་རང་ནས་ཅིག་ག་ས་དམ་སྲི་ཁ་ལ་འགྲིག་མེད་ཟེར་ནས་བེད་ཁོ་འཛིང་གི་འདུག་བ། ད་བེད་ཁོ་རང་ག་བ་ཐུག་ནས་བེད་ཁོ་རང་འཛིང་གི་ཡོད་རེད། ད་དེ་སྤུ་གུ་དོན་དག་བརྩེ་བ་དེ་རེད། འོ་དེ་འདྲ་བསམ་བློ་བཏང་བ་ན་ང་རང་ཚོ་འདི་ག་ཚོད་ག་ཚོད་བྱས་ཚར་རེད། སོ་སོའི་ཨ་མའི་དོན་སོ་སོའི་དོན་བློས་བཏང་སྲོག་བློས་བཏང་ག་ཚོད་ག་ཚོད་བྱུང་ཡོད་རེད། འོ་དེ་འདྲ་ཞིག་ད་དེ་ཚོ་ཚེ་འདི་ལ་ང་རང་ཚོ་ཡང་ཅིག་ཕ་མ་དང་བུ་གུའི་བར་དུ་འབྲེལ་བ་དེ་ཏོག་ཙམ་ཅིག་རྙོག་དྲ་བྱུང་གི་འདུག་བ། ད་དེ་ལོ་ཡར་སླེབས་ནས་རྙོག་དྲ་བྱུང་ན་ད་ངས་འདི་ལབ་གི་ཡོད། ད་རྙོག་དྲ་དེ་སྤུ་གུའི་རྙོག་དྲ་རེད་ཟེར་གི་ཡོད། ད་ཕ་མ་ཁོ་རང་ཆུང་ཅིག་ག་ཚོད་རེད། ཅིག་ཕ་མ་ཁོ་རང་ཆུང་ཆུང་སྐབས་ལ་ནི་སྤུ་གུ་ཅིག་སོ་སོ་ལ་བརྩེ་བ་མ་རག་པ་དེ་འདྲ་དང་དེ་འདྲའི་དཀའ་ངལ་འཕྲད་བྱས་ནི། སོ་སོའི་སྤུ་གུ་སྐྱེས་པ་སྤུ་གུ་ལ་བརྩེ་བ་བྱེད་མ་ཤེས་མཁན་དེ་འདྲ་ཡོང་ཡང་འགའ་ཤས་སེམས་གསོ་མ་ཟིན་པ་དེ་འདྲ་ཡོང་དོན་ཡོང་གི་རེད་པ། ཕ་མ་ཁོ་རང་དེ་སེམས་གསོ་མ་སེམས་རང་བཞིན་ལ་མ་གནས་པ་དང་སེམས་གསོ་མ་སོང་རུང་དེ་འདྲ་དེ་འདྲའི་ཞིག་སྨྱོ་ཆུ་ཕོ་ཆུ་ཞིག་འདི་ལ་ནི་སྤུ་གུ་ལ་བརྩེ་བ་ག་བ་བྱེད་འདུག་རེད། ཨ་ནི་སྤུ་གུས་ཕ་མ་ལ་མ་དགའ་བྱས་དང་དེ་ད་སྤུ་གུའི་ཁག་མི་འདུག་བ། ཕ་མ་ཁག་མི་འདུག་བ། ད་དེ་འདྲའི་མ་ཡིན་པ་བྱས་ཨ་ནི་སྤུ་གུ་བས་ཁོ་རང་ནས་ཅིག་ལོ་ཡར་སླེབས་ནས་ཨ་ལས་ལོ་ལྔ་དྲུག་བདུན་བརྒྱད་དགུ་བཅུ་ད་པ་ད་ཕ་མ་ལ་ལྟོས་ས་ཆེན་པོ་རེད། ཕ་མའི་བརྩེ་བ་ཞིག་ཡོད་རེད། དེ་ནས་སྤུ་གུ་ཡར་ལོ་14 15 16་སླེབས་དུས་ ཕྲུ་གུ་ཁོ་རང་གི་འདོད་པ་དེ་ལུས་པོ་དེ་ཅིག་ག་ཚོད་རེད་ཅིག་ད་ག་ནས་ཆེན་པོ་ཆེན་པོ་རུ་ཞིག་ཆགས། སོ་སོ་ལུས་པོའི་ཤུགས་ཀྱི་ཆ་ནས་ག་རེ་ནས་བྱེད་ཐུབ་མཁན་རུ་ཆགས་བསམ། ཀླད་པ་དང་སྟོང་པ་རེད་བ། ཕྲུ་གུ་ཆུང་ཆུང་རེད་བ། ལུས་པོ་དེ་ད་ཡོད་ད་ནི་ང་ག་རེ་ཅིག་བྱེད་ཐུབ་ཡོད་བསམ། ཨ་ནི་ཕ་མས་ད་ཁྱེད་རང་སྐྱབས་ཀྱི་ཡོད་རེད་བ། དེ་བྱེད་ཀྱི་ཡོད་མ་འདི་འདི་བྱེད་ཀྱི་ཡོད་མ་འདི་འགྲོ་རྒྱུ་ཡོད་མ་རེད། ད་ནི་དཔེ་ཁོ་བུ་སྟོང་ནས་ཨ་ནི་ཕ་མ་མ་དགའ་བྱས་དེ་འདྲ་དེང་སང་མང་པོ་ཡོང་གི་འདུག་བ། ཕྱོགས་ག་བ་ག་ས་ལ་ཡོང་བསྡད་འདུག་དེ་འདྲ་ཡིན་པ་ཡིན་ཙང་ད་འདི་ང་ཚོ་ལོ་ཡར་སོང་གནས་ཚུལ་ལོགས་ཀ་རེད། དེ་རེད་མ་གཏོགས་གཞན་ཕ་མའི་གི་བརྩེ་བ་ཞིག་དང་ཧ་ལས་པ་རེད་འདུག་བ། མར་ཤེས་བྱས་ད་འདི་མར་ཤེས་སྐབས་ལ་ཡིན་པ་ཡིན་ན་གཉིས་བསམ་བཏང་དགོས་རེད། སེམས་ཅན་ཐམས་ཅད་རང་རང་མ་བྱས་ཡོང་བ་ཤ་སྟག་རེད་ཟེར་ཅིག་བྱས། ད་ཡང་མ་ཡི་འདོད་པ་དེ་མི་འདུག་ན་ཨ་ནི་ཕ། ཨ་ནི་སོ་སོ་གི་མིང་པོ། སྲིང་མོ། དེ་བུ་ག་ཚོད་ཕུ་ནུ་ཟེར་འདྲ་བ་དེ་རེད། ད་སོ་སོ་གི་དགེ་རྒན་དང་ག་རེ་ཡིན་པ་ནས་ག་ནི་སོ་སོ་ལ་ཡང་བྱམས་སྐྱོང་བྱེད་མཁན་ཅིག་བྱམས་སྐྱོང་གཏིང་གི་དངོས་གནས་རང་ད་དུང་བྱམས་སྐྱོང་བྱེད་བསྡད་མཁན། འོ་དེ་འདྲས་ད་དེ་ཚོའི་རིགས་ཨ་ནི་ཅིག་ག་ཚོད་རེད། ད་སེམས་ཅན་ཐམས་ཅད་ཀྱི་སོ་སོ་བྱེད་ཡོང་བ་ཤ་སྟག་རེད་ཟེར་གཅིག་བྱས། གཉིས་པ་དེ་ལ་ནི་དེ་ཡང་བ་ཁོ་རང་ནི་བྱས་པ་ཙམ་དུ་མ་ཚད་པའི་ལན་སེམས་ཅན་རེ་རེ་གིས་ཀྱང་སོ་སོའི་མ་ལན་པ་དུ་མ་བྱས་པ་རེད་ཟེར་གཉིས། སེམས་ཅན་རེ་རེ་གིས་ཀྱང་སོ་སོའི་མ་ད་མ་ཕ་བུ་བུ་མོ་གྲངས་ལས་འདས་པ་བྱས་རེད། སེམས་ཅན་ཐམས་ཅད་ཀྱིས་བྱས་པ་དེ་གཅིག་བྱས། སེམས་ཅན་རེ་རེ་གིས་ཀྱང་དེ་མ་བྱས་པ་མ་དང་ཕ་ལ་སོགས་པ་བྱས་པ་དེ་གྲངས་ལས་འདས་པ་ཅིག་བྱས་པ་རེད་ཟེར་གཉིས་དགོངས་པ་བཞེས་དགོས་འདུག་བ། འོ་དེ་འདྲའི་ཅིག་ཨ་ནི་དགོངས་པ་དེ་ཅིག་དགོངས་པ་དེ་བྱས་བྱས་དགའ་རོགས་བྱས་ནས་ཨ་ནི་སེམས་ཅན་ག་རེ་ཅིག་མཐོང་པ་ཡིན་ནའི་འོ་ཅིག་སེམས་ནང་ག་སྔོན་མ་གི་དེ་ད་ངོ་མ་ཤེས་པའི་ཁོ་ད་ག་རེ་བྱས་ཁོ་ད་འབྲེལ་བ་གང་ཡང་མི་འདུག་བ་ཟེར་རོ། དེ་འདྲའི་གི་སྔོན་མ་རྩིས་མེད་བཏང་སྟེ་བསམ་བློ་དེ་ཤུགས་ཆུང་རུ་ཆུང་རུ་འགྲོ། སེམས་ཅན་སུ་ཡིན་ནའི་དངོས་གནས་སོ་སོའི་ཨ་མ་བྱེད་མྱོང་བ་རོ་སྙིང་རྗེ་བསམ་པ་རོ་ཅིག་འོ་དེ་འདྲ་ག་ལེ་གར་ཤུགས་ཆེ་རུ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 ་ད་གོམས་ནས་ཡོང་ཡ་རེད་བ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡ་དེ། གོམས་ནས་ཡོང་ཡ་ཡོང་དགོས་ཡོད་རེད། གོམས་དགོས་ཀྱི་ཡོད་རེད། འོ་འདི་བྱས་མར་ཤེས་བྱས་ད་འདི་འདྲ་བ་བྱས། ད་གཉིས་པ་དེ་ལ་དྲིན་དྲན་བྱས་ནས། ད་དེ་ནས་མ་བྱེད་རེས་ཀྱི་ད་ལྷག་པར་དུ་ངས་ཐེངས་ཞུ་ཡ་དེ་རེད། སོ་སོ་བཀའ་དྲིན་ཆེན་པོ་ཡིན་དེ་ག་ནས་བྱས་ནས་ཡིན་གཅིག་མ་གཅིག་པོ་དུ་མ་རེད་བ། མ་དང་ཕ་དང་བུ་དང་བུ་མོ་དང་སྤུན་དང་རྨོ་མོ་དང་སྤོ་བོ་དང་ག་རེ་ཡིན་པ་ཡིན་ནའི་དེ་དྲན་པ་དང་མ་བྱེད་རེས་ཀྱི་སོ་སོ་ལ་ཞེ་པོ་ཅིག་གི་དྲིན་བསྐྱངས་པ་དེ། དེ་ཚོ་ད་དེ་གལ་ཆེ་འདི་ནང་རྒྱུན་ལྡན་མན་ངག་བདུན་ནང་གལ་ཆེ་ཤོས་འདི་ཆགས་ཀྱི་ཡོད་རེད། དྲིན་དྲན་འདི་ཆགས་ཀྱི་ཡོད་རེད། དྲིན་དྲན་འདི་ཤུགས་སླེབས་པ་ཡིན་ན། དྲིན་དྲན་འདི་ཤུགས་ཞེ་པོ་ཅིག་སླེབས་པ་ཡིན་ན་དེ་བས་འོག་མ་དུ་ཡུར་དཀྲུག་གི་ཡོད་རེད། དྲིན་དྲན་འདི་དྲིན་ཡག་པོ་དྲན་ཐུབ་ཡ་དེ། དྲིན་དྲན་ཐུབ་དུས་ཨ་ནི་བས་ཁོ་རང་དེ་ཨ་མའི་གི་བརྩེ་བ་དང་དེ་འདྲའི་དྲན་ཡོང་དུས་བས་སེམས་ནས་མིག་ཆུ་ཤོར་བ་རེད་དེ་འདྲས། འོ་དེ་རིགས་གཅིག་གི་ངར་དུ་ཐོན་ནས་ཨ་ནི། ཚེ་འདི་གི་མ་གཅིག་པོ་མ་རེད། སྐྱེ་བ་ཕྱི་མའི་ཨ་མ་དེ་གིས་དེ་འདྲ་བྱས་ཡོད་རེད་བ་ཟེར་ནས། འོ་དེ་འདྲ་བྱས་ཡོད་དུས་ཙམ་པ་ཨ་ནི་ད་ཁོ་རང་སྐྱེ་བ་ཕྱི་མའི་སྐྱེ་བ་སྔོན་མའི་ཨ་མ་དེ་ལས་དེ་འདྲ་སྐྱེ་བ་སྔོན་མའི་སྔ་མ་ཨ་མ་དེ་ལས་དེ་འདྲ་ད་དེ་ད་ལྟ་འདུག་བསམ་དུས་སུ་སུ་ཡིན་པ་ནས་སྐྱེ་བ་སྔོན་མ་ཨ་མ་བྱས་ཡོད་རེད། ཨ་མ་བྱས་པའི་སྐབས་ལ་ང་དེ་ག་བཀའ་དྲིན་བསྐྱངས་ཡོད་རེད་བ། ངས་དོན་དག་སྲོག་བློས་བཏང་གི་ཡོད་རེད་བསམ་པ་རེད་ཅིག་དེ་ག་ཅིག་གི་ཤུགས་སླེབས་ན་ནི་རང་ཤུགས་ཀྱིས་སེམས་ཅན་ལ་མི་བརྩེ་བ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ད་ག་ན་ཡིན་ཅིག་ཤུགས་སྒང་ལ་སྣུམ་ཐིགས་བརྒྱབ་པ་ནང་བཞིན་བྱས་ནས། ཤུགས་སྒང་ལ་སྣུམ་ཐིགས་བརྒྱབ་པ་ཡིན་ན་སྣུམ་དེ་ཁྲམ་འགྲོ་ར་ག་ལེ། འོ་དེ་ནང་བཞིན་བྱུང་ང་ཚོ་གི་སེམས་འདི་བློ་རྒྱ་ཆེ་རུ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 ་འགྲོ་ཡ་ཆེ་འོ་ཆགས་འགྲོ་གི་ཡོད་ར། དྲིན་དྲན་འདི་ད་དྲིན་དྲན་འདི་ལ་ནི་དཔེ་དེ་འདུག་བ། ང་ཚོ་དྲིན་དྲན་འདི་ལ་སྐབས་རེ་ད་དེ་རིང་སང་ཕྱོགས་གཅིག་ལ་ཆོས་འདིར་བཞག་ང་རང་ཚོའི་དེ་ལག་ཐོག་ཁ་པར་ཞིག་འདུག་བ། ལག་ཐོག་ཁ་པར་དེ་བེད་སྤྱོད་བཏང་ཤེས་ན་ད་ཞེ་ཡག་པོ་འདུག་བ། དངོས་གནས་དེ་ཕ་མས་ཀྱི་ཕྲུ་གུ་ལ་བཀའ་དྲིན་བྱས་པ་དེ་ཚོ་དེའི་ནང་ལོགས་ལ་ཡག་པོ་ཞེ་པོ་ཐོན་གྱི་འདུག་བ། ལག་ཐོག་བེད་སྤྱོད་བཏང་མ་ཤེས་ན་སོ་སོ་འཕྲོ་བརླག་བཏང་གི་ཡོད་རེད། བེད་སྤྱོད་བཏང་ཤེས་ན་ཆུ་ཧ་འདི་དཔེ་ཆ་ནང་ཡོད་མར་ཤེས་དྲིན་དྲན་ཚང་མ་ཕ་གི་ནང་ལས་རོགས་སྐྱོན་ཡིན་འདུག་བ། འོ་དེ་འདྲ་བྱས་ནས་ད་དཔེར་ན་འདི་ག་ཚོད་རེད་ཅིག་དེ་འདྲ་ཞིག་འདུག་ག་ཚོད་རེད། ཨ་མ་ཅིག་འདུག་ཕྲུ་གུ་དེ་དཔེ་ད་ཕྲུ་གུ་མ་ཆགས་མ་ཆགས་དཔེ་ཆ་བདུན་ཕྲག་གཅིག་གཉིས་འདྲ་བོ་ཡིན་ས་རེད། བདུན་ཕྲག་གཅིག་གཉིས་ཀྱི་ཕྲུ་གུ་མ་ཆགས་ཞིག་འདུག་བ། ཨ་ནི་ཨ་མ་དེ་འདུག་ཟེར་ནས་ཨ་ནི་ཨ་མ་དེ་གི་ཕྲུ་གུ་དེར་སྐད་ཆ་བཤད་ཀྱི་འདུག་བ། ཨ་མ་གཅིག་རེད་བ་ད། མང་གཅིག་ཤི་གི་རེད་ད། ཕྲུ་གུ་ལ་སྐད་ཆ་བཤད་པ་རེད། དེ་སྐད་ཆ་བཤད་ཕྲུ་གུ་གོ་གི་ཡོད་མ་རེད་ད། ཕྲུ་གུ་གོ་མ་ད། ཕྲུ་གུ་དེ་ལ་ག་རེ་ཟེར་ན་སྐད་ཆ་བཤད་ན་གོ་ཡག་གི་ནུས་པ་དེ་ཡོད་རེད་བ། ནུས་པ་དེ་ཡོད་ད་ནུས་པ་སད་ཡོད་མ་རེད་བ། ཨ་ནི་ཨ་མ་དེ་སྐད་ཆ་བཤད་གི་འདུག་བ། སྐད་ཆ་བཤད་ནས་ཨ་ནི་I love you ལབ་གི་འདུག་བ། ང་ཁྱེད་ལ་དགའ་གི་འདུག་ལབ་གི་འདུག་བ། ཕྲུ་གུ་དེ་གིས་ག་རེ་ལབ་གི་ན་ཧ་གོ་བ་མ་རེད་ད། ག་རེ་ཨ་ནི་ག་རེ་ཞིག་རྣམ་འགྱུར་དེ་གི་ཐོག་ནས་ཕྲུ་གུ་དེ་ལ་ག་རེ་ནུས་པ་དེ་ཡོད་རེད་བ། རྣམ་འགྱུར་གསལ་འགྲོ་གི་ཟེར་བ། གསལ་ཟེར་ཨ་ནི་ཨ་མ་དེ་ཅིག་ལ་ཕྲུ་གུ་དེ་ཅིག་ལག་ཞིག་ད་ཁོས། ད་ཁོ་ག་འདྲ་ཡིན་དགའ་གི་འདུག་ཟེར་གི་ཡོད་རེད་ད། ཁོ་དགའ་གི་འདུག་ཟེར་གི་ཡོད་རེད། ཁོ་ཚོར་སྐྱིད་པོ་སླེབས་ཀྱི་ཡོད་རེད་བ། ཁོ་གཟུགས་པོའི་འབྱུང་བའི་འགྲོ་སྟངས་འགྲོ་ག་རེ་ཡིན་ན་ཨ་ནི་ཨ་མ་དེ། ཨ་ནི་ཨ་མ་དེ་ཕྲུ་གུ་དེ་སྐད་ཆ་བཤད་བཤད་མིག་ཆུ་བཏང་གི་འདུག་ཨ་མ་དེ། བརྩེ་བ་དེ་ཞེ་པོ་ཅིག་རེད་བ། དེ་ནས་བསམ་བློ་བཏང་པ་ཡིན་ན། དཔེ་རེད་འདུག་བ། འོ་དེ་འདྲ་བྱས་ན་ད་དེ་ཚོ་འདི་རེད་ཤག་ང་ཚོ་དེ་དེ་ཚོ་དངོས་གནས་ཅིག་ཚོར་བ་ཞིག་སྐྱེ་རོགས་བྱས་ན། ད་ ག་ན་ང་རང་ཚོ་འདི་ཚོར་བ་མྱོང་ནི་མྱོང་བསྡད་ཡོད་རེད། ཚོར་བ་མྱོང་བསྡད་རེད། མྱོང་བསྡད་པ་དེ་ཡང་ད་ཅི་ག་ཚོད་རེད། འདི་གི་བག་ཆགས་ར་བ་འདི་བག་ཆགས་ར་འདི་ང་ཚོ་མ་སོ་ད་ག་ལེ་ག་ལེ་གཟུགས་པོ་དེ་ཡང་འཚར་ལོངས་རེད་ཟེར། གཟུགས་པོ་རྒན་པོ་རེད་ཤག་ཨ་ནི་དེ་ནས་མི་སྡེ་ནང་ནས་ཅིག་ཚུད་དེ་ནས་སོ་སོ་རང་མགོ་ཐོན་པོ་རེད་ཤག་བྱས་ནས་ཕ་མ་ལ་ལྟོས་ས་དེ་ཆུང་རུ་ཆུང་ཆུང་འགྲོ་གི་ཡོད་རེད་བ། ལྟོས་ས་ཆུང་རུ་ཆུང་ཆུང་འགྲོ་ད་ནི་བརྩེ་བ་དེ། བརྩེ་བ་མེད་པ་མ་རེད། བརྩེ་བ་ཡོད་རེད་དེ། ཡིན་ན་ཡང་སྔོན་མ་ཡིན་ན་ཕ་མས་ག་རེ་ལབ་ལམ་སང་ཁོ་ལ་ཁ་ནས་ཉན་ཆོག་ཆོག་ད་དེ་ནས་ཡ་སོ་སོས་ཨ་ནི་ག་རེ་ཞེ་དྲག་ཁ་ནས་ཉན་མི་ཉན་ཏག་ཏག་མེད་དེ། ཨ་ནི་ག་རེ་ཁ་ལོ་ཁ་ལེ་ལོ་ཡ་འགྲོ་དེ་འདྲས་རེད། ཁ་ལེ་ལོ་མོ་བ་དེ་འདྲས་ཁ་ལེ་ལོ་ཡ་སྐབས་ནས་ཡང་ཕ་མ་ཡི་ག་སེམས་ཅན་ནི་རེད་བ། དེ་ཚོའི་སྐད་ཆ་བ་དང་ཚང་མ་སྐད་ཆ་བཤད་པ་ཚང་མ་ལ་དོན་དག་ཡོད་པ་དང་མ་རེད་བ། དོན་དག་མེད་མཁན་དེ་འདྲ་ཡོང་སྲིད། ནོར་འཁྲུལ་ཡོང་སྲིད་རེད། དེ་འདྲ་ཡོད་པ་ཡིན་ན་ཨ་ནི་ཅིག་ཁ་ལན་ལོག་ཡ་རོགས་དེ། སྔོན་མ་ཆུང་ཆུང་ན་ཁ་ལན་ལོག་མ་རེད་བ། ད་ཁ་ལན་ལོག་ཡ་རོགས་དེ་རོགས་དེ་འདྲའི་ཅིག་བྱས་ཡོང་དུས་ཙམ་པ་ལ་ཨ་ནི་འདི་གི་བརྩེ་བ་འདི་བརྩེ་བ་འདི་མ་སྔོན་མ་ཁྱེད་རང་གི་ཕ་མ་ལ་བརྩེ་བ་ཤུགས་ཆེ་སླེབས་ཡོང་དུས་བརྩེ་བ་འདི་མ་ག་ལེ་བྱས་ནས་ག་ཚོད་རེད་མི་མངོན་པ་བྱས་ནས་བརྩེ་བ་འདི་མ་ས་ཡི་ནང་ག་ལེ་ག་ལེ་འཛུལ་འགྲོ་ནས་མ་འཛུལ་འགྲོ། ཡང་ང་ཚོ་སྒོམ་པ་ཡིན་ན་སྔོན་མའི་བརྩེ་བའི་བག་ཆགས་ཤུགས་ཆེན་པོ་ཞུགས་ཡོད་པ་ཡིན་ཙང་ཧ་ལམ་ལོ་ཡར་ལོ་བརྩེ་བ་མེད་པ་འདྲ་པོ་ཆགས་ཀྱི་འདུག་བ། བརྩེ་བ་མེད་པ་འདྲ་པོ་ཆགས་ཀྱི་འདུག་འོ་འདི་བྱས་ན་ནི་སྒོམ་པ་ཡིན་ན་འོ་མ་དེ་འདྲའི་རེད་བ། དེ་འདྲ་རེད་སྒོམ་མེད་ན་ནི་ཡང་བརྩེ་བའི་གི་བག་ཆགས་དེ་ས་འོག་ནས་ཡར་ཐོན་ཡོང་ནས་གཏེར་ཡར་ཐོན་པ་རེད་ཞིག་ཐོན་བྱས་ནི་བརྩེ་བ་ཤུགས་ཆེ་བ་ནི་མིག་ཆུ་ཤོར་བ་འདྲ་པོ་དེ་འདྲའི་དང་དེ་འདྲ་ཞིག་འདུག་བ། སྔོན་མ་ད་ལྟ་ཨ་མི་རི་ཀའི་བུ་མོ་ཅིག་ཡོད་རེད། དེ་2004་ལོ་རེད། 2004་དུ་ལོག་ཟེར་འགྲོ་བ་རེད། 21། 26་ར། རོ། ལོ་21 ལོ་26་འདུག་བ། ད་ལོ་20་སྔོན་ལ་རེད། ལོ་20་སྔོན་ལ་སྐྱེ་རྒྱུ་རོ་དེ། དེ་སྐྱེ་རྒྱུ་རོ་ལོ་10་ལ། བྱས་ཙང་སྐྱེ་རྒྱུ་རོ། བྱས་ནས་འོ་དེ་འདྲ་བྱས་བྱས། ང་ཚོ་ད་བྱས་ནས་འོ་དེ་དུས་ཨ་ནི་དེ་ངས་ཁ་སང་ཞུས་དེ་རེད། ཨ་མི་རི་ཀའི་སློབ་ཕྲུག་ཚོ་ཕ་གི་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་སློབ་ཚན་བསླབ་ཡས་དེ། སློབ་ཚན་བསླབ་པའི་སྐབས་ལ་ད་སློབ་ཚན་ཟླ་བ་གསུམ་རེད། སེ་མེ་སི་ཊར་གཅིག་རེད་བ། སློབ་ཚན་གཅིག་དེ་སློབ་དུས་གཅིག་ཆ་ཚང་གཅིག་བསླབ་ཚར་ནས་ཨ་ནི་ཁོ་རང་སོ་སོའི་གཅིག་ག་ཚོད་རེད། ཕྱི་ལོགས་ཉམས་མྱོང་གི་དེ་འདྲའི་ད་ག་ཉམས་མྱོང་ཞིག་ཏུ་གུང་སེང་ཡིན་པས་སུ་ཉམས་མྱོང་བསགས་ཡ་རེད་མིན་དེ་ཅིག་ཉི་མ་10་སྟོང་པར་བྱས་རེད། དེ་ནས་ཚུར་རྡ་རམ་ས་ལ་ཚུར་སླེབས། ཨ་ནི་ཅིག་མཇུག་སྒྲིལ་བ་རེད་དེ་ཨ་ནི་ཐོན་འགྲོ་ཡ་རེད། ད་དེ་ནས་ད་སློབ་ཚན་ཚང་མ་ཚར་ནས་ཁོ་ཕྲུ་གུ་ཚང་མ་ལ་རབ་དང་རིམ་པ་བྱས་ནས་རིམ་པས་རིམ་པས་སོ་སོ་ད་ག་དུས་ཡོང་ནའི་འགྲིག་གི་རེད་བ། ཡོང་གི་ཡོང་དུ་བཀུག་ཡོད་མ་རེད། ངའི་རྩར་སླེབས་ནས་ད་ང་ཚོ་ཅིག་ཟླ་བ་གསུམ་རིང་ལ་ངོ་ཤེས་པར་ཆགས་པ་ཡིན་ཙང་ཨ་ནི་ཐུག་པ་སླེབས་འདུག་ཨ་ནི་ཐུག་པ་སླེབས་ད་ང་ཚོ་ཐོན་འགྲོ་གི་ཡོད་ཟེར་གྱི་འདུག་བདུན་ཕྲག་གཅིག་ཐོན་འགྲོ་ཡིན། ཨ་ནི་ཐོན་འགྲོ་ཡིན་ཟེར་བ་འདུག་ཨ་ནི་དེ་ནས་བུ་ཞིག་སླེབས་སོང་། འདི་གས་ད་ང་ཚོ་དེ་འདྲ་དེ་འདྲ་འགྲོ་ཡིན། ད་ང་ཚོ་སློབ་ཚན་ཚར་བར་འགྲོ་ཡ་རེད། ཨ་དེ་ནས་བུ་མོ་ཅིག་ཡོད་རེད། མོ་བེད་ཁོ་རང་ནས་ཉི་མ་གསུམ་སྔོན་ལ་འགྲོ་གི་རེད་ཟེར་གྱི་འདུག་ཨ་ལས་ལ་ཡིན་ག་རེ་ང་ཟེར་ན་ཡིན། ཉི་མ་གསུམ་སྔོན་འགྲོ་ཡ་དེ་མོ་ཨ་མ་ལགས་ན་གི་ཡོད་རེད་ཟེར་གྱི་འདུག་ཨ་མ་ལགས་ན་གི་ཡོད་རེད། ཡིན་ནའི་ཨ་མ་ལགས་དང་ཁོ་གཉིས་འཆམ་གྱི་ཡོད་མ་རེད་ཟེར་གྱི་འདུག་ད་ང་སྐད་ཆ་དེ་སྐད་ཆ་སླེབས་ས་རེད། དེ་ནས་སང་ཉིན་དེ་ལ་བུ་མོ་དེ་སླེབས་སོང་། བུ་མོ་སླེབས་བྱས་ནི་ང་ཚོ་ད་ཕར་ལོག་འགྲོ་ཡ་ཡིན། ང་ཉི་མ་གསུམ་བཞི་སྔོན་ལ་འགྲོ་གི་ཡིན་ཟེར་གྱི་འདུག་ང་འགྲོ་ཡ་ཡིན་ལབ་ཀྱི་འདུག་ཨ་ནི་འོ་རེད་ལབ་ཡིན། ཨ་ནི་ངས་དེ་ཧ་གོ་སོང་འདུག་ད་བྱས་མེད། འོ་རེད་ལབ་ཡིན། ཨ་ནི་ང་ཨ་མ་ལགས་ནད་པ་རེད་ཟེར། ཨ་ལས་ལབ་ཡིན། ད་ནི་ང་འགྲོ་སྙིང་འདོད་ཀྱི་མི་འདུག་ཟེར་གྱི་འདུག་འགྲོ་སྙིང་འདོད་ཀྱི་མི་འདུག་ཟེར་གྱི་འདུག་ག་རེ་ཡིན་ན་ཟེར་ལབ་ཡིན། ཨ་མ་ལགས་ང་གཉིས་འཆམ་གྱི་མེད་ཟེར་གྱི་འདུག་ག་རེ་བྱས་ནས་འཆམ་གྱི་ཡོད་མ་རེད་ཟེར་ལབ་ཡིན། ག་རེ་བྱས་ནས་འཆམ་གྱི་ཡོད་མ་རེད་ཟེར་ལབ་ཡིན། ཨ་མ་ལགས་ང་གཉིས་འཆམ་གྱི་མེད་ཟེར། ད་ནི་ངས་ལབ་ཡིན། ཁྱེད་རང་ཨ་མ་ལགས་ངས་ངོ་ཤེས་མེད་ལབ་ཡིན། ཁྱེད་རང་ཨ་མ་ལགས་ངོ་ཤེས་མེད། ཁྱེད་རང་ངོ་ཤེས་ཀྱི་ཡོད་ཟེར་ཡིན། མོ་དུས་ལོ་20་ཟིན་གྱི་རེད། 19 20་ཟིན་གྱི་རེད། ཁྱེད་རང་ངོ་ཤེས་ཀྱི་ཡོད། ཁྱེད་རང་ཨ་མ་ལགས་ངས་ངོ་ཤེས་མེད། ཡིན་ནའི་ངས་ཐུག་བལྟས་པ་ན་ཁྱེད་རང་ད་ལྟ་ཨ་མ་ལགས་ཉིད་ཁྱེད་རང་འཆམ་གྱི་མེད་ཟེར་གྱི་འདུག་ཨ། ཁྱེད་རང་འདུག་བལྟས་ཡོང་དུས་ཨ་མས་ཁྱེད་རང་ལ་བྱེད་དགོས་ཚང་མ་བྱས་ཚར་བཞག་ཟེར་ཡིན། ད་ཁྱེད་རང་ལས་ཀ་བྱེད་ཨ་མ་ཨ་མས་ཁྱེད་རང་ལ་དེ་རོགས་པ་བྱེད་དགོས་ཡ་དང་བརྩེ་བ་སྤྲད་དགོས་ད་ཆ་ཚང་སྤྲད་ཚར་བཞག་ཁྱེད་རང་ལྟ་ཡོང་དུས་ངས་ཧ་གོ་འདུག་ཁྱེད་རང་ཕ་མ་སློབ་ད་ཅིག་དར་མ། དེ་ནས་སློབ་སྦྱོང་ཡག་པོ་གཟུགས་པོ་ཐང་ཐང་དེ་འདྲ་རུ་ཆགས་ད་ཨ་མའི་བཀའ་དྲིན་རེད་བ་ཟེར་ན་ཡིན། ཨ་མའི་བཀའ་དྲིན་ཨ་མའི་གིས་ཁྱེད་རང་གསོས་ད་དེ་དེ་ཆགས་རེད། དེ་བས་ཁོ་རང་ཨ་མས་བྱེད་དགོས་ཆགས་ཚར། ད་ཁྱེད་རང་ཨ་མ་ལ་ཕར་བྱེད་དགོས་དུས་ཚོད་རེད་བ། ཨ་མ་ད་ན་དེ་ཡོད་རེད་བ། ཁྱེད་རང་ཨ་མ་ལ་ཕར་བྱེད་དུས་ཚོད་རེད་བ། ད་ཨ་མ་དེ་ཁྱེད་རང་འཆམ་པོ་འདི་ཁྱེད་རང་ནོར་འཁྲུལ་རེད་ཟེར་ངས། ཨ་མ་བྱང་ཆུབ་སེམས་སྦྱངས་ཡོད་མ་རེད། ཁྱེད་རང་བྱང་ཆུབ་སེམས་སྦྱངས་ཚར་རེད་བ། ཟླ་བ་གསུམ་ནང་ལོགས་སེམས་དཔེ་ཡག་པོ་སྦྱངས་ཡོད་རེད། བྱང་ཆུབ་སེམས་སྟོང་ཉིད་ང་ཚོ་ཉི་མ་10་ནང་ལོགས་ལས་འོ་སོ་སྦྱོང་གི་འདུག་བ། ཁོ་ཚོ་ཟླ་བ་གསུམ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཟླ་བ་གསུམ་དཔེ་ཡག་པོ་སྦྱང་གི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ད་ཁྱེད་རང་བྱང་ཆུབ་སེམས་སྦྱངས་ཚར་རེད། མར་ཤེས་དྲིན་དྲན་ཚང་མ་སྦྱངས་ཚར་རེད། ཨ་མ་བྱང་ཆུབ་སེམས་ཁོ་རང་ཨ་མཆོག་གོ་མྱོང་ཡོད་མ་རེད། ད་ད་དུང་སྦྱང་གི་ཡོད་ན་ཁྱེད་རང་ནོར་འཁྲུལ་རེད་ཟེར་གྱི་བྱང་ཆུབ་སེམས་ཤེས་འདི་གའི་མེད་ཅིག་ཨ་མའི་རྩ་ནས་ཁེ་བཟང་ཚང་མ་རག་ཚར་ཤག་ད་ཨ་མ་ལ་ཕར་ཞབས་ཏོག་སྒྲུབ་པའི་དུས་ཚོད་སླེབས་དུས་ཁྱེད་རང་ཞབས་ཏོག་སྒྲུབ་ཐུབ་མི་འདུག་སྦྱང་མི་འདུག་ལབ་འདུག་ཁྱེད་རང་ནོར་འཁྲུལ་རེད་ཟེར་ཡིན། ད་ཁྱེད་རང་དེ་འདྲ་བྱས་ཟེར་ཡིན། ཁྱེད་རང་བསམ་བློ་ཡག་པོ་བཏང་དང་། ད་ལྟ་ཁྱེད་རང་ལོ་20་རེད་པ། ད་ལོ་5་སྔོན་ལ་ཡར་འགྲོ་དང་ལོ་15་རེད་པ། ལོ་15་ད་དུང་སྔོན་ལ་ལོ་5་སྔོན་འགྲོ་ལོ་10་རེད་པ། ལོ་10་སྐབས་དུས་ཁྱེད་རང་ཨ་མས་ཁྱེད་རང་ག་རེ་བྱས་ཡོད་རེད་ཟེར་ལབ་ཡིན། ཁྱེད་རང་ཐོག་ནས་མིག་ལོག་ལྟ་ཞིག་བྱེད་ཀྱི་མ་རེད་པ། ཁྱེད་རང་དཔེ་ཁྱེད་རང་བསམ་བློ་བཏང་ཁྱེད་རང་དྲན་པ་བྱས། ལོ་10། 9། 8། 7། 6། 5། དེ་སྐབས་དུ་ཨ་མས་ག་ཚོད་སྐྱོང་ཡོད་རེད་ཁྱེད་རང་། ཁྱེད་རང་གི་དོན་དག་ཨོ་ད་ངའི་བུ་མོ་སློབ་གྲྭ་གྲོལ་བ་རེད་ན་ཨ་མ་ཕ་གི་ལས་ཀ་ཡོང་གི་འདུག་བ། ཨ་མ་ང་ད་དེ་རིང་ང་གླིང་ག་འགྲོ་གི་ཡོད། ང་འཆམ་འཆམ་ཡིན། ངའི་བུ་མོ་སློབ་གྲྭ་ལྟད་མོ་རང་མར་ཅིག་སླེབས་རེད་ལབ་གི་མི་འདུག་བ། ཁྱེད་རང་ལས་ཀ་ཡོང་གི་འདུག་བ། མོ་རང་མི་ཚེ་ད་ཧ་ལམ་མོ་རང་གི་མི་ཚེ་པ་ཏིག་ཏིག་ཏིག་ཧ་ལམ་ཁྱེད་རང་བཟོས་ཡིན་པའི་བཟོ་འདྲ་ཞིག་དེ་འདྲ་ཞིག་ནས་མོས་ཨ་མའི་མི་ཚེ་དེ་འདྲ་ཞིག་སྐྱེལ་སོང་བ། ད་ད་ལྟ་ཁྱེད་རང་ཆེན་པོ་ཆགས་ད་ཨ་མ་ལ་ཕར་ཞབས་ཏོག་སྒྲུབ། ཨ་མ་ངུ་འདུག་ངུ་སོང་། ངུ་ནས་ཨ་ནི་དེ་ལབ་སོང་། ད་ང་རང་འཁྲུལ་སོང་ཟེར། དེ་ངའི་ནོར་འཁྲུལ་རེད་ཤག་ཟེར་འདུག་ཨ་མའི་བཀའ་དྲིན་ནི་མ་དྲན་ད། ཨ་མས་ང་ལ་བྱེད་པ་ཆ་ཚང་བྱས། ད་ངས་ཕར་བྱེད་པ་དེ་ལྷག་བསྡད་ཤག་དེ་བྱས་མི་འདུག་ངའི་ནོར་འཁྲུལ་རེད་ཤག་ཟེར་འདུག་ད་ཡིན་ནའི་ངས་ཨ་མ་ལབ་ཡིན་ན་ཨ་མས་ཀྱི་ཡིད་ཆེས་བྱེད་ཀྱི་མ་རེད། ཨ་མས་ང་ལ་ཆ་བཞག་གི་མ་རེད། ཨ་མས་ང་ལ་དེ་ག་ཚོད་རེད་ངོས་ལེན་བྱེད་ཀྱི་མ་རེད་ཟེར་གྱི་འདུག་ངས་འདི་ལབ་ཡིན། ད་ཁྱེད་རང་ད་སེམས་བསྒྱུར་ན་འགྲིག་ས་རེད་ཟེར་ཡིན། ཁྱེད་རང་སེམས་བསྒྱུར་ན་འགྲིག་ས་རེད། ཁྱེད་རང་གིས་ཀྱི་ཨ་མའི་བཀའ་དྲིན་དྲན། འོ་ད་དངོས་གནས་འགྱོད་པ་སྐྱེས་དེ་བཞིན་འགྲིག་ས་རེད། ད་ཁྱེད་རང་ཡིན་གཅིག་མིན་ཉི་མ་གཉིས་གསུམ་སྔོན་ལ་འགྲོ་དགོས་མ་རེད་ཟེར་ཡིན། ཉི་མ་གཉིས་གསུམ་སྔོན་ལ་འགྲོ་དགོས་མ་རེད། ཁྱེད་རང་སྔོན་ལ་འགྲོ་ཡ་ཚོ་ཁྱེད་རང་ཅིག་ཨི་མེལ་ཞིག་བཏང་ཤོག་ཟེར་ཡིན། ཨ་མ་ལ་ཨི་མེལ་ཞིག་བཏང་ཤོག་ཨ་མ་ལ་ཨི་མེལ་བཏང་པ་ཨི་མེལ་ནང་ལོགས་ལ་འདི་ཅེས་མ་བྲིས། ཨ་མ་ང་གཉིས་རྒྱག་རེས་ཤོར་བ་ར་འཆམ་གྱི་མེད་པ་དེ་འདྲ་ཅེས་ལབ་དགོས་མ་རེད། ཨ་མ་ཁྱེད་རང་གི་ཆུང་ཆུང་སྐབས་ནས་ང་ད་ལྟ་བར་དུ་ཨ་མ་ཁྱེད་རང་གིས་གསོས་པའི་གི་བཀའ་དྲིན་འདི་བར་དུ་གཞལ་མཐའ་མེད་པ་རེད་ཤག་འགྲན་དུ་མེད་པ་རེད་ཤག་དེ་འདྲའི་ང་ལ་བཀའ་དྲིན་ཆེན་པོ་ཞིག་འཁྱོངས་ཤག་ད་ང་ད་ལྟ་ཆེན་པོ་ཆགས་ཡོད་རེད། འདི་ཨ་མ་ཁྱེད་རང་གི་བཀའ་དྲིན་རེད། ད་ངས་ཨ་མ་ཁྱེད་རང་ཕར་དྲིན་ལན་འཇལ་ལྷག་བསྡད་ཤག་ཨ་ནི་བལ་ཁོ་རང་ངས་དེ་ཨ་མ་ཁྱེད་རང་གི་བཀའ་དྲིན་དྲན་པ་དེ་ང་དྲན་གྱི་འདུག་ཨ་མ་ཁྱེད་རང་ང་དགའ་གི་འདུག་ཨ་མ་ཁྱེད་རང་གིས་ང་ལ་བཀའ་དྲིན་བསྐྱངས་པ་ཐུགས་རྗེ་ཆེ། ད་ང་ཕར་སླེབས་ནས་ཨ་མ་ཁྱེད་རང་ཞབས་ཏོག་སྒྲུབ་ཀྱི་ཡིན་ཟེར་ནས་ཡི་གེ་འདི་བྲིས་པ་ཁ་ནང་མཐུན་དང་མ་མཐུན་སྐད་ཆ་བཤད་རྒྱུ་ཡོད་མ་རེད། ཡི་གེ་འདི་བྲིས་མོས་ཡི་གེ་བྲིས་ཉི་མ་གསུམ་འགོར་ཟེར་གྱི་འདུག་ཡི་གེ་གཅིག་བྲིས་ཉི་མ་གསུམ་འགོར་ཟེར་གྱི་འདུག་བྲིས་བཏང་འདུག་བཏང་ནས་ད་རིང་བཏང་ན་སང་ཉིན་ད་ག་རང་ཡིན་ལ་སླེབས་འདུག་ངས་ཟེར་རྒྱ་སླེབས་ཡོང་འདུག་སེམས་དགའ་པོ་ཞེ་པོ་ཞིག་སླེབས་ཡོང་འདུག་དེ་ད་ཅིག་སྔོན་ལ་སླེབས་དུས་ད་དཔེ་ཁོ་སེམས་ཅིག་དེ་དེ་ཤོད་ད་ཨ་མ་དེ་ཐུག་གི་རེད། ཡང་རྒྱག་རེས་ཤོར་གི་རེད་ལ་ནོ་དེ་འདྲ་རེད་བ། ད་ད་ལན་སླེབས་སེམས་དགའ་པོ་ཞེ་པོ་ཞིག་སླེབས་ཡོང་འདུག་ཨ་ནི་དགེ་བཤེས་ལགས་ད་དཔེ་ཁོ་དཔེ་ཡག་པོ་བྱུང་སོང་། ག་རེ་བྱུང་སོང་ལ་ཡིན། ཨ་མས་ཡིག་ལན་སླེབས་སོང་ཟེར། ཡིན་ན་ག་འཕྲོད་ལན་ད་ཨ་མས་ངོས་ལེན་བྱེད་ཀྱི་འདུག་ཟེར། ང་ངོས་ལེན་བྱེད་ཀྱི་འདུག་ཟེར། དེ་རེད་བ་ཟེར། ཁྱེད་རང་གདོང་པ་བསྟན་ཡོང་དུས་ཨ་མ་ངོས་ལེན་བྱེད་ཀྱི་མ་རེད་ཟེར། ཁྱེད་རང་སྐད་ཆ་ཡག་པོ་ཤོད་ནས་ཁྱེད་ཨ་མ་མཐོང་ཡོང་དུས་ནས་ཨ་མ་ཁྱེད་རང་མཐོང་ཡོང་དུས་ནས་ཨ་མ་བུ་ལྡོག་འགྲོ་རེད། ཨ་མ་བུ་ལྡོག་ཚུལ་ཁྱེད་རང་གིས་ཧ་གོ་རེད། ཁྱེད་རང་བུ་ལྡོག་འགྲོ་རེད། ཁྱེད་རང་གཏིང་དེ་ལ་བརྩེ་བ་རེ་སླེབས་ཚར་ནས་ཡང་བརྩེ་བ་དེ་མར་ནུབ་འགྲོ་རེད། ཡི་གེ་བཏང་སོང་ན་ཡི་གེ་དེ་ཨ་མས་ཧ་གོ་རེད་ཟེར། ཡི་གེ་དེ་ཁྱེད་རང་གདོང་པ་མ་རེད་བ་ཟེར། ཡི་གེ་ད་ཡིན་མོད་ཡང་རྙོག་དྲ་ཆེ་རེད། ད་ག་རེ་བྱེད་ཟེར་ཏེ་ཨ་ལབ་གི་རེད། ཀློག་ཡོང་དུས་ཀློག་ཆ་ཚང་ཀློག་དགོས་རེད་བ། ཡི་གེ་ནི་ཡག་པོ་བྲིས་ཡོད་རེད་བ། ཡག་པོ་བྲིས་སོང་ད་བུ་མོ་དེ་འགྱུར་ཤག་ལ་ནི་ཡི་གེ་དེ་གི་ཁ་བཏགས་བཏང་ཐུབ་རེད། ཁྱེད་རང་སྐད་ཆ་མ་བཤད་གོང་ནས་གདོང་པ་མཐོང་གི་རེད། གདོང་པ་མཐོང་ནས་ཨ་མ་སྣང་བ་འགྲོ་གི་མ་རེད། ཨ་མ་སྣང་བ་མ་འགྲོ་དུས་ཁྱེད་རང་ཧ་གོ་གི་རེད། ཁྱེད་རང་སྣང་བ་འགྲོ་གི་མ་རེད། སྐད་ཆ་ཡག་པོ་ཞིག་བཤད་འོ་ཁྲོད་སྐད་ཆ་ཡག་པོ་དེ་བས་སྐད་ཆ་སྡུག་ག་ཞིག་ཐོན་འགྲོ་གི་རེད། ཡང་རྒྱག་རེས་ཤོར་གི་རེད། ཨི་མེལ་དེ་ཡག་པོ་བྲིས་ས་ནི་ཡག་པོ་རང་ཐོན་གི་རེད་མི་འདུག་ཐོན་གི་མ་རེད་བ། འོ་དེ་ཆོས་དུས་ད་ཡི་གེ་ཡག་པོ་ཞིག་སླེབས་སོང་ས། ད་མོ་ཕར་འགྲོ་རེད། མོ་ཕར་ད་དགོངས་པ་བཞེས་བསམ་བློ་ཡག་པོ་ཞིག་བཏང་ད། མོ་ཕར་མར་ཤེས་དྲིན་དྲན་ཟེར་ཨ་མའི་དྲིན་འདི་དྲན་ཡོང་དུས་བསམ་སེམས་སྐྱིད་པོ་ཡོད་པའི་རྟགས་མཚན་འདི་ལ། ད་རྒྱ་གར་རྡ་རམ་ས་ལ་ནས་ལྡི་ལི་ལ་མར་ཐོན། ལྡི་ལི་ནས་གནམ་ཐང་འགྲོ། གནམ་ཐང་ནས་ཨ་ནི་གནམ་གྲུའི་ནང་ཕྱིན་ནས་མོ་རང་ནང་དེ་ནས་སྐད་ཅིག་སྐད་ཅིག་སྐད་ཅིག་ཕྱིན་ད་ཨ་མ་ཐུག་ཡོད་འདོད་པ་ཡོད་རེད་ད། ཨ་མ་ཐུག་ཡོད་འདོད་པ་ཡོད་རེད། ཨ་མ་ཐུག་ན་དགའ་བ་ལ་བསམ་ད་ད་ལན་ངས་ཨ་མ་ཐུག་ནས་ངས་ཨ་མ་ལ་ཞབས་ཕྱི་ཞུས་བསམ་པ་རེད། དེའི་ཚོར་བ་དེ་གི་ཐོག་ག་ཚོད་སྐྱིད་པོ་ཡོད་རེད་ད། ད་ཨ་མ་ཕ་གི་ད་བུ་མོ་སླེབས་ཀྱི་ཡོད་ལ་སྒུག་བསྡད་ཡོད་རེད་ད། ག་འདྲ་ཡག་པོ་འདུག་ད་མོས་ད་ཁོ་རང་ནི་ད་ཉི་མ་རེ་རེ་ནས་ད་ཁོ་རང་ཨ་མ་དེ་ག་ཚོད་བསྡད་ན་ཟླ་བ་ཁ་ཤས་ཤིག་བསྡད་ན་དགོངས་པ་རྫོགས་འདུག་བ། ཀེན་སར་ནད་པ་རེད་ད་ཨ་མ་ལགས། ད་ཟླ་བ་ཁ་ཤས་ཤིག་བསྡད་པའི་རིང་ལ་ཨ་མ་དེ་དཔེ་སེམས་སྐྱིད་པོ་ཡོད་རེད་ད། ད་ཞོགས་ཀས་གཉིད་སད་པ་དང་བུ་མོ་ཐུག་བསྡད་པ་ཡོད་རེད། བུ་མོ་གཉིད་སད་པ་དང་ཨ་མ་ཐུག་བསྡད་པ་ཡོད་རེད། ད་ལམ་སང་གཉིད་སད་པ་དང་ཨ་མ་ལ་ཨ་ས་ནི་ཅི་ཨ་མའི་གི་བུ་མོ་དཔེ་སེམས་སྐྱིད་པོ་ཡོད་རེད། ད་ཉལ་དུས་སེམས་ལ་སྐྱིད་པོ། ཡར་ལངས་དུས་སྐྱིད་པོ། ཨོ་དེ་འདྲ་བྱས་ན་ནི་ཐ་མ་དེ་དགོངས་པ་རྫོགས་དང་ཨ་མ་དེ་དགོངས་པ་རྫོགས། ད་ག་ཚོད་ཡག་པོ་བྱུང་ཡོད་རེད། ད་སྐད་ཅིག་སྐད་ཅིག་སྐད་ཅིག་མོ་རང་བུ་མོ་རང་སྐྱིད་པོ་ཨ་མ་སྐྱིད་པོ། ཨ་མོ་གི་རྗེས་ལ་ང་ཚོས་དེ་ག་ཚོད་རེད་ད། ཟླ་བ་གསུམ་གྱི་སློབ་ཚན་ཚུགས་ཚར་ནས་ཨ་ནི་མཇུག་དེ་ལ་སོ་སོ་གི་རྩོམ་ཅིག་བྲིས་དགོས་རེད། རྩོམ་ཅིག་བྲིས་དགོས་རེད། ཨ་ནི་མོ་གི་རྩོམ་འདི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བ་ལེའུ་དང་པོ་དེ་གི་འགྲེལ་པ་ཞིག་བྲིས་རེད་མོས། དེ་འགྲེལ་པ་དེ་བྲིས་ཚར་ནས་ང་ལ་ཅིག་འདྲ་བཤུས་ཤིག་བསྐུར་སོང་། འདྲ་བཤུས་བསྐུར་བྱས་དེ་མ་ཞིག་ཀློག་པས་དེ་གང་ལྟར་ཕྱི་རྒྱལ་དེ་ཚོ་ཡིན་ན་དེབ་དེ་གི་གང་ལྟར་བསྔོ་བ་ཞིག་བྲིས་འདུག་བ། ཌེ་ཌི་ཀེ་ཤན་ཞིག་བྲིས་འདུག་བ། དེབ་དེ་ཨ་ནི་ངས་ཅིའི་ཕྱིར་བསྔོ་བ་ཡིན་ཟེར་ཏེ་དེ་བསྔོ་བ་དེ་མོའི་ཨ་མ་ལ་བྲིས་ཤག་དེབ་དེ་ངའི་དེ་རྩོམ་འདི་ངའི་ཨ་མ་ལ་བསྔོ་བ་ཡིན་ཟེར་ཨ་མ་ལ་བྲིས་ཤག་ད་ཨ་མ་ལ་རྩོམ་དེ་ག་བསྔོ་སྟངས་དེ་དཔེ་སྙིང་རྗེ་མོ་བྲིས་ཤག་འདི་ནང་ག་རེ་ཨ་མ་དགོངས་པ་རྫོགས་ཤག་ད་དེ་ཀློག་འདི་ངས་ཧ་གོ་འདུག་ཨ་མ་དགོངས་པ་རྫོགས་པ་ཧ་གོ་འདུག་འདི་ལ་མོས་འདི་བྲིས་ཤག་མི་ཚེ་འདིའི་ནང་ལ་དེ་ཨ་མ་ལ་སྐད་ཆ་ཞིག་ཡོད་ན་ཞིག་བྲིས་ཤག་ད་མི་ཚེ་འདིའི་ནང་ལ་བད་ཁོ་རང་ད་ང་ལ་ཨ་མ་ངའི་ཨ་མ་བད་ཁྱེད་རང་ངའི་ཨ་མ་བྱས་ནས་འདུག་བྱས་ནས་ང་ལ་བྱུང་བ་རེད། ད་འདི་ང་མི་ཚེའི་ནང་ནས་ད་བད་དོན་འབྲས་ཆེ་ཤོས་དེ་འདི་ཡིན། ད་ངས་བད་ང་ལ་ཁྱེད་རང་ངའི་ཨ་མ་རེད་དེ་ང་ལ་ཁྱེད་རང་བད་ག་རེ་ཟེར་རེད་ངའི་ཨ་མ་རེད། དེ་ལས་བད་ཁོ་རང་ནས་ང་ཅིག་དགོས་པ་ཆེ་བ་ཞིག་མི་འདུག་དགོས་པ་ཆེ་ཤོས་འདི་ཡིན། དེ་ངས་དོན་དག་ཆེ་ཤོས་ང་དཔེ་བསོད་ནམས་ཆེན་པོ་ཡིན། ཁྱེད་རང་ངའི་ཨ་མ་བད་ཆགས་ཡ་དེ་དཔེ་བསོད་ནམས་ཆེན་པོ་ཡིན། ཨ་ནི་བཀའ་དྲིན་ཆེན་པོ་ཞུ་གི་ཡིན། ངས་བཀའ་དྲིན་དུས་དང་པོ་ཚན་བརྗེད་ཀྱི་མེད། ཨ་ནི་དེ་ནས་སངས་རྒྱས་ས་ལ་མོས་སངས་རྒྱས་ས་ལ་ད་མོ་ནང་ཆོས་སློབ་སྦྱོང་བྱས་ཚར་བ། སངས་རྒྱས་ས་ལ་བར་དུ་ཨ་མ་ང་གཉིས་བད་ད་ནས་ད་ཨ་མ་ཁྱེད་དགོངས་པ་རྫོགས་ཚར་རེད་དེ་ཨ་མ་ང་མཉམ་དུ་ཕྱིན་ནས་སངས་རྒྱས་ས་ང་གཉིས་མཉམ་དུ་འགྲོ་གི་ཡིན། མཉམ་དུ་ཕྱིན་སྐྱེ་བ་ག་བ་ལེན་པ་ལ་ང་གཉིས་མཉམ་དུ་སྐྱེ་བ་ལེན། སངས་རྒྱས་ས་ལ་མཉམ་དུ་འགྲོ་གི་ཡིན་སོགས་འདི་འདྲ་ཞིག་བྲིས་ཤག་ཨ་བོ་ང་ནི་བད་འདི་ཀློག་ནས་སེམས་ལ་ཞེ་དགའ་པོ་བྱུང་སོང་། ད་འགྲིག་ཤག་དྲན་སོང་། དཔེ་ཡག་པོ་རེད་བ། ག་ད་ཡིན། མོ་རང་བད་དུས་གཅིག་ག་ད་ཨ་མ་འདི་ངའི་ཨ་མ་འདི་དགོངས་པ་རྫོགས་དུས་སུ་ག་འདྲ་རྫོགས་ཡོད་མེད་ག་ཅི་ག་ཅི་ཚོད་བལྟ་གི་འདུག་སེམས་དཔེ་ལྷོད་ཤིག་ཤིག་ཤིག་དགོངས་པ་རྫོགས་ཡོད་རེད། སེམས་དངངས་སྐྲག་མེད་པ་ཁོང་ཁྲོ་མེད་པ། བུ་མོ་དེ་ཡིན་པ་ནི་ཉི་མ་རེ་རེ་གཉིད་སད་ཡོང་དུས་ཨ་མའི་རྩ་ལ་འགྲོ། ཨ་མའི་ལག་པ་ཕུར། གཞན་ལག་པ་ག་ཕུར། ལག་པ་ཨ་མའི་ལག་པ་ཐིག་གི་རེད་ཟིན་གི་རེད་བ། རེད་བ། བུད་མེད་དེ་ཤི་དུས་ཙམ་པ་ན་བུད་མེད་ཀྱི་ཕྱེད་ཀ་འགྲོ་གི་མ་རེད་བ། ད་ད་ལྟ་ཞིག་ད་ཨ་མའི་བུད་མེད་ལག་པ་དེ་ཨ་མ་པའི་ལག་པ་ཐིག་གི་རེད་བ། དགའ་ནས་དཔེ་གཅིག་གཅིག་བརྩེ་དུང་བྱས་ནས་འདུག་ཤེས་ཉིན་མཚན་འདའ་ནས་རེད་བ། འོ་དེ་འདྲ་བྱུང་གི་ཡོད་རེད། ད་འདི་ང་ཚོས་འདི་རེད་འདུག་བ། ཅིག་ག་ཚོད་བག་ཆགས་དཔེ་བག་ཆགས་ཤུགས་ཆེན་པོ་ཞིག་ཡོད་རེད། ཨ་མ་དང་དེ་སོ་སོའི་ང་རང་ཚོ་སོ་སོའི་དེ་ག་ཚོད་ཕ་མའི་མཉམ་དུ་བརྩེ་བ་དེ་བག་ཆགས་ཤུགས་ཆེན་པོ་ཞིག་ཡོད་རེད། ད་བག་ཆགས་དེ་ལོ་ཡར་ཡར་སླེབས་ཡོང་དུས་ཙམ་པ་སོ་སོའི་གཟུགས་པོའི་ཆ་ནས་ཨ་ནི་ག་ཅི་ང་ཅི་རང་མགོ་ཐོན་པོ་རེད། གཟུགས་པོ་ཤུགས་འགྲོ་ཞིག་ལས་རང་མགོ་ཐོན་པོ་ཨ་ནི་ཕ་མར་ལྟོས་ཚད་ཆུང་ཆུང་ཆུང་འགྲོ། ལྟོས་ཚད་ཆུང་ཆུང་འགྲོ། ད་ནི་བག་ཆགས་དེ་མར་བད་དུ་ས་འོག་ལ་མར་འཛུལ་བའི་བཟོ་འདྲ་བྱས། ཨ་ནི་ག་རེ་བྱས་ཁ་དེ་ལ་ནི་ཅིག་བྱེད་སྟངས་འགྲིག་མ་འགྲིག་ལ་ཐུག་ལམ་སང་ཚོགས་གཏམ་བཏང་ཡ་འགྲོ་སོང་ཅིག་ལུང་བཏང་ཡ་འགྲོ་དེ་འདྲ་ཅིག་བྱེད་བསྡད་ཀྱི་འདུག་བ། འདི་ང་ཚོ་ག་རེ་བསམ་བཏང་མེད་ད་རེད་བ། བསམ་བཏང་མེད་ན་བག་ཆགས་མེད་པ་མ་རེད། བག་ཆགས་དཔེ་གཏིང་ཟབ་པོ་ཡོད་རེད། བག་ཆགས་མང་གཏིང་ཟབ་པོ་འཛུལ་བསྡད་ཡོད་རེད། ད་ང་ཚོས་བསམ་བཏང་མེད་ན་ཨ་ཙི་མར་ཤེས་དྲིན་དྲན་སྙིང་རྗེ་ཅིག་མོ་རང་གིས་ང་རང་ཚོའི་ད་དཔེར་ན་ངའི་ཨ་མ་འདྲ་བོ་ཆ་བཞག་ན་སློབ་སྦྱོང་ཅི་ཡོད་མ་རེད་ད། སློབ་སྦྱོང་ཅི་ཡོད་མ་རེད། མོ་རང་ཁ་ཐུབ་ཁེལ་ཡོད་མ་རེད། དེ་ཡིན་ནའི་སྤུ་གུ་སྣབས་དུ་ཟི་ཟི་སྤུ་གུ་འདི་ད་ལྟ་ཁོ་ངའི་སྤུ་གུ་ཡིན་ན་འདི་ཞིག་ཡོད་ར། ངའི་སྤུ་གུ་ཡིན་ན་ད་ལྟ་འཛམ་བུ་གླིང་ནང་ལོགས་ལ་རྒྱལ་པོའི་སྲས་དང་རྒྱལ་པོའི་སྲས་མོ་དང་ག་རེ་ཡིན་ནའི་མིན་ནའི་འདི་ཚོ་ལས་ངའི་བུ་འདི་རྩ་ཆེན་ཟེར་གྱི་ཡོད་ར། རེད་བ། དེ་ང་ཚོ་རེ་རེ་ལ་ཨ་མ་འདི་དེ་འདྲ་བྱས་ཡོད་ར། ཁོ་རང་ཁ་ཐུབ་ཡོད་ནའི་མིན་ནའི་ཁ་ཐུབ་མེད་མཁན་ཅིག་གིས་ང་རང་ཚོ་བུ་སྐྱོབ་ཀྱི་འདུག་བ། ཧ་ལས་པ་རེད་བ། ད་ཁ་ཐུབ་ཡོད་ཅིག་ཡོད་མཁན་ཅིག་སྐྱོབ་ན་ད་ཁོ་རང་འཇོན་ཐང་ཡོད་པ་རེད། ཁོ་ལོས་ཡིན། ཁ་ཐུབ་མེད་མཁན་ཅིག་སྐྱོབ་འདི་གཟི་བརྗིད་ཆེ་འདུག་བ། འོ་དེ་བསམ་སྟངས་ནི་སྙིང་རྗེ་རེ་རེད་དོ། འོ་དེ་བསམ་སྟངས་མེད་ན་ཨ་ནི་སྐྱེ་བ་འདི་གི་ཨ་མ། སྐྱེ་བ་སྔོན་མའི་ཨ་མ། སྐྱེ་བ་ད་ཨ་མ་འདི་རེད་ད། འདི་རེད་ད། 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 རེ་རེ་བྱས་ན་ང་དེ་འདྲའི་བཀའ་དྲིན་ཆེན་པོ་བྱས་རེད་ད་དྲན་ནས། དེ་ན་ནི་བརྩེ་བ་འདི་ཡ་ཡ་ཡ་བས་ཚེ་འདི་གི་མ་ཡིན་ནའི་འདྲ་ཕ་ཡིན་ན་འདི་གི་བརྩེ་བ་འདི་ཡང་ཤུགས་ཆེར་ཆེར་འདི་བརྩེ་བ་འདི་བརྩེ་བ་དང་གཞན་ལ་སྤོ་དགོས་ཡོད་རེད་བ། འོ་ད་སྐྱེ་བ་སྔོན་མའི་ཨ་མ་འདི་གི་སྐྱེ་བ་ངའི་ཨ་མ་སྐྱེ་བ་སྔོན་མའི་ཨ་མ་བྱས་རེད་བ། འདི་བྱས་པ་གར་དེ་ག་ནང་བཞིན་ང་ལ་བརྩེ་བ་བྱས་ཡོད་རེད་བ། འོ་འདི་བརྩེ་བ་འདི་ཨ་ནི་བརྩེ་བ་འདི་དཔེ་དཔེ་ནི་མི་རེ་རེ་ཨ་ནི་དགའ་རོགས་བྱས་ནི་ཤུགས་ཆེན་པོ་འཕེལ་འགྲོ་ཡོང་གི་ཡོད་རེད་བ་ད། འོ་འདུག་བྱས་ནས་མར་ཤེས་དྲིན་དྲན་ཟེར། དྲིན་དྲན་པའི་དྲན་དགོས་དེ་གལ་ཆེན་པོ་ཅིག་རེད་ཤག་དྲིན་དྲན་བྱས། ད་དེ་ནས་དྲིན་གཟོ། འོ་ད་དེ་དྲིན་གཟོ། ད་དྲིན་གཟོ་ཟེར་དེ་བཀའ་དྲིན་བསམ་ཤེས་ཟེར་བ། ད་བཀའ་དྲིན་དྲིན་གཟོ་བ་ཟེར་དེ་རེད་བ། དྲིན་ལན་འཇལ་བ་ཟེར་བ། ད་དྲིན་ལན་དྲིན་གཟོ་དེ་ལ་དམིགས་བསལ་གང་ཡང་ཡོད་མ་རེད། དམིགས་བསལ་གང་ཡང་ཡོད་མ་རེད། སེམས་ཀྱི་དམ་བཅའ་བྱེད་ཡ་རེད། ད་དེ་འདྲའི་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་རེད་བ། དེ་འདྲའི་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་ད་བད་ཁོ་ར་འདི་གི་ངས་བད་ཁོ་ངེས་པར་དུ་དྲིན་ལན་འཇལ་གྱི་ཡིན། ངེས་པར་དུ་ཡང་དྲིན་ལན་གཟོ་གི་ཡིན། ངེས་པར་དུ་ཡང་དྲིན་ལན་གཟོ་གི་ཡིན། སེམས་ཅན་སུ་དང་སུ་ཡིན་པ་ནི་ངའི་ཨ་མ་བྱས་མྱོང་བ་ཤ་སྟག་རེད། ཡིན་པ་ཙང་དེའི་བཀའ་དྲིན་ཆེན་པོ་དང་ང་དེ་འདྲའི་བཀའ་དྲིན་ཆེན་པོ་བྱས་དུས་བད་ཁོ་རང་ད་བད་ཁོ་རང་ཅིག་ངས་ཕར་ངེས་པར་དུ་ཡང་དྲིན་ལན་འཇལ། ངེས་པར་དུ་འཇལ་གྱི་ཡིན་ཟེར་ན་དམ་བཅའ་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་ཚོས་མི་ཁ་ཤས་འདི་ཡོང་གི་འདུག་བ། ཅིག་ག་ཚོད་རེད། ཕ་གི་ཅིག་ག་ཚོད་ཕ་གི་ཁང་པ་ཞིག་ནང་ལ་དཔེར་ན་མེ་ཤོར་བྱས། ཨ་ནི་མི་ཅིག་དེ་ཚུད་བསྡད་ཡོད་ན། མི་འགའ་ཤས་ད་ཕར་དུ་རང་བཞིན་ལྷན་སྐྱེས་ཀྱི་བུད་མ་རེད། ཅིག་ཕ་གི་མི་སྐྱོབ་མེད་མ་རེད་ལ་བསམ་སོ་སོ་བུད་འགྲོ་ཡ་ཅིག་ཡོང་གི་འདུག་བ། མི་འགའ་ཤས་སྐྱོབ་ག་འགྲོ་གི་འདུག་བ། མི་འགའ་ཤས་རང་བསམ་པ་མཆོང་གི་སྐྱོབ་ག་འགྲོ་གི་འདུག་བ། དེ་ག་རེ་སྐྱོབ་མེད་བག་ཆགས་རེད། ད་ང་རང་ཚོ་དེ་ལམ་སང་མི་མཆོང་བྱས་སྐྱོབ་ག་འགྲོ་ཡ་གི་བག་ཆགས་དེ་མེད་ཅིག་བུད་འགྲོ་ཡ་གི་བག་ཆགས་དེ་ཡོད་པ་ནི་བག་ཆགས་བཟོས་ཡོད་རེད། བག་ཆགས་གསར་པ་བཟོས་ཡོད་རེད། འོ་ད་འདི་ངས་ཤི་བ་དེ་འདྲ་ཞིག་ཡོད་ད། ད་འགན་འདི་ངས་འཁྱེར་གྱི་ཡིན་ད། འགན་འདི་ངས་འཁྱེར་གྱི་ཡིན་ད་ཟེར་ཞོར་བ། རེད་བ། འགན་འདི་ངས་འཁྱེར་གྱི་ཡིན་ད་ཟེར་ཞོར། འོ་འདི་ང་རང་ཚོ་དཔེ་འདྲ་བྱས་ན་སྤུ་གུ་གི་ཁྲིམས་འགལ་ཅིག་སྡུག་ཅག་ཞིག་བྱས་པ་ཡིན་ནའི་སྤུ་གུ་དེ་འོ་ད་ཁོ་ཁྲིམས་འགལ་བྱས་ཁོ་ཆད་པ་བཏང་། ཁོ་ཕར་བཙོན་བཅུག་ཨ་མས་ལབ་གི་མ་རེད་བ། ཨ་མས་དེ་ཅི་ལབ་གི་མ་རེད་བ། ཁོ་བ་ད་ཁྲིམས་འགལ་བ་རེད་ཟེར། ཁྲིམས་དང་འགལ་བ་རེད་དེ་ལབ་ནས་ཨ་མས་རྒྱུ་མཚན་ཤེས་ཀྱི་རེད་བ། ཡང་རྒྱུ་མཚན་སྤུ་གུ་དེ་སྐྱབས་མེད་བསམ་བཏང་གི་རེད་བ། ཞི་བ་ཅིག་རེད་བ། སྤྱིར་བཏང་བྱས་པ་ནང་མ་ཟེར་རེད། དེ་ནང་བཞིན་ཞིག་སོ་སོར་བརྩེ་བ་ཅན་གཞན་པ་ཡོད་རེད་བ། ཡང་སོ་སོའི་ཨ་མ་དེ་བཅར་མ་ཐུབ་ན་ཡང་སོ་སོའི་ཨ་མ་དེ་དམིགས་བསལ་གྱི་འབྲེལ་བ་དེ་སོ་སོ་ཆུང་ཆུང་སྐབས་ནས་འབྲེལ་བ་དེ་འདྲ་མེད་པ་ཡིན་ན་ད་མང་ཆེ་འབྲེལ་བ་དེ་ཡོད་རེད། ད་ང་རང་ཚོ་རྒན་ཡང་ལོག་ཡོང་དུས་ཙམ་པ་དེ་འབྲེལ་བ་དེ་བསམ་བློའི་ནང་ལ་བསམ་བཏང་གི་མེད་པ་ཡིན་ཙང་མ་འོངས་བག་ཆགས་མ་འོངས་མ་ས་འོག་ལ་འཇུག་ནས་འཛུལ་འགྲོ་འདུག་བ། ད་དེ་བག་ཆགས་དེ་ཡོད་རེད། ད་མི་རྒན་རང་ཡིན་པ་ན་ཡང་སོ་སོའི་བརྩེ་བ་ཅན་གཞན་པ་སུ་འདུག་འོ་དེ་འདྲ་ཅིག་བསམ་བཏང་འདུག་བ། ད་ཡང་ཚེ་འདི་ལ་མ་བྱུང་ནའི་སྐྱེ་བ་སྔོན་མའི་ཨ་མ་ཅིག་བྱུང་བ་རེད་བ། ག་དུས་ནས་ཡིན་ག་དུས་ཡིན་ནའི་སོ་སོའི་ཨ་མ་དེ་བས་ཁོ་རང་ཅིག་ག་ཚོད་རེད། ཆུང་ཆུང་སྐབས་ནས་སོ་སོའི་ཕར་བྱམས་པོ་མ་བྱས་ཡིན་ཞིག་དེ་འདྲའི་གི་མ་རེད་བ། ག་དུས་མང་ལ་བལྟས་པ་ཡིན་ན་ཕལ་ཆེར་80%་90%་ད་ཆུང་ཆུང་སྐབས་ལ་ཨ་མའི་བརྩེ་བ་ཅན་ཤ་སྟག་རེད་བ། དེ་འདྲའི་མི་ཚེ་སོ་སོའི་ཚོད་དཔག་བྱེད་ཡོང་དུས་ཙམ་པ་སྐྱེ་བ་སྔོན་མ་རྣམས་སུ་ཚེ་འདི་ལ་མ་བྱུང་ནའི་སྐྱེ་བ་སྔོན་མ་རྣམས་སུ་ང་ལ་བས་ངའི་ཨ་མ་དེ་གིས་དེ་འདྲས་བྱས་ཡོད་རེད། ཁོང་ཚོར་བྱས་པ་ནང་བཞིན། རེད་བ། སོ་སོའི་བས་དེ་ཁ་ཚོད་ངོ་ཤེས་པ་གཞན་པ་ཚོ་ལ་ཨ་མས་ཀྱིས་བྱེད་དགོས་པ་ནང་བཞིན་ང་ནས་སྐྱེ་བ་སྔོན་མ་བྱེད་འོང་འདུག་ཟེར་ནས་རིག་པའི་ཕུལ་ཙམ་གྱི་རྒྱ་ཆེ་ཤོས་ཆེ་རུ་བཏང་འདུག་བ། འོ་འདིར་ཅིག་དགོངས་པ་བཞེས་རེད་ཤག་བྱས་ནས་ད་དམ་བཅའ་བྱས་རེད་ཤག་དྲིན་དྲན་དྲིན་གཟོ། འོ་དེ་འདྲ་གི་དམ་བཅའ་དེ་བྱས། དམ་བཅའ་ཤུགས་ཆེན་པོ་བྱས་པ་ན་སེམས་ཅན་དོན་བྱས་ལ་བློ་ཁོག་སླེབས་འགྲོ་ཤག་བློ་ཁོག་རེད། ང་ཚོ་ཏོག་ཙམ་དཀའ་ངལ་འགྲོ་མི་ཁ་ཤས་བྲོས་འགྲོ་འདུག་མི་ཁ་ཤས་ཕ་གི་རོགས་པ་བྱེད་ག་མཆོངས་འགྲོ་འདུག་བ། འོ་འདི་བཞིན་འདི་བྱས་རོགས་བློ་ཁོག་དང་འདི་ཚང་དགོས་ཡོད་རེད་བ། འདི་སྦྱང་ཡས་ཡོད་རེད། དེ་རྟེན་ཅིང་འབྲེལ་བར་འབྱུང་བ་འབའ་ཞིག་ཡིན་པས། འདི་སྦྱངས་ནས་འདི་བློ་ཁོག་སྐྱེ་ཡས་ཡོད་རེད། སེམས་ཅན་དོན་དུ་ངས་བྱེད་ཀྱི་ཡིན་ཟེར་ཅིག་ད་སེམས་ཅན་དོན་དུ་ངས་བྱེད་ཀྱི་ཡིན་ཟེར་ན་མཆོག་ཏུ་ཡག་ཤོས་དེ་བྱང་ཆུབ་སེམས་བསྐྱེད་དེ་རེད་བ། སེམས་ཅན་དོན་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། རྣམ་དཔྱོད་དང་ལྡན་པའི་ཨ་ནི་སེམས་ཅན་དོན་བྱེད་སྟངས་ཅིག་མར་ཤེས་དྲིན་དྲན་བྱས། དྲིན་གཟོ་བྱས། ད་དེ་འདྲའི་གི་བསམ་བློ་འདི་བཀའ་དྲིན་ཅིག་དྲན། བཀའ་དྲིན་ཤུགས་ཆེན་པོ་ཤུགས་ཀྱིས་དྲན། ད་དེ་ཁོ་རང་ང་དེ་འདྲའི་བཀའ་དྲིན་ཆེན་པོ་མི་ཚོ་དྲིན་ལན་ངས་འཇལ་ཨ་བསམ་པ་རོ་བྱས། དྲིན་ལན་ངས་འཇལ་ཨ་བསམ་པ་དེ་འདྲའི་ཅིག་གི་དྲིན་གཟོ་ཤུགས་ཆེན་པོ་ལ་ཨ་ནི་དེ་རྗེས་ལ་ཡིད་འོང་བྱམས་པ་ཟེར་ཏེ། ད་ཡིད་འོང་བྱམས་པ་ཟེར་ཏེ་འདི་རུ་ད་དཔེ་སྙིང་རྗེ་མོ་འདུག་ཡིད་འོང་བྱམས་པ་ཟེར་ཏེ་བསམ་བཏང་སྟངས་དེ་དཔེ་ཡིད་དུ་འཁོར་བ་འདུག་ཡིད་འོང་བྱམས་པ་ཟེར་སུ་ད་གཞན་སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱས་པ་དྲན་ཡོང་དུས་ཙམ་པ་ལ་ཕ་དང་མ་དང་། ད་ག་རེ་ཡིན་པ་ནི་འདི་བྱས་པ་དྲན་ཡོང་དུས། འདི་དྲན་ཡོང་དུས་ཙམ་པ་ནི་ཅིག་དཔེ་མཐོང་ཡོང་དུས་ནས་སེམས་ནང་ལ་དཔེ་དགའ་ལྷང་ལྷང་འདྲ་བོ་ཅིག་སོ་སོའི་དགའ་ལྷང་ལྷང་དཔེར་ན་དེ་འདྲའི་ཡོང་གི་འདུག་ཡོང་གི་མི་འདུག་དཔེར་ན་ང་རང་ཚོ་སེམས་ཕུ་སུ་ཏོག་བལྟས་པའི་སྐབས་ལ་སེམས་མ་སྐྱིད་པ་ཡོད། ག་པར་བལྟས་ནས་དཔེ་ཅིག་སྐྱོ་མདོག་སེམས་སྐྱོ་མདོག་ཤོད་འདུག་ག་པར་བལྟས་ནས། རེད་བ། སོ་སོ་སེམས་མ་སྐྱིད་པ་ཡོད་ན་ཕུ་སུ་ཏོག་བལྟས་པའི་སྐབས་ལ་ཨ་ནི་ཕ་གི་ཤིང་སྡོང་འདུག་ད་དང་ཤིང་སྡོང་ཚོའི་ཕུ་སེམས་སྐྱོ་མདོག་ཤོད་འདུག་ཨ་ནི་ཁང་པ་ལ་བསྡད་རྩིག་པ་ལ་བསྡད་རྩིག་པ་སྐྱོ་མདོག་ཁ་པོ་ཞིག་བསྡད་དེ། ཡང་སོ་སོ་སེམས་སྐྱིད་པོ་ཡོད་ག་པར་བསྡད་ན་སྙིང་རྗེ་པོ་ཞིག་མཐོང་གི་འདུག་ཤིང་སྡོང་ཚོ་ཨ་ཙི་སྙིང་རྗེ་ལ་བསམ་པ་རེ་ཞིག་འདུག་སྒུར་སྒུར་བཞིན་བསྡད་ཡོད་ནའི་རེད་བ། སྒུར་སྒུར་བསྡད་ནའི་སྙིང་རྗེ་ལ་སྒུར་སྒུར་བཞིན་བསྡད་ ཡང་དགེ་རྒན་བཤེས་གཉེན་བསྟེན་ན་དགེ་རྒན་བཤེས་གཉེན་སྙིང་རྗེ་ལ་བསམ་པ་རེད། སོ་སེམས་སྐྱིད་པོ་ག་རེ་ཡིན་ཚང་མ་སྙིང་རྗེ་མོ་མཐོང་ཡ་བྱུང་གི་འདུག་བ། སེམས་སྐྱིད་པོ་མི་འདུག་ག་རེ་ཡིན་ནའི་སྡུག་དེ་མཐོང་འདུག་ད། འོ་སོང་ཙང་འདི་ག་རེ་བཟོས་ཟིན་པ་ད་སེམས་ཀྱིས་བྱེད་ཀྱི་འདུག་བ། ད་ཡིད་འོང་བྱམས་པ་བཟོས་ཟིན་པ་ལ། བྱམས་པ་བཟོས་ཟིན་པ་བདེ་བ་དང་ལྡན་འདོད་དེ་རེད་བ། རེད་དེ་ཡིན་ན་ཡང་ད་ལྟ་འདི་ཡིད་འོང་བྱམས་པ་འདི་མ་རེད། ཡིད་འོང་བྱམས་པ་འདི་ང་རང་ཚོ་ནམ་རྒྱུན་བྱམས་པ་འདི་མ་རེད། ཡིད་འོང་བྱམས་པ་ཟིན་པ་སེམས་ཅན་གཞན་སུ་ལ་སུ་ལ་བལྟས་པ་ཡིན་ནའི། སེམས་ཅན་གཞན་སུ་ལ་སུ་ལ་བལྟས་པ་ཡིན་ནའི་བོད་ཡིད་དུ་འོང་བའི་རྣམ་པ་ཆགས་ཡོད་ཅེས། སྙིང་རྗེ་སྙིང་རྗེ་ལ་སྣང་བ་འགྲུབ་པ་ཟེར་ཞིག་སྣང་བ་འགྲུབ་པ་ཟེར་ཏེ། དེ་འདྲ་ཆགས་ཡོད་ཅེས། ད་ངས་དཔེ་ཅིག་ཞུ་གིན་ད། དཔེ་ཅིག་ཞུ་གིན་ད། ད་དེ་ད་ནི་ཇོ་ལགས་བཀྲ་ཤིས་ལགས་ཕ་གི་འདུག་ང་ཚོ་ང་གཉིས་འཛིན་གྲྭ་གཅིག་པ་རེད། ད་སློབ་གྲྭ་ཡོད་ག་ལ་ང་གཉིས་འཛིན་གྲྭ་གཅིག་པ་རེད། ཇོ་ལགས་བཀྲ་ཤིས་ལགས་ང་ཚོ་ད་འཛིན་གྲྭ་གཅིག་པ་ག་ལ་རེད། ད་ང་ཚོ་ཆུང་ཆུང་རེད་བ། ཕལ་ཆེར་འདུག་སེ་ལོ་ག་ཚོད་ཡིན་ན། འཛིན་གྲྭ་དྲུག་པ་ཟིན་ས་རེད། འཛིན་གྲྭ་དྲུག་པ་ཟིན་ཤག་ད་དེ་ཙམ་པ་ལ་རེད་བ། ཇོ་ལགས་བཀྲ་ཤིས་ལགས་ངོས་ནས་ཅིག་ཟིན་ན་བ། འཛིན་གྲྭ་དྲུག་པ་ཟིན་པའི་སྐབས་ཙམ་པ་ལ་ང་ཚོ་འཛིན་གྲྭ་གཅིག་པ་ཁ་ཤས་ཀྱིས་དེ་ཟེར་གྱི་འདུག་རི་ཅར་གྷི་རི་ལི་བར་ཟེར། རི་ཅར་གྷི་རི། རི་ཅར་གྷི་རི། GERE རེད་བ། རི་ཅར་གྷི་རི་ལི་བར་ཟེར། ད་ང་ཧ་གོ་མ་རེད་ད། དཔེ་ཇུ་ལི་ཟེར་འདུག་བ། རི་ཅར་གྷི་རི་ག་རེ་ལ་ཡིན་ད། ཧ་གོ་མེད་ས། ཧ་གོ་མེད་ས། ཧོ་ལི་ཝུཌ་གི་དཔེ་སྐད་གྲགས་ཆེན་པོ་རེད་ཟེར་འདུག་ད་ཁོང་ཚོ་ཚང་མ་དེར་ཕྱིན་འགྲོ་གི་འདུག་བ། རི་ཅར་གྷི་རི་ག་བ་ལས་ག་བ་ལས་ཟེར། གླིང་ག་རྒྱབ་ལས་ཟེར་འདུག་སི་ནི་ཡར་སེག་ཤན་འཛིན་གྲྭའི་སྐྱེ་དམན་དེ་སླེབས་ཡོད་རེད་ཟེར་གྱི་འདུག་ད་དེ་ནི་ང་ཚོ་འཛིན་གྲྭ་ཆུང་བ་རེད། འཛིན་གྲྭ་དྲུག་པ་ཆུང་བ་རེད། དེ་ནི་ཁོ་ཚང་རྒྱུགས་འགྲོ། ང་ཡང་མཉམ་དུ་རྒྱུགས་ཡིན། རི་ཅར་གྷི་རི་ག་དུས་ནང་ཐོན་སོང་། ཕ་ནས་ས་ད་ངའི་འཛིན་གྲྭ་གཅིག་པ་ཚང་མ་རྒྱུགས་འགྲོ་འདུག་ད་མ་རྒྱུགས་ན་གྱོང་རག་རེད་བ། ད་ཁོ་ཚོ་ཡང་རྒྱུགས་འགྲོ་ཡིན། ད་ཁོ་ཚོ་རི་ཅར་གྷི་རི་གྷི་རི་ཟེར་གྱི་འདུག་རི་ཅར་གྷི་རི་རི་ཅར་གྷི་རི་ཟེར་གྱི་འདུག་མཉམ་དུ་འགྲོ་ཡིན་ད། ཕ་གི་ཅིག་གི་པ་སློབ་གྲྭ་ཆེ་བའི་ཚང་ལ་སླེབས་ཙམ་པ་ལ་ཅི་གེ་མི་ཞིག་འདུག་ཅི་གེ་མི་སྐད་མི་འདུག་མ་ནི་ཞུ་ཅི་ཡོད་རེད་དྲན་སོང་བ། འདུག་རི་ཅར་གྷི་རི་ད་རི་ཅར་གྷི་རི་ལ་ནི་རེད་བ། ཞུ་ཅི་ཡོད་རེད་དྲན་སོང་། ཕ་གི་ལ་སྐད་མི་འདུག་དེ་ཚེ་ངའི་པཱ་ལགས་ལ་གདོང་ཉེ་འདུག་ངའི་པཱ་ལགས་ཁོ་རང་ལས་སི་མར་ཚར་འདུག་འོ་ངའི་པཱ་ལགས་དེ་འདྲས་ཁོ་རང་ལས་སི་མར་ཚར་འདུག་རེད་བ་ཅག་ངའི་པཱ་ལགས་གྷི་རི་རི་ཅར་གྷི་རི་ལས་ཞེ་དྲག་སི་མར་ཚར་འདུག་ད་ཐེངས་རི་ཅར་གྷི་རི་ཟེར་བ་ད། རི་ཅར་གྷི་རི་ལབ་ཤེས་དགོས་མ། རི་ཅར་གྷི་རི་ཟེར་བ་ད། རི་ཅར་གྷི་རི་ད་དུང་ངས་རི་ཅར་གྷི་རི་ལབ་ཤེས་པའི་དཔེ་ཡག་པོ་རེད། འཛིན་གྲྭ་གཅིག་པ་ཚོ་ལབ་རྒྱུ་རེད་ད། ཁྱེད་མ་རི་ཅར་གྷི་རི་འཛམ་བུ་གླིང་ཡོད་པ་ངས་ཧ་གོ་གི་ཡོད་མ་རེད། ད་ཁོང་ཚོའི་འཛིན་གྲྭ་གཅིག་པ་ལ་བརྟེན་ནས་ཤེས་པ་རེད་ད། ད་རྒྱུགས་རེད། ཕ་གི་རྒྱུགས་འདི་མི་ཚེ་བཞག་ཆོག་གི་མི་འདུག་ཁོ་ལ་ག་རེ་ཁོ་སྐད་གྲགས་ཆེ་མདོག་ཁ་ཞིག་ངའི་པཱ་ལགས་རྫིག་ག་འདུག་དྲན་སོང་། འདི་ནས་དགའ་རོགས་བྱས་ནས་ད་འདི་འདི་རེད། བོད་ཀྱི་འཛིན་གྲྭ་དྲུག་པའི་སྐབས་རེད་བ། འཛིན་གྲྭ་11་དེ་བ་སླེབས་ཡོང་དུས། འཛིན་གྲྭ་11་དེ་བ་སླེབས་ཡོང་དུས་ཨ་ནི་ངས་ང་ཚོའི་སྲུ་མོ་ཅིག་ཡོད་རེད། སྲུ་མོ་དེ་ཚང་ལ་ད་འགྲོ་ད་ཏོག་ཏོག་རུ་ཆགས་ཚར་བ། སོ་གཟུགས་པོ་ཆེན་པོ་རུ་ཆགས་ཡ། ད་སྤུན་ཀྱག་ཚོ་ཡར་འགྲོ་མར་སོ་སོའི་ཆེད་དུ་བྱས་པ་རེད། སྔོན་མ་ཆུང་ཆུང་ལ་ཨ་ཅག་གིས་ཡར་མར་ཁྲིད་འགྲོ་ར། ཆུང་ཆུང་ལ་ཨ་ཅག་གིས་ཁྲིད་འགྲོ་ར། ད་ཡར་ཏོག་ཙམ་སོ་སོ་འགྲོ་ཤེས་ཆགས་ཚར་རེད། ཨ་ནི་ང་འགྲོ་དུས་སྲུ་མོ་དེ་ཚང་ལ་ཕར་འགྲོ་ཟེར། ཨ་ནི་སྲུ་མོ་དེ་ངའི་ནང་མིའི་སྐོར་བཤད་སོང་། ངའི་ནང་མིའི་སྐོར། ཁྱེད་རང་པཱ་ལགས་ལ་ཕ་ཆེ་མ་ཆེ་སྤུན་ཀྱག་བདུན་ཡོད། པཱ་ལགས་ཐེ་བའི་སྤུན་ཀྱག་བདུན་ཡོད་རེད་ཟེར། ད་འདི་ངས་ཤེས་ཀྱི་ཡོད་རེད་དེ་བསམ་ཞིག་ཨོ་ལེ། ད་སྤུན་ཀྱག་བདུན་ནང་ཏོག་ཉེ་ཤོས་དེ་ཁྱེད་རང་པཱ་ལགས་རེད་ཟེར་སོང་། ཨོ། ཏོག་ཉེ་ཤོས་དེ་ཁྱེད་རང་པཱ་ལགས་རེད་ཟེར་སོང་། ག་རེ་དྲན་སོང་། རི་ཅར་གྷི་རི་ཟེར་གྱི་འདུག་ངའི་པཱ་ལགས། རི་ཅར་གྷི་རི་ཟེར་གྱི་འདུག་མི་ཚོ་ནི་འཛམ་བུ་གླིང་ནང་རི་ཅར་གྷི་རི་རི་ཅར་གྷི་རི་རི་ཅར་གྷི་རི་ལབ་ཀྱི་འདུག་དེ་དེ་ངའི་པཱ་ལགས་ཟེར་གྱི་འདུག་ད་ཡང་དེ་བས་ངའི་སྤུན་ཀྱག་བདུན་ནང་ནས་ཏོག་ཉེ་ཤོས་ངའི་པཱ་ལགས་རེད་ཟེར། ཁྱེད་ཚོ་ག་རེ་ཡིན་ན། ཨ་ནི་རྗེས་མ་ག་ལེ་ག་ལེ་འཛིན་11་ཐོན། 12་ཐོན། 12་ཐོན་ཚུལ་དཔེ་ཆ་དེ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར། ཡིད་འོང་བྱམས་པ་ཨ་ནི་དེ་རེད་འདུག་བ་དྲན་སོང་། སོ་སོའི་བརྩེ་བ་ཡོད་དུས་ཕར་ཕྱོགས་འདི་ཡིན་མདོག་ཁ་ཤས་མཐོང་ཞིག་འདུག་བ། བརྩེ་བ་ཡོད་དུས་པཱ་ལགས་ཡིན་མདོག་ཉེ་བོ་ཟེར་བ། ཡིན་ངའི་མིག་ལྟ་དུས་རྫིག་པོ་ཞིག་མཐོང་འདུག་ཨ་ཙི་ཡིད་འོང་བྱམས་པ་སླེབས་ཡོད་ཟེར་བ་ཡིན་རྒྱུ། ཡིད་འོང་བྱམས་པ་དེ་སོང་ཙང་དེ་འདྲ་ཞིག་སོ་སོའི་བརྩེ་བ་དེ་སྤེལ་བ་ཡིན་ན་སེམས་ཅན་ཐམས་ཅད་ལ་བརྩེ་བ་དེ་སྤེལ་བ་ན་ནི་ཕར་ཕྱོགས་དེ་དཔེ་ཡིད་འོང་གི་རྣམ་པ་ལ་མཐོང་དགོས་ཟེར་བ། དཔེ་ཡིན་མདོག་ཁ་མཐོང་དགོས་ཟེར་བ། འོ་འདི་ཚོ་ནི་གལ་ཆེན་པོ་རེད་ཤག་དེ་ཚོ་ད་བསམ་བློ་དེ་ཚོ་ག་འདྲ་བྱེད་ལ་འབད་དགོས་རེད། འོ་ནི་སྐྱིད་པོ་འདི་རེད་བ། ཉམས་མྱོང་ཅན་གྱི་གསུང་རེད་བ་འདི་ཚོ། ཡིད་འོང་བྱམས་པ་ཟེར། ད་ཡིད་འོང་དེ་འདྲ་སྙིང་རྗེ་མོ་ཅིག་མཐོང་ཚར་དུས་ག་རེ་བྱས་ནས་ཡིན་མདོག་ཁ་པོ་ཡོད་རེད་ད། དེ་ག་རེ་བྱས་ནས་ཡིན་མདོག་ཁ་པོ་རེད། དཔེར་ན་ཨ་མ་འདི་གི་སྤུ་གུ་ག་ཚོད་རེད། སྤུ་གུ་ག་ཚོད་རེད་ད། སྤུ་གུ་10་པ་ཡིན། སྤུ་གུ་10་པ་རེ་རེ་ཡོད་ཟེར་ན་ཨ་མས་དེ་ཞིག་ག་རེ། ཁྱིམ་མཚེས་ག་རེ་སྤུ་གུ་དེ་ད་ནང་མི་དེ་གི་སྤུ་གུ་དེ་10་པ་རེ་རེ་ཡོད་རེད་ད་ཟེར་བ། ཨ་མས་དེ་ཞིག་ག་རེ་ངའི་སྤུ་གུ་དེ་ཨེག་ཊིབ་ཡོད་ཟེར། ངའི་སྤུ་གུ་དེ་ཨེག་ཊིབ་ཡོད་ཟེར་ད། ཅོ་པ་གཉིས་པོ་ཅེས་ཟེར་གི་མ་རེད། ངའི་སྤུ་གུ་དེ་ཨེག་ཊིབ་ཡོད་ཟེར། དཔེ་གྲུང་པོ་ཡོད་ཟེར་གི་རེད། གྲུང་པོ་སྤྱང་པོ་གྲུང་པོ་ཡོད་ཟེར། ད་སྤུ་གུ་ལྐུགས་སི་སི་འདྲ་བོ་བྱས་ན་ཁྱིམ་མཚེས་ག་ལ་ཕ་གི་ནང་མི་དེར་སྤུ་གུ་ཤོད་ད་སྤུ་གུ་ལྐུགས་སི་སི་ཡོད་རེད་ཟེར་ད། ཨ་ནི་ཨ་མས་འདི་ཞིག་ག་རེ། ངའི་སྤུ་གུ་དཔེ་ཉམ་ཆུང་ཡོད་ཟེར། ངའི་སྤུ་གུ་དཔེ་ཉམ་ཆུང་ཡོད་ཟེར་རེད། ལྟ་སྟངས་དཔེ་ལོགས་ཀ་རེད་འདུག་བ། དེ་འདྲ་ཞིག་ཡོད་རེད། ཨ་མའི་བརྩེ་བ་ཟེར་དེ་དཔེ་རེད་བ། ད་ཡིད་འོང་བྱམས་པ་དེ་ཚོ་མ་ཤེས་དགོས་འདུག་བ། དེ་འདྲའི་བསམ་བློ་བཏང་ན་ནི་མོས་པ་བྱས་ནས་སེམས་ཅན་རེ་རེ་བལྟས་ཡོང་དུས་དེ་སྙིང་རྗེ་ངའི་ཨ་མ་བྱས་མྱོང་རེད་བ། ང་ལ་བཀའ་དྲིན་ཆེན་པོ་བྱུང་། བཀའ་དྲིན་ཆེན་པོ་བྱུང་བ་རེད་བ་ཟེར་ཡིད་འོང་བྱམས་པ་སླེབས་ཡོང་གི་རེད། ཡིད་འོང་བྱམས་པ་རང་ཤུགས་སླེབས་ཡོང་གི་རེད། ད་བཀའ་དྲིན་ཆེན་པོ་རེད། ཨ་ནི་ཡིད་འོང་བྱམས་པ་ཡང་བསམ་བློ་བཏང་དགོས་འདུག་བ། ད་ཡིད་འོང་གི་རྣམ་པ་བྱས་ནས་ཤར་དགོས་ཡ་ཡིད་འོང་བྱམས་པ་ཟེར་ད་ཅི་ག་རེད། སྙིང་རྗེ་ཟེར་ནོ་ཡ། ད་སྙིང་རྗེ་སྒོམ་པ་དེ་ལ་སྙིང་རྗེ་སྒོམ་ཡས་དེ་ལ་ཨ་ནི་ཕྱོགས་གཉིས་གསུངས་པ་རེད། སྙིང་རྗེ་སྒོམ་ཡས་དེ་ལ་ཨ་ནི་དང་པོ་དེ་ལ་བརྩེ་བའི་རྣམ་པ་ཞིག་དགོས་རེད་ཟེར་བ། བརྩེ་བའི་རྣམ་པ་ད་ད་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ཟེར་ད་རིམ་པ་བཞི་ཞིག་འདུག་བ། རིམ་པ་བཞི་དེ་གི་ཐོག་ནས་བརྩེ་བའི་རྣམ་པ་དེ་སྒོམ་ཚར་རེད། ད་སེམས་ཅན་ལ་བརྩེ་བ་དེ་སེམས་ཅན་ལ་བརྩེ་བ་དེ་ཚད་མཐོ་ཤོས་རེད། བརྩེ་བའི་རྣམ་པ་ཡོད་པའི་ཐོག་ནས་བརྩེ་བའི་རྣམ་པ་དེ་གིས་ད་སྙིང་རྗེ་ཆགས་ཀྱི་རེད་དང་བྱམས་པ་ཆགས་ཀྱི་རེད་དང་། དེ་ག་རེ་ཟེར་དུས་ཙམ་པ་ལ་བརྩེ་བའི་རྣམ་པ་དེ་གིས་ཨ་ནི་ཕ་གི་ཅིག་ཡུལ་དེར་ལྟ་དགོས་ཡོད་རེད། ཡུལ་སེམས་ཅན་རྣམས་སྡུག་བསྔལ་གྱིས་ཕོངས་ལུགས་བསམ་པ་ཡིན་ན། སྡུག་བསྔལ་གྱིས་ཕོངས་ལུགས་ཟེར་ན་ད་ག་ནང་ཡིན་དེ་ག་ཚོད་རེད། སྡུག་བསྔལ་ཕོངས་ལུགས་མ་རེད། ད་སྡུག་བསྔལ་གྱིས་མནར་ཚུལ་བསམ་པ་ཡིན་ན། སྡུག་བསྔལ་གྱིས་མནར་ཚུལ་ཟེར་ན་ད་སྡུག་བསྔལ་ཞེ་པོ་ཅིག་མནར་འདུག་བརྩེ་བ་སོ་སོའི་བརྩེ་བ་ཡོད་དེ་ས་དེ་སྡུག་བསྔལ་མནར་བ་མཐོང་ཡོང་དུས་རང་ཤུགས་སྙིང་རྗེ་འགྱུར་གྱི་ཡོད་རེད། བརྩེ་བ་དེ་སྙིང་རྗེའི་རྣམ་པ་ཆགས་འགྲོ་གི་ཡོད་རེད། སེམས་ཅན་རྣམས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཟེར་བ་རེད། བརྩེ་བ་འདི་སྙིང་རྗེ་ཡི་རྣམ་འགྱུར་ལ་འཕོ་འགྲོ་གི་ཡོད་རེད། འོ་ན་ཨ་ནི་སེམས་ཅན་གྱི་སྡུག་བསྔལ་མནར་ཚུལ་དྲན་དགོས་ཀྱི་ཡོད་རེད་པ། ད་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན། ཨ་ནི་འཁོར་བ་སྤྱིའི་སྡུག་བསྔལ། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ། སྤྱི་ལབ་ན་འཁོར་བའི་སྤྱིའི་སྡུག་བསྔལ། ད་སྡུག་བསྔལ་དེ་ལ་ནི་ག་རེ། འགྱུར་བའི་སྡུག་བསྔལ། སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་བསམ་ན་སོ་སོའི་རང་སྟེང་བསམ་དང་ངེས་འབྱུང་བསམ་པ་བྱས། གཞན་སྟེང་བསམ་བཏང་དུས་སྙིང་རྗེ་སྐྱེ་འགྲོ་རེད་བ། རང་སྟེང་བསམ་བཏང་ཡོང་དུས་ངེས་འབྱུང་བསམ་པ། ཨ་ཕོ་འཁོར་བ་ཟེར་དཔེ་ནག་པོ་འདུག་བ། རང་གཅེས་འཛིན་དཔེ་ནག་པོ་འདུག་བ། འོ་ད་དེ་རང་གཅེས་འཛིན་འདི་གི་གཉིད་ལམ་དེ་ཤར་བཅུག་གཉིད་ལམ་དེ་ཤར་བཅུག་ནས་རང་དབང་མེད་པ་བཟོས། འོ་དེ་འདྲ་བྱས་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟམ་མ་ཆད་པའི་མིག་ཆུ་ཟམ་མ་ཆད་པ་བཏང་ཡ་ཅིག་དེ་འདྲ་ཡོང་གི་འདུག་ཨ་ནི་སོ་སོའི་ངའི་ཨ་མ་དེ་གཅིག་མ་རེད་བ། སྙིང་རྗེ་བསམ་ནས་རེད་བ། རྗེ་བཙུན་མི་ལ་རས་པས་ཀྱིས་འདི་གསུང་གི་འདུག་བ། རྗེ་བཙུན་མི་ལ་རས་པ་ད་མཐུ་བརྒྱབ་ནས་དཔེ་ཁར་མི་མང་པོ་བསད་ཚར་བ། ད་མི་རྟ་30་ཐམ་བསད་རེད། མི་མང་པོ་བསད་རེད། བསད་ཚར་ནས་ཨ་ནི་མཐའ་མ་དེར་འགྱོད་པ་སྐྱེས་ནས་ད་ཡིན་ན་དམྱལ་བ་མ་གཏོགས་འགྲོ་ས་མི་འདུག་དྲན་དུས་ཨ་ནི་བླ་མ་ཅིག་བླ་མ་གཡུང་དྲུང་པ་རེད་པས། བླ་མ་དང་པོ་ཅིག་རྩ་ལ་བླ་མ་དང་པོ་དེ་རྩ་ལ་ཕེབས་བྱས་ཨ་ནི་ལོ་རྒྱུས་ཞུས་པའི་སྐབས་ལ་ད་ངས་སྡིག་པ་ཞེ་པོ་བསགས་སོང་། ང་ལ་དཔེ་ཆོས་གསུང་རོགས་གནང་། ད་དཔེ་ཁོ་རང་ནས་ཅིག་ངས་སྡིག་པ་དེ་བསགས་འགྲོ་ས་དེ་དམྱལ་བ་མ་གཏོགས་མེད། ང་དང་ངའི་ཨ་མ་གཉིས་རེད་བ། ང་དང་ངའི་ཨ་མ་གཉིས་ཀ་རུ་འགྲོ་ས་དམྱལ་བ་མ་གཏོགས་མེད། ད་ང་དམྱལ་བ་ལ་འགྲོ་ཤོག་ནས་འགྲོ་ཤོག་ད་ངའི་ཨ་མ་དེ་དམྱལ་བ་འགྲོ་མ་དགོས་ཅིག་བླ་མ་ཁྱེད་རང་ཅིག་བྱེད་རོགས་བྱེད། ངའི་ཨ་མའི་གི་སྡིག་པ་དེ་ངའི་རྩ་ལ་སྤུངས་རྒྱུ་ནས་སྤུངས་རོགས་བྱེད། ད་སྤུངས་ནས་ང་དམྱལ་བ་བཏང་ཡོད་ནས་བཏང་རོགས་བྱེད། ངའི་ཨ་མ་དེ་དམྱལ་བ་འགྲོ་མ་དགོས་ཅིག་བྱེད་རོགས་བྱེད་ཟེར་བརྩེ་བ་དེ་གི་རེད་བ། ཨ་མ་ལ་བརྩེ་བ་དེ་གི། འོ་འདི་ནང་བཞིན་བྱས་ནས་ང་རང་ཚོ་གི་ཅིག་ག་ཚོད་རེད། ཅིག་ག་ཚོད་སོ་སོའི་སེམས་ཅན་ལ་བརྩེ་བ་དེ་དུས་ཨ་ནི་སེམས་ཅན་གྱི་སྡུག་བསྔལ། ཅིག་སྡུག་བསྔལ་གྱི་མནར་ཚུལ་དྲན་ན་སྡུག་བསྔལ་དེ་བྲལ་རོགས་བྱས་ན་བསམ་པ་ཡོང་གི་ཡོད་རེད་བ། འོ་ད་སྡུག་བསྔལ་སོ་སོའི་གི་སྟེང་དུ་ག་ཚོད་ཅིག་སྡུག་བསྔལ་བསམ་ཐུབ་པ་ཡིན་ནའི། སྡུག་བསྔལ་བསམ་ཐུབ་པ་ཡིན་ན་དེའི་ཚོད་ཅིག་གིས་སེམས་ཅན་ལ་བརྩེ་བ་ད་བརྩེ་བ་སྒོམ་ཚར་བའི་གི་སེམས་ཅན་རྣམས་ལ་ཨ་ནི་སྡུག་བསྔལ་མནར་ཚུལ་བསམ་དུས་ཨ་ཙི་སྡུག་བསྔལ་དེ་བྲལ་རོགས་བྱས་ན་བསམ་པ་རོ་ཞིག་འོ་དེ་འདྲ་བྱུང་གི་ཡོད་རེད། ད་ང་ཚོའི་ནམ་རྒྱུན་སྙིང་རྗེ་བྱེད་པ་ལ་སེམས་ཅན་རྣམས་རོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་ཞོར་བ། སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་གཅིག་ཡོད་རེད། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་ཟེར། སྡུག་བསྔལ་དང་སྡུག་བསྔལ་རྒྱུ་གཉིས་ཀ་བླུག་ཡས་ཅིག་ཡོད་རེད། གཉིས་ཀ་བླུག་ན་ཡག་ག་ཡོད་རེད། སྔོན་མ་ད་ལྟ་སིང་ག་པུར་ཡོད་པའི་སྐབས་ལ་ཕྱི་རྒྱལ་གྱི་གྲྭ་པ་ཅིག་ཡོད། ཨ་མི་རི་ཀའི་གྲྭ་པ་ཅིག་ཡོད་རེད། ཁོ་རང་གྲྭ་པ་རྒན་པ་རྒན་པ་རེད། ཡག་པོ་ཡོད་རེད། ཉམས་ལེན་དཔེ་ཡག་པོ་ཡོད་རེད། ཁོ་རང་འོ་འདི་ཟེར་གྱི་འདུག་ཚད་མེད་བཞིའི་ནང་ལོགས་ལ་ཨ་ནི་སྙིང་རྗེ་དང་ག་ཚོད་རེད། སེམས་ཅན་གྱི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་། རྒྱུ་དེ་སྦྱར་མཁན་ཞིག་མ་བྱས་སྔོན་དུ་དེ་ག་རེ་བྱེད་དགོས་རེད་ཟེར་གྱི་འདུག་དེ་ལྟར་སྦྱར་མ་བྱས་ཁྱད་པར་དུ་ཡོད་མ་རེད་བ། ཡིན་གཅིག་མིན་གཅིག་ནོར་བ་གཅིག་འགྲིག་པ་ཟེར་ཡོད་མ་རེད། དེ་ཡིན་ནའི་རྒྱུ་དེ་སྦྱར་བ་ནི་དཔེ་ཡག་པོ་ཡོད་རེད། ག་ལ་དུས། སེམས་སྡུག་བསྔལ་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་མནར་བ་མཐོང་ཡོང་དུས་ད་གཙོ་བོ་སྡུག་བསྔལ་སྡུག་བསྔལ་རེད་བ། གཙོ་བོ་ང་རང་ཚོ་མིག་མཐོང་དེ་སྡུག་བསྔལ་སྡུག་བསྔལ་བྱས། དེ་ནས་བསམ་བློ་ཚད་མཐོར་མཐོར་མཐོར་བཞག་ནས་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ། འོ་དེ་རེད་ཅེས། དེ་ག་ཚོ་སྡུག་བསྔལ་སྡུག་བསྔལ་མནར་བ་མཐོང་ནས་སྙིང་རྗེ་བསམ་པ་ཚང་མ་སྐྱེ་ས་རེད་བ། ང་རང་ཚོ་སྤྱིར་བཏང་ཏོག་ཙམ་བརྩེ་བ་རུ་འཇུག་མཁན་ཅིག་མེད་ན་སྙིང་རྗེ་བསམ་པ་སྐྱེ་ས་རེད་བ། ཡིན་སྡིག་པ་བསགས་པ་མཐོང་ཡོང་དུས་མི་རབས་པ་ཐབས་ཚུལ་གཏོང་གཏོང་དང་མི་ལྟ་ལྟ་ལྟ་ཨ་སུ་དེ་འདྲ་ལ། ཁོ་ད་ཁོ་སྙིང་རྗེ་སྐྱེ་གི་མི་མ་རེད། མི་དེ་ལྕགས་དང་བྱེ་ཐང་ལྟ་ལྟ་ཟེར་བ། འོ་དེ་འདྲ་ཞིག་ནི་ཁོ་ལ་སྡུག་བསྔལ་གྱི་རྒྱུ་དེ་བསགས་ཡོང་དུས་སྙིང་རྗེ་སྐྱེ་གི་མི་འདུག་བ། འོ་ད་སོ་ང་རང་ཚོའི་སྙིང་རྗེ་དེ་སྙིང་རྗེ་རགས་པ་ཡིན་པའི་རྟགས་རེད། སྙིང་རྗེ་རགས་པ་ཡིན་པའི་རྟགས་རེད། ད་སྡུག་བསྔལ་གྱི་རྒྱུ་དེ་བསགས་པ་ཐོན། སྡུག་བསྔལ་རྒྱུ་དེ་བསགས་པ་ཙང་སྐྱེ་བ་རྗེས་མ་དེ་ལ་ཁོ་འབྲས་བུ་དེ་མྱང་དགོས་ཡོད་རེད་བ། འབྲས་བུ་མྱང་དུས་མི་ཚོ་སྙིང་རྗེ་གི་ཡོད་རེད། རྒྱུ་བསགས་དུས་སྙིང་རྗེ་གི་ཡོད་མ་རེད། རྣམ་དཔྱོད་ལྡན་པ་ཞིག་ན་རྒྱུ་བསགས་དུས་ནས་སྙིང་རྗེ་བ་ལ། ད་ཁོ་པའི་སྡུག་བསྔལ་མྱང་ཡོད་རེད་ཟེར། དུག་ཟ་ཡོང་དུས་ནས་དུག་ཟ་ད་དཔེ་ཟ་སོང་། ད་ཁོ་ཤི་གི་རེད་རེད་བ། དུག་ཟ་བའི་དུག་ཟ་བའི་སྐབས་ལ་ཤི་གི་ཡོད་མ་རེད་བ། དུག་ཟ་བ་ན་ཤི་གི་མ་རེད་བ། དུག་གི་ཅོག་ལེ་ཊི་ད་ག་རེ་ཡིན་པ་ནི་ཁ་ལག་ཞིམ་པོ་ཞིག་ནང་དུག་བླུགས་དེ་ཟ་ཡོང་དུས་ནས་ཞིམ་པོ་རེ་བརྗོད་རེད་བ། ཟ་ཚར་ན་ནི་ཆུ་ཚོད་གཅིག་གཉིས་རྗེས་ལ་ནི་ཟུག་རྒྱབ་བྱས་ནི་ཤི་འགྲོ་གི་ཡོད་རེད་བ། སོང་དེ་དུག་དེ་ཟ་བ་མཐོང་དུས་ནས་ད་འགྲིག་མ་སོང་སོང་དེ་རྒྱུ་དེ་རེད་བ། དེ་རྒྱུ་དང་དེ་ལ་བརྟེན་ནས་འདི་འགྲིག་མ་སོང་ག་ཅི་ལབ་ཀྱི་ཡོད་རེད། དེ་ལ་བརྟེན་ནས་སྡུག་བསྔལ་མྱོང་གི་ཡོད་རེད། དེ་ནང་བཞིན་གྱི་མི་གི་སྡིག་པའི་དེ་བསགས་པའི་སྐབས་ལ་མི་གཞན་པ་ལ་བརྙས་བཅོས་བྱས་པ་དང་ནི་དྲག་སྤྱོད་བྱས་པ་དང་དམག་བརྒྱབ་པ་དང་དེ་འདྲ་བྱས་ཡོང་དུས་ད་མི་དེ་ད་སྡིག་ཆེན་སྡིག་ཆེན་རེད། མི་དེ་ད་དཔེ་ཁོ་ད་མི་དེ་ད་དཔེ་ཁོ་སྡུག་ཤི་རྒྱབ་པར་ཤོག་བསམ་པ་དེ་འདྲ་ཡོད་དེ་དེ་ཚོ་ང་ཚོ་འགྲིག་གི་ཡོད་མ་རེད། བསམ་བློ་ཆུང་དྲགས་རེད། བསམ་བློ་རྒྱ་ཆེན་པོ་བཏང་པ་ཡིན་ན། ད་ཁོ་དེ་ཚོའི་ཆ་ནས་ད་སྐྱེ་བ་རྗེས་མ་དེ་ལ་ག་བ་རེ་འགྲོ་རེ་ཏན་ཏན་བཤད་ཡོད་མ་རེད་བ། དམྱལ་བར་ཆར་འཁྱག་འགྲོ། དམྱལ་བ་དང་སྡུག་བསྔལ་བར་དུ་བཟོད་གླགས་མེད་མྱོང་དགོས་ཀྱི་ཡོད་རེད་བ། དེ་ག་རེ་ཚེ་འདི་གི་སྡིག་པ་ཟེར་ཡ་དེ། ད་དེ་འདྲའི་སྡུག་བསྔལ་བཟོད་གླགས་མེད་མྱོང་མཁན་ཅིག་མཐོང་བས་ན་ང་ཚོ་སྙིང་རྗེ་སྐྱེ་གི་རེད་བ། འདི་སྡུག་བསྔལ་བཟོད་གླགས་མེད་སྙིང་རྗེ་སྐྱེ་ན་འདི་རྒྱུ་དེ་ལ་སྙིང་རྗེ་སྐྱེ་དང་འདི་རྒྱུ་བསགས་པའི་སྐབས་ལ་སྙིང་རྗེ་སྐྱེ་དང་། སྙིང་རྗེ་སྐྱེ་ན་རྣམ་དཔྱོད་ལྡན་པའི་མི་གིས་ཐག་རིང་པོ་མཐོང་ཐུབ་ཡ་དེ། ཐག་ཐུང་ཐུང་མ་མཐོང་བ་འདི་དཔེར་ན་ད་དུག་ཟ་འདི་ད་དཔེ་ཟ་སོང་ན་ཐག་ཐུང་ཐུང་རེད་བ། དུག་དེ་ཟ་ཆུ་གཅིག་ཡིན་ན་ཁོ་ཤི་འགྲོ་གི་ཡོད་རེད། དུས་ཚོད་ཐུང་ཐུང་རེད་དོ། དུས་ཚོད་རིང་པོ་ནང་རྒྱུ་དང་འབྲས་བུ་མཐོང་ཐུབ་ཀྱི་མི་དེ་རྣམ་དཔྱོད་ལྡན་པ་རེད་བ། རྣམ་དཔྱོད་ལྡན་པ། འོ་སོ་དུས་ཚོད་རིང་པོ་ཐོག་ནས་རྒྱུ་འབྲས་མཐོང་ཐུབ་ཡ། ཨ་ནི་ག་ཚོད་གོ་ས་ཐོན་ནས་ག་ཚོད་ད། གོ་སའི་ཆ་ནས་ཅིག་ཡིན་ན་སི་པེ་སི་ལ་ཡོད་རེད། འདིའི་ཆ་ནས་ཅིག་གོ་ས་རྒྱ་ཆེན་པོ་ཅིག་གི་ཐོག་ནས་དཔེ་ཚོ་འཛམ་བུ་གླིང་ཡོངས་རྫོགས་ཐག་རིང་རྒྱ་ཆེན་པོ་མཐོང་བསྡད་མཁན་དེ་ཚོའི་རྣམ་དཔྱོད་ལྡན་པ་རེད། དུས་ཆ་དུས་རིང་པོ་མཐོང་བསྡད་མཁན་རྣམ་དཔྱོད་ལྡན་པ་རེད། དུས་ཐུང་ཐུང་མ་མཐོང་མ་ཐུབ་མཁན་དེ་བྱིས་པ་ལྟ་བུ་རེད། བུ་ཆུང་ཞིག་ལྟ་བུ་རེད། འོ་འདུག་བྱས་ནས་ཨ་ནི་སེམས་ཅན་ལ་སྡུག་བསྔལ་དང་བྲལ་ན་ཅི་མ་རུང་། ད་སྡུག་བསྔལ་གྱི་མནར་ཚུལ་དྲན་ནས་བརྩེ་བ་སྒོམ་ཚར་རེད། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་དེ་བར་དུ་བརྩེ་བ་སྒོམ་ཚར་རེད། བརྩེ་བ་སྒོམ་ནས་ད་སེམས་ཅན་ལ་སྡུག་བསྔལ་གྱི་མནར་ཚུལ་དེ་དྲན་ཡོང་དུས་སྡུག་བསྔལ་དེ་བྲལ་རོགས་བྱས་ན་ཅི་མ་རུང་། དེའི་ནང་སྡུག་བསྔལ་རྒྱུ་དང་བྲལ་རོགས་བྱས་ན་ཅི་མ་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་འོ་ད་དེ་ཚུལ་ལ་སྙིང་རྗེ་ཆགས་ཀྱི་ཡོད་རེད། ད་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ད་སྒོམ་དགོས་ཀྱི་ཡོད་རེད། འོ་འདུག་བྱས་ན་ད་སྡུག་བསྔལ་བྲལ་ན་ཅི་མ་རུང་། སྡུག་བསྔལ་མནར་ཚུལ་དེ་ཚོ་དྲན་པ་བྱས། འོ་འདུག་བྱས་ན་དེ་བྱས། སྙིང་རྗེ་སྦྱང་ག་རེད། ལྷག་བསམ་རོ། ད་སྙིང་རྗེ་བྱས། ད་སྙིང་རྗེ་ག་རེ་སོང་། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་བྲལ་བར་གྱུར་ཅིག་ཟེར། ད་བྲལ་བར་གྱུར་བྲལ་བར་ཤོག་ཟེར་འདི་སྙིང་རྗེ་བྱས། ད་འདིར་བྲལ་བར་ཤོག་སུས་བྲལ་བར་བྱེད་ཀྱི་རེད་ཟེར་དྲི་བ་སླེབས་ཀྱི་རེད་པ་ཡང་། རེད་པ། སྡུག་བསྔལ་བྲལ་བར་ཤོག་ལབ་ནི་ད་བྲལ་བར་ཤོག་གཅིག་གཅིག་བྱེད་མ་རེད། སུས་བྱེད་ཀྱི་ཡིན་པ་ཟེར་གྱི་རེད་ད། འོ་ད་ང་བྱེད་ཐུབ་ས་མ་རེད། ང་བྲེལ་བ་ཡོད་ལབ་ན་རེད་པ། ད་སྙིང་རྗེ་ཁོ་ལ་རོགས་པ་ཅིག་དགོས་འདུག་རོགས་པ་ཅིག་བྱུང་རོགས་བྱས་ན། ད་རོགས་པ་བྱེད་མཁན་ཅིག་དགོས་རེད། སུ་རེད། ཁྱེད་རང་བྱེད་ཀྱི་ཡིན་པས་ན། འོ་ང་ད་ལྟ་ཕྱི་ལོགས་ལ་ང་ལས་ཀ་ཅིག་ཡོད་ལབ་པ་ཡིན་ན་འགན་འཁྱེར་གྱི་མི་འདུག་པ་ཡང་། ཨོ་དེ་ངས་བྱེད་ཀྱི་ཡིན་ལབ་ཡོང་། ངས་བྱེད་དགོས། འོ་འདི་ལྷག་བསམ་ཟེར། ད་སྙིང་རྗེ་ཅིག་ལ་ག་རེ་འདུག་སྙིང་རྗེ་ལྷག་བསམ་རེད་ད། ཨོ་སྡུག་བསྔལ་བྲལ་བ་སུས་བྱེད་ཀྱི་རེད། སྡུག་བསྔལ་བྲལ་བ་ཤོག་ལབ་ཚར་བ། སྡུག་བསྔལ་བྲལ་བ་སུས་བྱེད་ཀྱི་རེད། ངས་བྱེད་ཀྱི་ཡིན། ངས་བྱེད་ཀྱི་ཡིན། འདི་ལྷག་བསམ་རེད་བ། ངས་བྱེད་ཀྱི་ཡིན། ལྷག་བསམ་བྱས། འོ་ད་དེ་ལྟ་ལྷག་བསམ་ནི་གཅིག་པ་རེད། ད་ག་ནང་བཞིན་བཞིན་ལྷག་བསམ་དེ་ད་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བ་དེ་ངས་བྱེད་ཀྱི་ཡིན་བསམ་ནས་ཡན་ཆད་དམ་བཅའ་བྱེད་དགོས་ཡོད་རེད། དམ་བཅའ་དེ་བྱེད་པ་ནི་བློ་ཁོག་དེ། བློ་ཁོག་དེ་ཡང་དེ་ག་ཚོད་སྦྱང་གི་ཡོད་རེད། བློ་ཁོག་དེ་སྤེལ་གྱི་ཡོད་རེད། ང་རང་ཚོ་སེམས་ཅན་དོན་ཆེན་ཏོག་ཙམ་བློ་ཁོག་ཆེ་ཙམ་བྱེད་དགོས་རེད་ད། སེམས་ཅན་དོན་ཆེན་བློ་ཁོག་ཏོག་ཙམ་བྱེད་དགོས་རེད། བློ་ཁོག་མ་བྱས་ན་གང་ལྟར་ཡིན་ཕུགས་ལ་ང་ཚོ་ཁོ་ང་ཚོའི་བློ་ཁོག་སེམས་ཅན་སྡུག་བསྔལ་སེམས་ཅན་ལ་རོགས་བྱེད་ཡག་གི་བློ་ཁོག་ཏོག་ཙམ་མ་བྱས་ན། བདག་འཛིན་མ་རིག་པ་རང་གཅེས་འཛིན་གྱི་རྒྱུ་ང་ཚོ་སྡུག་པོ་བཏང་བྱེད་རེད་པས་ཁོ་རང་ནས། རེད་བ། ང་ཚོ་མ་ནེམ་བྱེད་རེད་ད། བློ་ཁོག་བྱས་ཙང་བདག་འཛིན་རང་གཅེས་འཛིན་ཁ་གཏད་བཅག་གི་ཡོད་རེད། རེད་བ། བློ་ཁོག་བྱས་སེམས་ཅན་དོན་བྱེད་རེད། བློ་ཁོག་བྱས་འདུག་སོ་སོའི་བདག་འཛིན་དང་རང་གཅེས་འཛིན་ཁ་གཏད་བཅག་གི་ཡོད་རེད། དེའི་བློ་ཁོག་མ་བྱས་པ་བྱས་ན་སོ་སོས་སོ་སོ་ཏོག་ཙམ་ཆུང་ཆུང་བྱས་ཆུང་ཆུང་བྱས་སེམས་ཅན་དོན་ཕ་གི་བ་ཐུག་དཀའ་ངལ་འཕྲད་ཡོད་པ་མཐོང་གི་མཐོང་གི་ཁྱང་བྱེད་ཐུབ་ཐུབ་ད་ཅི་ང་དཔེ་བསགས་ས་རེད་དེ་བློ་ཁོག་མ་བྱས་འདུག་བྱས་ན། རང་གཅེས་འཛིན་དང་འདི་བློ་ཁོག་མ་བྱེད་ག་རེད། རང་གཅེས་འཛིན་གྱིས་མ་བྱེད་ལབ་ཀྱི་ཡོད་རེད། རང་གཅེས་འཛིན་གྱིས། རང་གཅེས་འཛིན་གྱིས་མ་བྱེད་ཟེར། ད་ཁྱེད་རང་འདི་བྱེད། ཁྱེད་རང་འདི་བྱེད། ཁྱེད་རང་གང་རེད། སུས་འདི་བྱེད་ཀྱི་རེད། ཁྱེད་རང་དཀའ་ངལ་འཕྲད་ཀྱི་རེད་ཟེར་དགོས་རེད་ད། ཁྱེད་རང་དཀའ་ངལ་འཕྲད་ཀྱི་རེད་ཟེར། སུས་ལབ་ཀྱི་ཡོད། ལབ་མཁན་འདི་རང་གཅེས་འཛིན་ལབ་ཀྱི་ཡོད་རེད། སོང་ཙང་ཁྱེད་རང་བློ་ཁོག་མ་བྱུང་། སེམས་ཅན་དོན་དག་བློ་ཁོག་ཆེ་ས་མ་བྱུང་དུས་རང་གཅེས་འཛིན་གྱིས་བརྙས་བཅོས་ཚུར་བརྙས་བཅོས་བྱེད་ཀྱི་ཡོད་རེད། རང་གཅེས་འཛིན་བརྙས་བཅོས་བྱེད་ཀྱི་ཡོད་རེད། རང་གཅེས་འཛིན་བར་དུ་བསྡད་ཕྱིན་ཆད་ཚར་རེད་ད། བདེ་བ་མཐར་ཐུག་ཡོང་ཡས་ཁོ་རང་མེད། བདེ་བ་མཐར་ཐུག་བྱུང་བ་ལ་དེ་ཁ་སོ་སྙིང་རྗེ་བད་ཁོ་མཐའ་མེད་པ་འཕེལ་དགོས་ཀྱི་ཡོད་རེད། སྙིང་རྗེ་མཐའ་མེད་པ། བདེ་བ་མཐའ་མེད་པ། བདེ་བ་མཐའ་མེད་པ་བྱུང་བ་ལ་སྙིང་རྗེ་མཐའ་མེད་པ་སྤེལ་དགོས་ཀྱི་ཡོད་རེད། སྙིང་རྗེ་མཐའ་མེད་པ་སྤེལ་ད་སྙིང་བློ་ཁོག་དགོས་ཀྱི། བློ་ཁོག་འདི་བློ་ཁོག་སླེབས་ཀྱི་ཡོད་རེད། བློ་ཁོག་སླེབས་ཀྱི་མི་འདུག་ན་སྙིང་རྗེ་མཐའ་མེད་འཕེལ་ཐུབ་ཀྱི་ཡོད་མ་རེད། སོང་ཙང་སྙིང་རྗེ་མཐའ་མེད་འཕེལ་མ་བཅུག་པ་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་རེད། སོང་ཙང་རང་གཅེས་འཛིན་གྱིས་སྡུག་པོ་བཏང་གི་འདུག་བ། ཅིག་བདེ་བ་མཐར་ཐུག་སྐྱེ་བཅུག་གི་ཡོད་མ་རེད། སྐྱེ་མ་བཅུག་དེ་རང་གཅེས་འཛིན་བྱེད་ཀྱི་ཡོད་རེད། སོང་རང་གཅེས་འཛིན་ང་ཚོར་རོགས་པ་བྱེད་ཀྱི་ཡོད་པའི་སྐད་ཆ་བཤད། ཡིན་རྒྱུ་དོན་ངོ་མ་དེ་ཚོ་ང་ཚོར་སྡུག་པོ་བཏང་གི་ཡོད་རེད། ད་དོན་དག་ཐོག་ཐོག་སྡུག་པོ་བཏང་ཡོད་ངོ་མ་ངོ་མ་དེ་རང་གཅེས་འཛིན་རེད། ད་རང་གཅེས་འཛིན་གྱིས་སྡུག་པོ་རགས་པ་བཏང་ཡོད་ན་རགས་པ་བཏང་རྒྱུ་ཆ་སྤྲད་མཁན་འདི། ལག་ཆ་འདྲ་བོ་སྤྲད་མཁན་འདི་རང་གཅེས་འཛིན་ག་ཚོད་བདག་འཛིན་མ་རིག་པས་སྤྲད་ཀྱི་ཡོད་རེད། རང་གཅེས་འཛིན་བར་དུ་མི་ཨོ་ཙམ་ཚོ་སྡུག་པོ་བཏང་གི་བྱས། ད་ཁོ་སྡུག་པོ་བཏང་ང་ཚོ་བཏང་སྡུག་པོ་ནག་པོ་བཏང་པ་ལག་ཆ་དེ་དགོས་རེད་བ། གྲི་དང་དེ་འདྲ་འདི་སྤྲད་མཁན་འདི་འདི་བདག་འཛིན་མ་རིག་པས་སྤྲད་ཀྱི་ཡོད་རེད། རང་གཅེས་འཛིན་རང་གཅེས་འཛིན་འདི་བེད་སྤྱོད་བཏང་བྱས་ན་ང་ཚོ་བསད་གཏུབ་ཆ་ཚང་ཆེན་གཏུབ་མྱང་དགོས་ངུ་དགོས་ས་ངུ། དེ་ཚང་མ་རང་གཅེས་འཛིན་བྱེད་བཅུག་པ་རེད་བ། སོང་ཙང་རང་གཅེས་འཛིན་དང་བདག་འཛིན་མ་རིག་པ་གཉིས་འདྲ་གི་ཡོད་མ་རེད། ཁོ་གཉིས་ག་ཚོད་དཔུང་པ་ཤིག་ཤིག་ཤིག་དཔུང་གདང་ཤིག་ཤིག་ཤིག་ནི་ང་རང་ཚོ་སྡུག་པོ་བཏང་གི་ཡོད་རེད། སྡུག་པོ་བཏང་གི་ཡོད་རེད། བདག་འཛིན་མ་རིག་པ་ཁོ་རང་གཅིག་པོ་བཞག་བཞག་ན། བདག་འཛིན་མ་རིག་པ་རང་གཅེས་འཛིན་མེད་པ་བྱས། བདག་འཛིན་མ་རིག་པ་གཅིག་པོ་བཞག་ན་ལག་ཆ་དེ་ཡོད་རེད། ལག་ཆ་དེ་ང་ཚོ་གཏུབ་གི་མ་རེད། ང་ཚོ་བསད་གི་མ་རེད། ང་ཚོ་མིག་ཆུ་བཏང་གི་མ་རེད། ལག་ཆ་བཟོས་བཞག་ཡོད་རེད། ད་རང་གཅེས་འཛིན་ཡོད་པ་བྱས། རང་གཅེས་འཛིན་ཡོད་པ་བྱས། བདག་འཛིན་མ་རིག་མེད་པ་ན་ལག་ཆ་དེ་མེད་རེད། ལག་ཆ་མེད་པ་ཡིན་ཙང་ཁོས་རྦད་ཁོ་རང་ཁྱེད་རང་སྡུག་པོ་བཏང་བསམ་བཏང་གི་ཡོད་དེ་སྡུག་པོ་བཏང་ཐུབ་ཀྱི་ཡོད་མ་རེད། ཁ་ལག་ཆ་ཡོད་མ་རེད། སྡུག་བཏང་ལག་ཆ་མེད་རེད། ད་ལག་ཆ་ཡོད་པ་སྡུག་པོ་བཏང་ཡག་གི་འདོད་པ་དེ་ཡོད་པ་གཉིས་ཀ་འཛོམས་སོང་ན་ནི་སྡུག་པོ་བཏང་ཡོད། ད་ང་ཚོ་སྡུག་པོ་ག་འདི་རེད། མིག་ཆུ་བཏང་ཡག་འདི་རེད་ད། ཁོ་རང་བསམ་མ་བྱས་པ་ཅིག་མིག་ཆུ་བཏང་བསྡད་དེ་རེད་བ། ཨོ་ད་རྦད་ཁོ་རང་ནི་ལོ་ཆུང་ཆུང་སྐབས་ལ་རྦད་ཁོ་རང་ཅག་ག་ནས་དཔལ་འབྱོར་རྒྱས་པ། ད་ལུས་པའི་ཁ་སང་ཁ་སོ་ད་ལང་ཚོ་རྒྱས་པ། ཨོ་དེ་འདྲའི་ཅིག་བྱས་ནི་ག་འདོར་ནས་ལང་ཚོ་དེ་མར་རྒུད་འགྲོ་དུས་ཙམ་པ་ལ། ལང་ཚོ་དེ་མར་རྒུད་འགྲོ་བའི་སྐབས་ལ་ཨ་ནི་མི་གི་ག་རེ་ངོ་མ་ཡིན་ན་རི་ཅར་གྷི་རི་ཅར་གྷི་རི་རི་ཅར་གྷི་རི་ལབ་ཀྱི་ཡོད་རེད། ད་ཡ་ད་དེང་སང་རི་ཅར་གྷི་རི་ལབ་མི་འདུག་ག་རེ་ཟ་ག་ས། ཊེ་ལར་སུ་ཝིཕ་ཅིག་ལབ་ཀྱི་འདུག་ཡང་། ཊེ་ལར་སུ་ཝིཕ་ཅིག་ལབ་ཀྱི་འདུག་ཡང་། ཡང་ག་དོ་ཞིག་ཊེ་ལར་སུ་ཝིཕ་ཡལ་འགྲོ་རེད་ཡང་། ཡང་ཊེ་ལར་སུ་ཝིཕ་དཀར་པོ་རེ་ཞིག་སྐྱེས། ཉི་མ་འདྲ་ཞིག་སླེབས། ཕལ་ཆེར་བོ་ཊོག་སི་རྒྱག་གི་ཡོད་རེད་ད་ཅིག་ཟེར་ན། ད་ལྟ་རྒྱག་གི་མ་རེད་བ། རྗེས་མ་ག་དེ་ལོ་30 40་རེ་རྒྱག་གི་ཡོད་རེད་བ། རང་དབང་དེ་འདྲ་ཞིག་ཨ་ནི་ག་རེ་བོ་ཊོག་རྒྱག་ནས་ལ་ཁེངས་མ་རེད་བ། ཨ་ནི་ག་རེ་ཨ་ནི་ག་ཚོད་ཨ་ནི་ཡལ་འགྲོ་འདུག་ཡལ་འགྲོ་རེད་བ། ཨ་ནི་ཡལ་འགྲོ་ན་ག་རེ་སེམས་སྐྱོ་ལྷང་ལྷང་ཞིག་ཡལ་འགྲོ་རེད་བ། ཨོ་ད་ངོ་མ་ལོ་ཆུང་ཆུང་ང་སྐད་གྲགས་ཆེན་པོ་ཡིན། ད་མི་དེ་དེ་གི་འདུག་ད་ང་ལ་སྐད་ཆ་བཤད་མཁན་མི་འདུག་ཡ་བྱེད་མཁན་མི་འདུག་ངའི་ཕེན་མི་འདུག་ཕེན་ས་ཡ་མང་པོ་ནས་ནི་ཕེན་ས་ཡ་ག་རེ་ག་ཚོད་ཡོད་ན། མ་རེད་ཕེན་ག་ཚོད་ཡོད་ན། ལ། ས་ཡ་7་ཡིན་ན། ས་ཡ་7་ས་ཡ་5་ས་ཡ་1་འབུམ་3་ཁྲི་2། དེ་ནས་10་15་ཟེར་མར་བབས་འགྲོ་རེད་བ། ག་རོ་ཞིག་10་15་བབས་འགྲོ་རེད་རོ། ཨ་ནི་སེམས་སྐྱོ་ལྷང་ལྷང་ཆགས་འགྲོ་རེད་བ། ད་དེ་རེད་འཁོར་བ་ཟེར་དེ་འདྲ་ཞིག་རེད། ཨ་ནི་དེ་ནས་ད་འདུག་ཟེར་བཞིན་རྒྱག་རེས་རྒྱབ་དེར་ད་རྒྱག་རེས་རྒྱབ་མང་པོ་ཡོད་རེད་ད། དེ་ནང་ལ་རྒྱག་རེས་རྒྱབ་མང་པོ་ཡོད་རེད་ད། མིག་ཆུ་བཏང་གི་རེད། སེམས་པ་སོང་འཕར་གི་རེད། དེ་འདྲའི་མི་ཚེ་འདུག་སེ་མི་ཚེ་འདུག་སེ་འཁོར་རྒྱག་འགྲོ་རེད། ད་ཡང་གཅིག་བྱས་ན་ཁྱེད་རང་ཡང་སྐྱེ་བ་སྔོན་མའི་སྐྱེ་བ་ཅིག་མི་གི་སྲེག་ཊེ་ལར་སུ་ཝིཕ་དེ་འགྱུར་ད་ཡང་ལབ་ཐུབ་ཅེས་ཡོད་མ་རེད། དེ་འདྲའི་སྐྱེ་བ་ལེན་འཁོར་རྒྱག་འགྲོ་རེད་ད། ད་ལྟ་ཊེ་ལར་སུ་ཝིཕ་ཅིག་ཡང་སྐྱེ་བ་ཅིག་མ་ཡང་ད་གང་ཊེ་ལར་སུ་ཝིཕ་ཕེན་ཆགས་འགྲོ་རེད། དེ་འདྲའི་སྐོར་ར་རྒྱབ་དེ་འཁོར་ཟེར་ཏེ་སོང་ཙང་འདི་ག་རེ་རང་གཅེས་འཛིན་དང་བདག་འཛིན་མ་རིག་པ་གཉིས་ཀྱིས་དཀྲུག་དཀྲུག་བཏང་གི་རེད། དང་སོང་རྒྱབ་ནས་བས་གང་ཅིག་ག་ཚོད་རེད། དེ་པ་པེ་ཊི་ཡར་ཟེར་ར་ཨ་ལེ་ག་ཚོད་འདི་ཨ་ལེ་པེ་གོ་ཟློས་གར་འཁྲབ་མཁན་ཞིག་འདུག་ཨ་ལེ་པེ་གོ་ཟློས་གར་འཁྲབ་མཁན་ཞིག་མི་འདུག་བས། བར་ཟློས་གར་འཁྲབ་གང་གི་འདི་འཁྲབ་མཁན་འདི་གི་འདི་ཞིག་ཡོད་རེད་བ། དེ་རང་བདག་འཛིན་དང་རང་གཅེས་འཛིན་གཉིས་རེད། ཁོ་གཉིས་ང་ཚོ་འགུལ་སྐྱོད་རྒྱབ་བཅུག་གི་ཡོད་རེད། ང་ཚོ་རང་དབང་གང་མི་འདུག་ཨ། ཁོ་གཉིས་ཀྱིས་འགུལ་སྐྱོད་ཡོད་ས་ཁོ་གཉིས་ཁ་གཏད་བཅག་དགོས་ཡོད་རེད། སྟོང་ཉིད་ཀྱི་རྟོགས་དང་རང་གཅེས་འཛིན་ཁ་གཏད་ཅིག་བཅག་དེ་མ་རེད་ག་ཚོད་རེད། དེ་བདག་འཛིན་མ་རིག་པ་ལ་ཁ་གཏད་ཅིག་བཅག་དེ་ནས་བར་དུ་བྱང་ཆུབ་སེམས་ཅིག་སྒོམ། རང་གཅེས་འཛིན་ཁ་གཏད་བཅག་བློ་ཁོག་ཆེ་བྱས་སེམས་ཅན་དོན་བྱས་ལ་དྲང་པོ་བློ་ཁོག་ཆེན་པོ་བྱས། འོ་འདི་བྱས་ཨ་ནི་སྟོང་ཉིད་ཀྱི་སྟོང་ཉིད་རྟེན་འབྱུང་གི་ལྟ་བ་གོ་བ་ཆགས། ཐུགས་རྗེ་རང་གཅེས་འཛིན་བདག་འཛིན་གཉིས་ལ་ཁ་གཏད་བཅག་དང་སོ་སོའི་གི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བས། སྐྱེས་ནས་སུ་གཅིག་ལ་ལྟོས་དགོས་ཀྱི་མེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ལ་འཇིགས་པ་མེད་པ། དེ་བཞིན་དོན་བྱེད་ཐུབ་རེད་བ། འོ་ཡ་ད་དེ་ག་རེ་ཡིན་པ། སྙིང་རྗེ་བྱས། ད་སྙིང་རྗེ་བྱས་ལྷག་བསམ། འོ་ད་སེམས་ཅན་གྱི་དོན་དུ་སུས་བྱེད་ངས་བྱེད་ཀྱི་ཡིན་ཟེར་ཏེ་དམ་བཅའ་བྱེད་དགོས་ཡོད་རེད། ལྷག་བསམ་བྱས། ད་འདི་ཅི་ལ་ཐུག་ག་རེ། ལྷག་ ལྷག་བསམ་ཨ་ནི་སེམས་བསྐྱེད་ལབ་ར། ངས་བྱེད་ཀྱི་ཡིན་ཟེར་དུས་ཁར་ལི་རེད། ངས་བྱེད་ཀྱི་ཡིན་ལབ་སོང་ན། དཔེར་ན་འདི་ལབ་པ་ཡིན་ན། ད་ཕ་གི་མི་སྐྱོ་བོ་མང་པོ་ཞེ་པོ་ཞིག་འདུག་ཟེར་བ། མི་སྐྱོ་བོ་མང་པོ་ཞིག་འདུག་ང་རང་སྐྱོ་བོ་རེད་ད། དེ་ཟེར་ཡ། ང་རང་སྐྱོ་བོ་སྐྱོ་བོ་རེད་ད། ཕ་གི་མི་སྐྱོ་བོ་མང་པོ་ཞིག་མི་སྐྱོ་བོ་སྟོང་ཕྲག་གཅིག་ཟེར་ད། ཨ་ཙི་སྙིང་རྗེ་སྐྱོ་བོ་ཞིག་འདུག་ད་གཅིག་བྱེད་དགོས་འདུག་གཅིག་ད་བྱེད་དགོས་རེད་ད། སུས་བྱེད་རེད། ངས་བྱེད་དགོས་ལབ་སོང་ན། ངས་ལབ་སོང་ང་རང་སྐྱོ་བོ་རེད་ད། ངས་བྱེད་དགོས་ལབ་སོང་ན་ཨ་ནི་ཁྱེད་ཚོ་དྲི་བ་ག་བཏང་གི། ག་འདྲ་བྱེད་ཀྱི་ཡིན་པ་ལབ་ཀྱི་རེད། ག་འདྲ་བྱེད་ཀྱི་ཡིན་པ། ཁྱེད་རང་གིས་ག་འདྲ་བྱེད་ཀྱི་ཡིན་པ། ཁྱེད་རང་བྱེད་ཀྱི་ཡིན་པ། དངོས་གནས་བྱེད་ཀྱི་ཡིན་པ། ག་འདྲ་བྱེད་ཀྱི་ཡིན་པ་ལབ་ཀྱི་རེད་བ། ཨོ་ཨ་ནི་བསམ་བློ་གཏོང་དུས་ཨོ་བདེན་པ་རེད། ང་རང་ཡང་མི་འདུག་བ། ང་རང་ཡང་སྐྱོ་བོ་ཡིན། ད་ག་འདྲ་བྱེད་ཀྱི་ཡིན་པ་ཟེར་བསམ་པ་ལ་ནི། སེམས་ཅན་ཐམས་ཅད་ཀྱི་དོན་ངས་བྱེད་ཀྱི་ཡིན་ད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པ་དེ་ངས་བྱེད་ཀྱི་ཡིན། ག་འདྲ་བྱེད་ཀྱི་ཡིན་པ། ད་ངོ་མ་རེད་བ། ད་ལྟ་དེ་ང་མཚན་ཉིད་གྲྭ་ཚང་ཡོད་པའི་སྐབས་ལ་ངས་ང་ཚོའི་གཞོན་པ་གཞོན་པ་ཅིག་ཡོད་རེད། འཛིན་གྲྭ་བཞི་ལྔ་གཞོན་པ་ཡིན་ན་ཅིག་ཡོད་རེད། ཁོ་རང་གི་ཇོ་ལགས་དེ་སྨན་རྩིས་ཁང་ལ། སྨན་རྩིས་ཁང་ད་ལྟ་དེ་ཨ་ཅག་འདུག་བ། དེ་རྒན་ལགས་འདུག་བ། བྱས་ཏེ་སྨན་རྩིས་ཁང་ལ་ཁོ་རང་ཇོ་ལགས་དང་མ་གི་སྨན་རྩིས་ཁང་སློབ་སྦྱོང་བྱེད་པར་ཡིན་བྱས། གཉིས་ཀ་ལོ་ཆུང་ཆུང་རེད། སློབ་ཕྲུག་རེད་བ། ཨ་ནི་ཇོ་ལགས་དེ་གཉིས་ཀྱི་སྤུན་ཀྱག་ཆུང་བ་དེར་དཔེ་བརྩེ་བོ་ཡོད་རེད། སྤུན་ཀྱག་ཆུང་བ་གྲྭ་པ་རེད། སྤུན་ཀྱག་ཆུང་བ་བརྩེ་བོ་ཞེ་པོ་ཡོད་རེད། ཨ་ནི་རྒན་པ་དེ་སྨན་རྩིས་ཁང་ལ་གཟའ་ཉི་མ་རྟག་པར་ཁོ་རང་སློབ་ཕྲུག་རེད་བ། གཟའ་ཉི་མ་རྟག་པར་སྤུན་ཀྱག་ཆུང་བ་ཐུག་ག་ཡོང་གི་རེད། ཐུག་ག་ཡོང་ཁོས་ག་འདྲས་བྱེད་ཀྱི་འདུག་ཁོ་ཏག་ཏག་བསྡད་འདུག་མི་འདུག་ལྟ་ག་ཡོང་གི་རེད་ཡིན་བྱས། ཉི་མ་གཅིག་ཨ་ནི་ཁོ་རང་གི་སྤུན་ཀྱག་ཆུང་ནང་དུ་སྤུན་ཀྱག་ཆུང་གི་ཉལ་ཁང་ནང་ལོགས་ལ་སྤུན་ཀྱག་ཆུང་བསྡད་མི་འདུག་བ། བསྡད་ཡོང་དུས་བར་དུ་ཚ་པོ་ཤོར་བསྡད་ཚར་བ། ཚ་པོ་བསྡད་ཚར་བ། ཅོ་ཅོ་ལ་ཁོང་ཁྲོ་ཟ་ནས། ཅོ་ཅོ་ལ་ཁོང་ཁྲོ་ཟ་ནས་ཁོ་ད་ལྟ་ཁོའི་ཉི་མའི་རྟག་པར་ཁོས་འདི་ཟེར་བ་ད། སེམས་ཅན་ཐམས་ཅད་ཀྱི་དོན་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཁོས་སངས་རྒྱས་གོ་འཕང་ཐོབ་སེམས་ཅན་ཐམས་ཅད་དོན་ངས་བྱེད་ཀྱི་ཡིན། ཁོས་སྨོན་ལམ་རྒྱག་གི་ཡོད་རེད་ད། ཟེར་བ་ད་རེད་བ། བྱང་ཆུབ་སེམས་སྒོམ་དགོས་རེད་བ། རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག་འགྲོ་བ་སེམས་ཅན་ལ་ཕན་པའི་ཕྱིར་ང་ཕན་པ་དེ་ངས་བྱེད་ཀྱི་ཡིན། འདི་བྱུང་བ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཉི་མ་རྟག་པར་ལབ་དགོས། ཁོ་དང་ཁོ་རང་ཁ་ཐུག་ལྟ་དང་། ཁང་པ་ཚོགས་ཐག་ཆོད་བསྡད་འདུག་བ། ཁོ་རང་མགོ་ཐོན་གྱི་མི་འདུག་བ། ཅོ་ཅོ་ཁོང་ཁྲོ་ཟ་ནས། འོ་འདི་ལ་བརྟེན་ནས་ཤིང་བཞིན་ད་ང་རང་ཚོ་ཁྱེད་རང་གིས་བྱེད་ཀྱི་ཡིན་ན་ཁྱེད་རང་ག་འདྲས་བྱེད་ཀྱི་ཡིན་པ། ལ་རང་དྲི་བ་བཏང་ནས་སོ། ཨོ་བདེན་པ་རེད། ད་འདི་དངོས་གནས་ང་ག་འདྲས་བྱེད་དགོས་རེད། རེད་བ། ད་ངས་ག་འདྲས་བྱེད་དགོས་རེད། ད་ག་འདྲས་བྱེད་དགོས་ཟེར་ན་ནི་ད་འཛམ་བུ་གླིང་འདིའི་ནང་ལ་བྱེད་མཁན་བྱུང་འདུག་མི་འདུག་བལྟས་རེད་ད། འཛམ་བུ་གླིང་འདི་ནང་བྱེད་མཁན་དེ་འདྲ་བྱུང་འདུག་དེ་འདྲའི་སེམས་ཅན་ཐམས་ཅད་དོན་བྱེད་མཁན་དེ་འདྲ་བྱུང་འདུག་མི་འདུག་ད་ལོ་རྒྱུས་ནང་ནས་ཧི་ལོ་རྒྱུས་ནང་བལྟས་རེད་བ། ལོ་རྒྱུས་ནང་བལྟས་ལོ་2500གོང་ལ་རྒྱལ་སྲས་དོན་གྲུབ་ཟེར་ཞིག་ཕེབས་ཤག་རེད་བ། རྒྱལ་སྲས་དོན་གྲུབ་ཟེར་ཞིག་ཕེབས་ཤག་ཨ་ནི་ག་རེ་ཟ། ཚད་མར་གྱུར་པའི། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། སྟོན་པ་བདེ་གཤེགས་སྐྱོབ། འདི་གིས་སྐྱོབ་འདུག་བ། སེམས་ཅན་ཐམས་ཅད་འདི་གིས་སྐྱོབ་འདུག་བ། ཁོང་གིས་ག་འདྲས་སྐྱོབ་རེད་ཟེར་བ་ད། ཁོང་ག་འདྲས་སྐྱོབ་རེད། ཨ་ནི་སློབ་སྦྱོང་བྱས་ཏེ་བསམ་པ་ལ། ཁོང་སྐྱོབ་འདུག་ཁོང་ག་འདྲས་སྐྱོབ་རེད། ཁོང་སྐྱོབ་པའི་དེ་ཁོ་རང་གི་བདེ་གཤེགས་ཐུགས་རྒྱུད་འཁྲུངས་འདུག་བ། བདེ་གཤེགས་བདེ་བ་མཐར་ཐུག་པ་ལ་གཤེགས་འདུག་བ། ག་འདྲས་བདེ་བ་མཐར་ཐུག་ག་འདྲས་གཤེགས་པ་རེད། ཨོ་ཁོ་རང་གི་བདེ་བ་མཐར་ཐུག་པ་ལ་གཤེགས་པའི་དེ་ལ་སེམས་ཀྱི་སྐྱོན་ཆ་ཚང་མེད་པ་དག་བཅུག་འདུག་བ། སངས་རྒྱས་ཀྱི་རིགས་དེ་བསལ་འདུག་བ། སེམས་ཀྱི་སྐྱོན་ག་འདྲས་དག་བཅུག་པ་རེད། སྟོན་པ། སྟོན་པ་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་ནས་དག་བཅུག་འདུག་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲའི་བས་ཁོ་རང་བཙལ་ཡག་གི་སྐུ་ལས་དེ་འདྲའི་སྐྱོན་དང་རྣམ་དཔྱོད་དེ་འདྲའི་ཚད་དུ་ག་འདྲས་འཁྲུངས་པ་རེད། སྙིང་རྗེ་ཤུགས་ཆེན་པོ་ཞིག་སྐྱེས་པ་རེད། ཚད་མར་གྱུར་འགྲོ་ལ་ཕན་བཞེད་པ། འགྲོ་བ་སེམས་ཅན་རྣམས་ལ་ཕན་པར་བཞེད་པའི་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཞིག་འཁྲུངས་པ་རེད། ཨོ་སྙིང་རྗེ་ཆེན་པོ་ང་ཡིས་སྐྱེས་ཤོག་ཟེར་བ་ཟེར་བ་ད། ངས་སྐྱེས་ཟིན་སྒོམ་ཚར་བ་མར་ཤེས་དྲིན་དྲན་དྲིན་གཟོ་ཡོང་བ་ཅན་མ་སྙིང་རྗེ་ལབ་ཚར་བ། སུས་ཡིན་ཨོ་སྙིང་རྗེ་ང་ལས་རྒྱུ་རེད། ད་ངའི་ལས་ཀ་དེ་བྱང་ཆུབ་སེམས་འདི་ག་སོ་སྟོང་ཉིད་བདག་མེད་རྟོགས་པའི་ཤེས་རབ་བཙལ་དེ་རེད་ཤག་སྟོན་པ་བདག་མེད་རྟོགས་པའི་ཤེས་རབ་དེ་བཙལ་ནས་ཨ་ནི་བདེ་གཤེགས་ཐོབ་དགོས་འདུག་བདེ་གཤེགས་ཐོབ་ན་ངས་སྐྱོབ་ཐུབ་འདུག་ད་འདི་བྱས་སོང་ན་ཨ་ནི་དེ་ལ་སངས་རྒྱས་གོ་འཕང་ཐོབ་པ་ཟེར་གྱི་འདུག་ཚད་མར་གྱུར་པ་ཟེར་གྱི་འདུག་ཚད་མར་གྱུར་པ་ཟེར་གྱི་འདུག་ང་ཡི་ཚད་མའི་སྐྱེས་བུ་ཆགས་དགོས་འདུག་ཚད་མའི་སྐྱེས་བུ་ཟེར་ན་སངས་རྒྱས་གོ་འཕང་སངས་རྒྱས་ཆགས་དགོས་འདུག་ཨ་ནི་དེའི་ཞོར་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་དེ་བྱང་ཆུབ་སེམས། ལྷག་བསམ་དེ་སོང་སེམས་ཅན་ཐམས་ཅད་ཀྱི་དོན་སུས་མཛད་ཀྱི་རེད། ངས་མཛད་ཀྱི་ཡིན། ངས་བྱེད་ཀྱི་ཡིན་ཟེར་སེམས་ཤུགས་སྦྱང་། དེ་སེམས་ཤུགས་སྦྱང་དགོས་ཡོད་རེད། ཡིན་གཅིག་མིན་སྦྱང་དགོས་ཡོད་རེད། ཡིན་གཅིག་མིན་སྦྱང་དགོས་ཡོད་རེད། སྦྱངས་ནས་ཨ་ནི་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན་སངས་རྒྱས་གོ་འཕང་ཐོབ་ནས་རེད་བ། དོན་གཉིས་མཐར་ཕྱིན་པའི་ག་ནི་ཅི་ག་སུ་རེད། ཅི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། འོ་ད་སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་པ་ནི་བྱང་ཆུབ་སེམས་རེད། ད་དེ་འདྲའི་ཅིག་འོ་འདི་བྱང་ཆུབ་སེམས་རེད་བ། འདི་བྱས། ད་དེ་འདྲའི་སངས་རྒྱས་གོ་འཕང་ཐོབ་པ་ནི་ཁྱེད་རང་གི་སེམས་ཅན་དོན་ག་འདྲ་མཛད་ཐུབ་རེད། ད་འདི་བྱེད་རོགས། ཡང་སངས་རྒྱས་གོ་འཕང་ཐོབ་པ་ཡིན་ན་ཁྱེད་རང་གི་སངས་རྒྱས་རིགས་འདི་ཨ་ནི་བག་ཆགས་ཡོངས་སུ་རྫོགས་པ་སད་པ་ཡིན་ན་སེམས་ཅན་དོན་ག་འདྲ་མཛད་ཐུབ་རེད་དེ་བ་བྱེད་རེད། ད་དེ་ལ་ཁྱེད་རང་རྒྱུད་ལ་ཡོན་ཏན་གསུམ་མཐར་ཐུག་པ། ཡོན་ཏན་མཐར་ཐུག་པ་གསུམ་ཐོབ་ཀྱི་རེད། ད་མཁྱེན་བརྩེ་ནུས་གསུམ། མཁྱེན་བརྩེ་ནུས་གསུམ་ཡོན་ཏན་གསུམ་མཐར་ཡོན་ཏན་མཐར་ཐུག་གསུམ་ཐོབ་ཀྱི་རེད། མཐར་ཐུག་གསུམ་ཐོབ་པ་ན་སེམས་ཅན་དོན་མཐར་ཐུག་དེ་བྱེད་ཐུབ་རེད། ག་འདྲ་བྱེད་ཀྱི་རེད། ད་ཡང་ཡོན་ཏན་གསུམ་ཐོབ་པ་ན་སེམས་ཅན་དོན་ག་འདྲ་བྱེད་ཐུབ་རེད། ད་དང་པོ་དེ་རེད་བ། ད་ང་ཚོ་དཔེ་བཞག་དང་། ད་སངས་རྒྱས་ཀྱི་སེམས་ཅན་དོན་མཛད་འདི་ད་ཅིག་དེ་འདུག་བ། ལུས་ཀྱི་ཐོག་ནས་རྫུ་འཕྲུལ་བསྟན་ཐོག་ནས་སེམས་ཅན་དོན་བྱེད་ཅིག་ཡོད་རེད་བ། ལུས། ངག་གི་ཐོག་ནས་ཨ་ནི་ངག་གི་ཐོག་ནས་ག་རེ་གསུང་ཆོས་གནང་ཡ་དང་དེ་ཚོ་སེམས་ཅན་དོན་མཛད་གཉིས་ཡོད་རེད་བ། ད་གཙོ་བོ་ལུས་ངག་གཉིས་དེ་རེད། ད་ཡིད་དེ་གིས་ཨ་ནི་དེ་གཉིས་སྐུལ་མ་བྱེད་ཀྱི་ཡོད་རེད་བ། ལུས་ཀྱི་རྫུ་འཕྲུལ་བསྟན་ཡ་དང་ངག་གི་གསུང་ཆོས་གནང་ཚང་མ་ཡིད་ཀྱིས་གནང་གི་ཡོད་རེད་བ། ད་ལུས་ངག་གཉིས་ཀྱི་ནང་བྱས་པ་ཡིན་ན་སེམས་ཅན་གྱི་དོན་དངོས་གནས་འདི་ག་རེ་བྱེད་ཀྱི་འདུག་ལུས་ཀྱིས་བྱེད་ཀྱི་འདུག་ངག་གིས་བྱེད་ཀྱི་འདུག་རྫུ་འཕྲུལ་བསྟན་གྱི་བྱེད་ཀྱི་འདུག་ངག་དེ་གིས་བྱེད་ཀྱི་འདུག་ངག་དེ་རེད་བ། ངག་གིས་ག་འདྲ་བྱེད་ཀྱི་ཡོད་རེད། ཆོས་གསུང་ཡ་དེ་རེད། ལམ་བསྟན་ཏེ་ཤེས་རབ་བསྟན་ཏེ། ཤེས་རབ་བསྟན་དེ་རེད་བ། ད་ངག་དེ་གིས་ཤེས་རབ་བསྟན་ཡིན་པ་ཙང་ད་དོན་དག་ཆོས་གསུང་ཡ་དེ་རེད་བ། སེམས་ཅན་དོན་མཐར་ཐུག་པ་ཟེར་དེ་ཆོས་བསྟན་ཡ་དེ་རེད་བ། ཆོས་བསྟན་པ་དེ་ལ་ཡོན་ཏན་གསུམ་འདི་ཡོད་པ་ཡིན་ན་ཆོས་སྤུས་དག་ཤོས་བསྟན་ཐུབ་ཀྱི་ཡོད་རེད། རེད་བ། ད་དང་པོ་དེ་ལ་དཔེ་འདྲ་ཞིག་ད་ངས་ནམ་རྒྱུན་དཔེ་དེ་བཞག་གི་ཡོད། དཔེ་དེ་བཞག་པ་ཡིན་ན། དཔེར་ན་ཁྱེད་རང་གི་རེད་བ། འདི་ད་ཁྱེད་རང་ཆུང་ཆུང་ཡིན་པ་བྱས། ཆུང་ཆུང་ད་ལོ་ག་ཚོད་ལོ་10་11་དེ་འདྲ་ཡིན་པ་བྱས། ཨ་ནི་ཁྱེད་རང་པཱ་ལགས་ཀྱིས་འདི་གསུངས་པ་ཡིན་ན། ཨོ་ད་བུ་མོ་བུ་སློབ་སྦྱོང་ཡག་པོ་བྱེད་ཨ། ཁྱེད་རང་སློབ་སྦྱོང་ཡག་པོ་བྱས་ན་ངས་ག་དུས་ནས་རྒྱབ་སྐྱོར་ཡོད་ད། རེད་བ། ཨ་ནི་དགའ་རོགས་བྱས་ནས་ད་ཁྱེད་རང་ཡིག་ཚད་རིམ་གྲོ་ཞིག་ཡོད་ད། ཚན་རིག་ཡིག་ཚད་རིམ་གྲོ་ཞིག་ཡོད་ད། རིག་བྱེད་རིམ་གྲོ། ཨ་ནི་ཧོབ་ད་ཁྱེད་རང་དྲན་རེད། ཨོ་ངའི་པཱ་ལགས་ཁ་སང་ལ་དམ་བཅའ་བྱས་སོང་། ང་སློབ་སྦྱོང་བྱེད་འདོད་པ་ཡིན་ན་པཱ་ལགས་རྒྱབ་སྐྱོར་བྱེད་ཀྱི་ཟེར་འདུག་ད་ནི་པཱ་ལགས་རྩར་འགྲོ་བྱས། ད་ང་ཚན་རིག་ཡིག་ཚད་ཚན་རིག་ཡིག་བསླབ་རོགས་བྱེད། ང་ཚན་རིག་ཡིག་ཚད་བཏང་རོགས་ཡོད། ཚན་རིག་ཡིག་ཚད་དུས་ཚོད་སླེབས་རོགས་བྱེད། ང་ཚན་རིག་བསླབ་རོགས་བྱེད། པཱ་ལགས་ག་ལབ་རེད། ད་ཡིན་ན་ང་སློབ་གྲྭ་བསྡད་པའི་སྐབས་ལ་ཚན་རིག་ག་དུས་ཡིན་ནའི་ཧྥེལ་བསྡད་ཀྱི་ཡོད། ཚན་རིག་ཧྥེལ་ག་རེ་བསླབ་དགོས། ད་ཚན་རིག་བསླབ་ཐུབ་མ་རེད་བ། པཱ་ལགས་སྐྱབས་ཐུབ་མ་སོང་། ཁྱེད་རང་ཁ་ཤས་སྐྱབས་ཐུབ་མ་སོང་། ག་རེ་ཚང་མ་སོང་། མཁྱེན་པ་ཚང་མ་སོང་ཨ། ཨོ་ད་ཁྱེད་རང་གིས་སེམས་ཅན་གྱི་དོན་མཐར་ཐུག་པ་དེ་མཛད་པ་ལ་ག་ནས་ཀྱི་ག་ཚོད་རེད། ཆོས་ག་ཚོད་ད་གསུང་གི་ཆོ་འཕྲུལ། གསུང་གི་ཆོ་འཕྲུལ་ཟེར་གསུང་ཆོས་གནང་ཡ་དེ་རེད། འོ་ད་གསུང་ཆོས་གནང་ཡ་དེ་བསླབ་པའི་དེ་རེད། ད་བསླབ་པའི་དེ་ལ་གང་བསླབ་ཡ་དེ་ཁྱེད་རང་ཡག་པོ་ཤེས་དགོས་རེད། མཁྱེན་པ་མཐར་ཕྱིན་པ་དགོས་རེད། དང་པོ་དེ། ད་དེ་ནས་ཁྱེད་རང་པཱ་ལགས་ཀྱིས་ད་སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། ང་ཚོའི་ཁྱིམ་མཚེས་དེ་དེ་རེད། Nobel Laureate in Physics རེད་བ། ཚན་རིག་ཐོག་ལ་ནོ་བེལ་དེ་ག་གཟེངས་རྟགས་བཞེས་མཁན་རེད། ཨོ་ཁོང་སར་འགྲོ་ཤོག་ཨ་ནི་ཁྱེད་རང་ཕ་གི་ཁྱོད་ཚོའི་ཁྱིམ་མཚེས་འགྲོ་རོགས་དང་བྱས། ཨ་ནི་པོ་རོ་ཕེ་སར་མ་ཐོན་རེད་བ། པོ་རོ་ཕེ་སར་ག་རེ་བྱས་སོང་ལབ་རེད་བ། ཨོ་ང་ལ་ཚན་རིག་བསླབ་རོགས་ཞུ། ཚན་རིག་བས་ཁོ་རང་འདི་རེད། ཚན་རིག་བས་ཁོ་རང་ཡིག་ཚད་ལེན་འགྲོ་ཡོད། ཨོ་ཆུ་ཚོད་1་ལ་ཌོ་ལར་2000་ཡིན་ཟེར་ན། ང་ནོ་བེལ་ལོ་རེ་ཊི་རེད་ད། རེད་བ། ཆུ་ཚོད་1་ལ་ཌོ་ལར་2000་ཡིན་ལབ་ན་ག་རེ་བྱས་ཡོང་ན། ཁྱོད་ཚོ། ཆུ་ཚོད་1་ལ་ཊིའུ་ཤན་ཕི་ཌོ་ལར་2000་ཡིན་ལབ་ན་ག་རེ་བྱས་ཡོང་། ལ། ཨོ་ད་དགེ་རྒན་ཕན་ཐོགས་མ་སོང་། དགེ་རྒན་འདི་ཚན་རིག་མཁས་པ་ག་ཚོད་ཡོད་ནའི་འདི་གིས་ཁྱེད་རང་སྐྱབས་ཐུབ་མ་སོང་། ག་རེ་སྐྱབས་ཐུབ་མ་སོང་། ཡོན་ཏན་མ་འདང་པ་རེད། ག་རེ། བརྩེ་བ་མ་འདང་རེད་བ། སོང་ཙང་ཁྱེད་རང་རྒྱུད་སངས་རྒྱས་པ་ཡིན་ན་བརྩེ་བ་མཐར་ཕྱིན་པ་ཐོབ་ཀྱི་རེད། བརྩེ་བ་མཐར་ཕྱིན་པ། ཡོན་ཏན་མཁྱེན་པ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་པ། ད་དེ་ནས་ད་པཱ་ལགས་ཀྱིས་ནི་ཕན་ཐོགས་ཐུབ་མ་སོང་། པཱ་ལགས་ཀྱིས་སྐྱབས་ཐུབ་མ་སོང་། ག་ཅི་རེད། མཁྱེན་པ་མི་འདུག་ད་དེ་ནས་འདི་ཚན་རིག་པའི་རྒན་ལགས་འདི་གིས་སྐྱབས་ཐུབ་མ་སོང་། ཚན་རིག་པའི་རྒན་ལགས་འདིར་ད་ནོ་བེལ་དུས་ཆུ་ཚོད་1་ལ་ཌོ་ལར་2000་དགོས་ཟེར་མཁན་འདིར་ད་འདི་གིས་སྐྱབས་ཐུབ་མ་སོང་། ག་ཅི་རེད། བརྩེ་བ་མི་འདུག་ད་བརྩེ་བའི་མཐར་ཕྱིན་བརྩེ་བ་དགོས་འདུག་ད་དེ་ནས་པཱ་ལགས་ད་ཁྱེད་རང་པཱ་ལགས་ཚོ་ད་ཁོས་སྒོར་མོ་ཌོ་ལར་2000་ཡིན་ཟེར། ཆུ་ཚོད་1་ལ་སྒོར་མོ་ཌོ་ལར་2000་ཡིན་ཟེར། ཨའོ་ད་དེ་སེམས་ཐག་རིང་བ་ཡོད་མ་རེད། ད་བསམ་བློ་ནས་པཱ་ལགས་སེམས་ཁྲལ་མ་བྱེད། ཁྱེད་རང་ཨ་མ་ལགས་ཚན་རིག་གི་དགེ་རྒན་ད་མ་རེད་དེ། འོ་མ་སློབ་གྲྭ་ཡོད་པའི་སྐབས་ལ་ཚན་རིག་སྐད་གྲགས་ཆེན་པོ་ཡོད་རེད། ད་ཚན་རིག་དཔེ་ཡག་པོ་ཡོད། ཚན་རིག་དཔེ་ཡག་པོ་ཡོད་རེད། ད་དགོང་དག་ཨ་མ་ལགས་སླེབས་ཡིན་སོང་པ་ལ། ཨ་མ་ལགས་དེ་ཕྱི་ལོགས་ལ་ཞལ་ལག་རོལ་མཆོད་བྱས་དེ་གི་བས་ཁོ་ན་དེ་ཟེར་བ། ཟས་དུག་ཤོར་ནས། ཨ་མ་ལགས་ཟས་དུག་ཤོར་ཞིག་ན་དེ་ཟེར་བ། ཁྱེད་རང་སླེབས་ཏེ་ཁྱེད་རང་ཨ་མ་ལགས་ལ་དམ་ན་ཨ་མ་ལགས་ད་ངའི་བསམ་པ་ང་ན་གི་འདུག་ཟེར་ལ་ད། ཨ་མ་ལགས་ཀྱིས་སྐྱབས་མ་ཐུབ་རེད། ག་རེ་སྐྱབས་ཐུབ་མ་སོང་། ཨ་མ་ལགས་བརྩེ་བ་ཡོད་རེད་ཡོད་མ་རེད། བརྩེ་བ་ཡོད་རེད། ཨ་མ་ལགས་ཡོན་ཏན་ཡོད་རེད་ཡོད་མ་རེད། མཁྱེན་པ་འདུག་ད་ག་རེ་ཚང་མ་སོང་། ནུས་པ་ཚང་བ་སོང་ཨ་མ་ལ་ན་བསྡད་འདུག་ཨ་ནི་ནུས་པ་མི་འདུག་ཨ། སོང་ཙང་ད་སངས་རྒྱས་པ་ཡིན་ན་ཁྱེད་རང་རྒྱུད་ལ་བརྩེ་བ་མཁྱེན་པ་མཐར་ཕྱིན་པ་རེད། ག་རེ་བསླབ་པ་ཡིན་ན་བསླབ་པའི་ལ་ཐོགས་པ་ཡོད་མ་རེད། ད་དེ་ག་ནང་བཞིན་བརྩེ་བ་མཐར་ཕྱིན་པ་རེད། ཨ་ནི་ད་ངས་སང་ཉིན་ལབ་དགོས་གནངས་ཉིན་ལབ་དགོས་ལབ་ཀྱི་མ་རེད། ད་ལྟ་ངས་ལབ་དགོས་ཟེར་གྱི་རེད། ད་དེ་ནས་བསླབ་པའི་སྐབས་ལ་ནུས་པ་མཐར་ཕྱིན་པ། ད་ང་ན་གི་འདུག་ཟེར་གྱི་མ་རེད། ནུས་པ་མཐར་ཕྱིན་པ། མཁྱེན་བརྩེ་ནུས་གསུམ་མཐར་ཕྱིན་ཡོང་དུས་ཁྱེད་རང་ག་ནི་ཅིག་གསུང་གི་ཆོ་འཕྲུལ། གསུང་གི་ཆོ་འཕྲུལ་བས་ཁོ་རང་ཚོ་ཐོགས་པ་མེད་པ་འདུག་སེ་མཛད་ཐུབ་རེད། སེམས་ཅན་དོན་མཐའ་ཡས་པ་ཅིག་མཛད་ཐུབ་རེད་ཟེར་ནས། འོ་འདུག་ད་འདུག་བྱས་ནས་སངས་རྒྱས་གོ་འཕང་ཐོབ་པ་ནི་དགེ་མཚན་འདི་ཡོད་རེད་ཅེས། ད་འདི་གིས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ་དེ་སྒྲུབ་པ་བྱས་རེད་བ། ད་དེ་ནས་མྱུ་གུ་རྒྱབ་དེ་ལ་བདག་གཞན་མཉམ་བརྗེ་འདི་ཅེས་འགྲིག་འདུག་ལགས་སོ། ད་འདི་བྱས་ཡིན་ད། དེ་ཡང་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་